གསན་པར་ཞུ་ཟེར། ཡ་ད། ད་ང་རང་ཚོ་ད་ལྟ་ད་ཡ་གི་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཡ་གི་ནས་བཤད་པ་རེད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་ཡོད་ཀྱི་མ། ད་ས་བཅད་དང་པོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པ་དང་དོན་དམ་བྱང་ཆུབ་ཀྱི་སེམས་བཤད་པ་རྣམ་པ་གཉིས་ཡོད་པ་ནང་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པ་དེ་ཚར་ནས། ད་དོན་དམ་བྱང་ཆུབ་ཀྱི་སེམས་བཤད་པ་དེའི་སྐབས་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་བཤད་པ་ལ། མཉམ་གཞག་གི་སྐབས་སུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ག་འདྲ་ཞིག་ཉམས་སུ་ལེན་དགོས་སྟངས་དང་། རྗེས་ཐོབ་ཏུ་དེ་ནས་རྨི་ལམ་དང་སྒྱུ་མ་ལྟ་བུའི་གི་ཚུལ་དུ་བྱང་ཆུབ་ཀྱི་སེམས་ག་འདྲས་སྒོམ་སྟངས་རྣམ་པ་གཉིས་བཤད་པ་རེད། འོ་ཡ་དེའི་དུས་ཀྱི་ལ་ད་དེའི་གི་བཤད་པའི་གནས་སྐབས་ན་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གི་ད། ཡ་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ག་འདྲ་ཞིག་རེད་ཟེར་ན། ད་དེ་གི་དེ་ནས་མཚན་ཉིད་འདྲ་བོ་དེ་ག་འདྲ་ཞིག་རེད་ཟེར་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དེ་འདྲ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་ཅིག་སྡོམ་པ་ལ་ཆོ་ག་ལ་བརྟེན་ནས་ལེན་རྒྱུ་ཡོད་རེད་ཟེར། ཆོ་ག་ལ་བརྟེན་ནས་ལེན་རྒྱུ་ཡོད་མ་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་ག་འདྲ་ཞིག་སྐྱེ་བ་རེད་ཟེར་ན། དེ་ནི་སྟོང་ཉིད་སྙིང་རྗེ་ཡིད་ལ་བྱས་ནས་སྒོམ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 ། དང་པོ་ཀུན་རྫོབ་བྱང་ཆུབ་སེམས་སྒོམ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་གྱི་ཐོག་དེ་ནི་དོན་དམ་བྱང་ཆུབ་ཏུ་ཆོས་ཐམས་ཅད་མཐའ་བཞི་སྤྲོས་པ་དང་བྲལ་བའི་གནས་ལུགས། ད་གིན་ཡ་གི་གང་གི་དང་ཤོག་ཡ་གི་མགོ་ནས་ཉི་མ་ང་རང་ཚོ་དང་པོ་ཉིད་གང་གིས་ཆོས་ཀུན་འགྲོ་འོང་མི་གཟིགས་པའི། འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར་ད་དེ་རེད། ཆོས་ཐམས་ཅད་འགྲོ་འོང་མེད་པ། སྐྱེ་འགག་མེད་པ། རྟག་ཆད་དང་བྲལ་བ། གཅིག་མཐའ་བྲལ་དང་བྲལ་བའི་གི་མཐའ་བཞི་དང་བྲལ་བ་ཟེར། ད་དེ་ཚོ་ལ་ཡང་དེ་ནས་རིགས་པས་བརྟགས་ཤིང་དཔྱད་པ་ཡིན་ན་དེ་ནི་ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་མཐའ་བཞི་སྤྲོས་པ་དང་བྲལ་བའི་རང་བཞིན་ལ་ཡིན་པའི་གི་དེ་ནི་གཏན་ལ་ཕབ་བྱེད་རིགས་པ་གཅིག་དུ་བྲལ་གྱི་གཏན་ཚིགས་དང་། འོ་ཡ་དེ་ནས་བསྐལ་པར་ངོ་བོ་ལ་དཔྱོད་པ་གཅིག་ངོ་བོ་ལ་དཔྱོད་པ་དེ་ནི་གང་ཟག་རྡོ་རྗེ་གཟེགས་མ་དང་། འོ་ཡ་དེ་ནས་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མ་དང་འབྲས་བུ་ལ་དཔྱོད་པ། འོ་ཡ་དེ་ནས་ཡོད་མེད་སྐྱེ་འགོག་དང་། གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་དང་། འོ་དེ་ནས་དེ་ནང་བཞིན་གྱི་ཐམས་ཅད་ལ་དཔྱོད་པ་རྟེན་འབྲེལ་ཆེན་པོའི་གཏན་ཚིགས་དང་། འོ་དེ་ནས་འདི་ནང་བཞིན་གྱི་དེ་ནས་གཅིག་དུ་བྲལ་གྱི་གཏན་ཚིགས་ལ་སོགས་པའི་གི་དངོས་པོ་ཐམས་ཅད་གཏན་ལ་ཕབ་འོང་ན། དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་མ་ཡིན་པ་གཅིག་ཀྱང་ཡོད་མ་རེད། ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་དེ་རེད་དེ། ད་སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་རྒྱུ་དེ་དེ་ནས་ད་སྤྱིར་བཏང་གི་བླ་མ་ཆོས་པ་ཚོ་གིས་ད་གོ་གི་ལོས་ཡོད། ད་གོ་གི་ཡོད་འགྲོ། འོ་ཡ་དེ་ནས་གོ་གི་ཡོད་ཀྱི། ད་འཇིག་རྟེན་པ་ཚོ་ན་ད་སྟོང་ཉིད་ཟེར་ན་གཅིག་ལམ་སང་ལབ་དང་ལམ་སང་བློ་ལ་མི་ཤར་འདྲ་བོ་འོང་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ད་དེ་འདྲ་བྱས་པར་བྱས་པ་ལ་ང་ཚོ་དཔེ་ཆ་ནས་གཞུང་རིང་པོ་གཞུང་རྒྱ་ཆེན་པོ་དེ། ལྷག་པར་དུ་དབུ་མ་གི་དེ་ནས་བསྟན་བཅོས་དེ་འདྲ་བལྟས་ནས་དེ་ནས་ཆོས་ཐམས་ཅད་གཟུགས་ནས་བལྟས་ན་ཡང་སྟོང་པ་ཡིན་པ། གཟུགས་ཅན་ནས་བལྟས་ན་ཡང་སྟོང་པ་ཡིན་པ། གཟུགས་ཡུལ་ཅན་ནས་བལྟས་ན་ཡང་སྟོང་པ། གཟུགས་ཡུལ་དང་ཡུལ་ཅན་གང་ལ་བལྟས་ན་སྟོང་པ་ཉིད་ཡིན་པ། ང་རང་ཚོ་དེ་ནས་མདོ་སྡུད་པ་ནས་གསུངས། གཟུགས་ཀྱི་རྟག་པ་འབྲས་བུ་རྟག་པ་ཤེས་པར་བྱ། འབྲས་བུ་གཟུགས་རྟག་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་འབྲས་བུ་རྟག་དང་གཟུགས་རྟག་པ། ཨོ་ཡ་ནམ་མཁའི་ཁམས་སུ་དབྱེར་མེད་གཅིག་ཏུ་མེད་གསུངས་པ་ནང་བཞིན་གྱི་ད་གཟུགས་ཀྱི་སྒོ་ནས་བལྟ་བ་ཡིན་ན་ཡུལ་གཟུགས་ཀྱི་སྒོ་ལ་བལྟས་ན་ཡང་བརྟགས་ཤིང་དཔྱད་ན་རང་བཞིན་གྱིས་མ་གྲུབ་པ། དེར་འཛིན་པའི་གི་ཡུལ་ཅན་གྱི་མིག་ལ་བལྟས་ན་ཡང་མིག་གི་ཤེས་པ་དེ་ལ་བལྟས་ན་ཡང་རང་བཞིན་དུ་མ་གྲུབ་པ། དེ་བཞིན་དུ་ད་དེ་ཚོ་ཐམས་ཅད་ཡུལ་གྱི་སྒོ་ནས་བལྟས་ན་ཡང་མཐའ་བཞི་སྤྲོས་པ་དང་བྲལ་བ་ཡིན་པ་དང་། ཡུལ་ཅན་སྒོ་ལ་བལྟས་ན་ཡིན་ན་མཐའ་བཞི་སྤྲོས་པ་དང་བྲལ་བ། དེ་ནང་བཞིན་གཟུགས་གཅིག་གི་མ་རེད། དེ་ནས་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཐམས་ཅད་ལ་བརྟགས་པ་ཡིན་ན་ཨོ་ཡ་ཐམས་ཅད་དེ་ཡུལ་གྱི་སྒོ་ནས་བལྟས་ན་ཡང་དག་པ་རེད། མཐའ་བཞི་སྤྲོས་པ་དང་བྲལ་བ། ཡུལ་ཅན་སྒོ་ནས་བལྟས་པ་ཡིན་ན་བརྟགས་ཤིང་དཔྱད་ན། ཨོ་ཡུལ་གྱི་ཡུལ་ཅན་སྐྱེས་པ་ལ་དེ་ནི་ཤེས་པ་འཕྲད་ནས་སྐྱེས་པ་ཡིན་ན་མ་འཕྲད་པས་སྐྱེས་པ་ཡིན། བརྟག་དཔྱད་བྱས་པ་ཡིན་ན་དེ་ནི་འཕྲད་དང་འཕྲད་པ་ཡིན་ན་ཡང་མི་འཐད་པ། མ་འཕྲད་པ་ཡིན་ན་མི་འཐད་པ། ཨོ་ཡ་དེ་འཕྲད་དང་མ་འཕྲད་གཉིས་ཀྱི་བར་ན་ཡང་ཤེས་པ་གི་ཡུལ་སྐྱེ་ཐུབ་མེད་པ་དེ་ལྟ་བུ་གི་དེ་ནི་རིགས་པའི་གི་བརྟག་དཔྱད་བྱས་པའི་གནས་སྐབས་སུ། ཨོ་ཡ་ད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་ཆོས་ཐམས་ཅད་རང་བཞིན་དུ་མ་གྲུབ་པ་རེད་ཟེར་དེ་ཧ་གོ་འགྲོ་བ། ད་དེ་ལ་སྟོང་པ་ཉིད་ཟེར་རེད། དེ་ནང་བཞིན་གཅིག་གི་ད་ང་རང་ཚོ་དཔེར་ན་ང་པད་མ་རིག་རྩལ་ཡིན་ཟེར་བ་རེད་བ། ད་པད་མ་རིག་རྩལ་ཡིན་ཟེར་བ་རེད། ད་ང་པད་མ་རིག་རྩལ་རེད་ཟེར་ནས་ཁྱེད་རང་ཚོ་ཐམས་ཅད་ཀྱིས་ད་རིན་པོ་ཆེ་པད་མ་རིག་རྩལ་རེད་ཟེར་བ་རེད། ད་ང་རང་ཡང་པད་མ་རིག་རྩལ་ཡིན་བསམ་དགོས་པ་རེད། དེ་དེའི་ཐོག་ལ་ཆགས་སྡང་བསགས་དགོས་རེད། དེ་ནས་ཞེ་སྡང་བསགས་དགོས་རེད། འདྲ་མ་འདྲ་ལས་མང་པོ་བསགས་དགོས་པ་རེད། དོན་དུ་ལྟ་ན་པད་མ་རིག་རྩལ་ཟེར་མཁན་དེ་ཡང་གྲུབ་མེད་རེད། མགོ་ནས་རྐང་པ་བར་དུ་བརྟག་དཔྱད་བྱས་པ་ཡིན་ན་དེ་ནི་མགོ་ནི་མགོ་རེད། པད་མ་རིག་རྩལ་མ་རེད། མིག་ནི་མིག་རེད། པད་མ་རིག་རྩལ་མ་རེད། དེ་ནི་ལག་པ་ནི་ལག་པ་རེད། ལག་པ་པད་མ་རིག་རྩལ་མ་རེད། རྐང་པ་ནི་རྐང་པ་རེད། རྐང་པ་པད་མ་རིག་རྩལ་མ་རེད། དེ་ཤ་དང་ཚིལ་ལུ་ཁྲག་དང་ཟེར་ཐམས་ཅད་མར་བརྟག་དཔྱད་བྱས་པ་ཡིན་ན་པད་མ་རིག་རྩལ་ཟེར་མཁན་རྩ་བ་ཉིད་གྲུབ་མ་མྱོང་བ་རེད། པདྨ་རིག་གསལ་རྩ་ནས་གྲུབ་མ་མྱོང་བ་རེད་དེ། ཡིན་ན་ཡང་དེ་ནས་ཅིག་དངོས་གནས་ཀྱི་དེ་ཕུང་པོ་ལྔ་ལ་བདག་ཏུ་འཛིན་པའི་གི་རྟོག་པ་དེ་གི་དབང་གིས་ང་པདྨ་རིག་གསལ་ཡིན་སྙམ་པའི་གི་ང་ལ་རྟོག་པ་ཡོད། ཁྱེད་ཚོས་ང་ལ་དགའ་དགའ་བྱས་ན་ང་དགའ་སྣང་སྐྱེ། ཁྱེད་ཚོས་ང་ལ་སྡུག་སྡུག་བྱས་ན་ང་ཞེ་སྡང་ལངས། དེ་འདྲ་བྱེད་དགོས་རྒྱུ་མཚན་དེ་གང་རེད་ཟེར་ན། ངེད་ཀྱི་བདག་ཏུ་འཛིན་པའི་དེ་གི་དབང་རེད། བདག་ཏུ་འཛིན་པ་དེ་གང་ལས་བྱུང་བ་ཟེར་ན་འཁྲུལ་པའི་དབང་དུ་བྱུང་བ་རེད། ཨོ་ཡ། དེ་ཡིན་དུས་གང་ལ་ཡུལ་མེད་པ་ལ་ཡོད་སྣང་ཤར་ནས་པདྨ་རིག་གསལ་ཟེར་མཁན་དེ་ཅིག་ཡོད་སྣང་ཤར་བསྡད་ཡོད་རེད་བ། དེ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་ཟེར། བཟོ་ཞིང་སྒྱུ་རྩལ་རང་དབང་མེད་པ་ཡིན་གསུངས་རེད། དེ་ཡིན་དུས་དང་པོ་ང་ཡིན་བསམ་པ། ང་ཕུང་པོ་ལྔ་ལ་ང་ཡིན་བསམ། ང་ཡིན་བསམ་པའི་རྗེས་དེ་ངའི་སྤུན་ཀྱག་ཡིན་བསམ། ངའི་ཕ་མ་ཡིན་བསམ། ངའི་བུ་ཕྲུག་ཡིན་བསམ། ངའི་ས་ཆ་ཡིན། ངའི་ཡུལ་ཡིན། ངའི་དེ་ནས་ས་ཆ་དང་དགོན་པ་ཡིན་ཟེར། དེ་དེ་འདྲའི་གི་ཞིང་དེ་དེ་ཚོ་ལ་དེ་ནས་ཆགས་སྡང་མང་པོ་ཅིག་བསགས། ཆགས་པ་དེ་ཚོ་ཐམས་ཅད་དེ་ཡུལ་གྱི་གནས་ལུགས་ཡོད་པའི་གི་སྒོ་ནས་དེ་ནས་ཆགས་སྡང་སྐྱེ་བ་རེད་པས་ཟེར་ན་མ་རེད། ཡུལ་གྱི་གནས་ལུགས་ལ་དེ་ནས་པདྨ་རིག་གསལ་ཟེར་མཁན་རྩ་བ་ཉིད་ནས་མ་གྲུབ་པ་རེད་དེ། བློ་འཁྲུལ་པའི་དབང་གིས་ཚེ་འཁོར་བ་ཐོག་མ་མེད་པའི་གི་དབང་གིས་བག་ཆགས་ཀྱི་དབང་གིས་ང་ང་ང་ཟེར་མཁན་དེ་གི་དེ་ནས་བློ་དེ་གི་དབང་གིས། ཨོ་ཡ། དེ་ང་རང་ཚོ་གི་དེའི་སྟེང་གི་དབང་གིས་དེ་ནས་ཆེ་བ་བག་ཆགས་དེ་ཚོ་འཆང་བ། དེ་ཡིན་དུས་གང་ལ་ང་རང་ཚོ་གི་རང་གི་ཕུང་པོ་ལ་བལྟས་ན་བདག་ཟེར་མཁན་དེ་མ་གྲུབ་པ་རེད། དེ་ལ་གང་ཟག་གི་བདག་ཟེར། ཡུལ་གཟུགས་སྒྲ་དྲི་རོ་ཁང་པ་དང་ས་དང་རི་ལ་བལྟས་ན་ཡང་བདག་ཟེར་མཁན་དེ་མ་གྲུབ་པ་རེད། བདག་བདག་བདག་ཟེར་ཏེ་དངོས་པོ་གཅིག་རྡོག་རྡོག་ཡོད་པ་ཟེར། ནེ་པ་ལི་ཡིན་ན་གང་ཟེར་བ། ད་དབྱིན་ཇི་སྐད་ན་སོ་ལིཌ་ཟེར། གཅིག་པར་རྡོག་རྡོག་ཡོད་ཟེར་མཁན་དེ་ལ་བལྟས་ན་བདག་ཟེར་བ། ད་དེ་ལ་བདག་འཛིན་ཟེར་བ། ཨོ་ཡ། ད་དེ་ཚོ་ཐམས་ཅད་དེ་ཁམས་གསུམ་འཁོར་བའི་རྩ་བ་རེད། ད་ང་རང་ཚོ་དངོས་གནས་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཡང་དག་པ་ཅིག་ཐོབ་པར་འདོད་ན། ཆོས་ཐམས་ཅད་སྟོང་ཉིད་དུ་ཤེས་དགོས་རེད་མ་གཏོགས། ཆོས་ཐམས་ཅད་སྟོང་ཉིད་དུ་མ་ཤེས་པ་ཅིག་བྱང་ཆུབ་སེམས་དེ་ཡང་ཅིག་ཡང་དག་པ་ཅིག་སྒོམ་ཐབས་ཡོད་མ་རེད། བྱང་ཆུབ་སེམས་ལ་ཡང་དངོས་པོར་དང་མཚན་མར་བལྟས་སོང་ན་བྱང་ཆུབ་སེམས་ཀྱི་དེ་ཡང་དེ་ལྟ་བུའི་ལམ་ཆེན་པོ་མི་ཆོད་རེད། བྱང་ཆུབ་སེམས་དེ་ལ་དེ་སྟོང་ཉིད་ཀྱི་རྒྱས་ཐེབས་དགོས་རེད། རྒྱས་ཐེབས་ཟེར་ན་ཧ་གོ་འདུག་དཔེར་ན་ང་ཚོ་ཇ་ནང་ལ་ཚྭ་བཏབ་བཏབ་ན་བཞིན། ཇ་ནང་ལ་ཚྭ་བཏབ་ན་ཇ་དེ་བྲོ་བ་ཆེན་པོ་འོང་འདུག་ཇ་ལ་ཚྭ་མ་བཏང་བྲོ་བ་མི་འདུག་དཔེ་དེ་ནང་བཞིན་སྙིང་རྗེ་ལ་སྟོང་ཉིད་ཀྱི་རྒྱས་ཐེབས་ན་དེ་ནི་སྙིང་རྗེ་དེ་ཡང་གང་མ་ཚད་ཡང་དག་པ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་རེད། སྙིང་རྗེ་ལ་ཡང་དེ་སྟོང་ཉིད་ཀྱི་རྒྱས། སྟོང་ཉིད་ལ་ཡང་སྙིང་རྗེ་ཡི་རྒྱས་ཐེབས་འོང་ན། སྟོང་ཉིད་དེ་ཡང་སྟོང་པ་གཅིག་ཀར་བྱུང་ན་ཕན་མི་ཐོགས་ལ། ཁྱེད་ཅན་ཕན་མེད་གནོད་མེད་ཟེར། དེ་ནི་ཀར་ནམ་མཁའ་སྟོང་པ་བེམ་སྟོང་སྟོང་པ་འདྲ་བོ་ཆགས་རོགས། དེ་ཡིན་དུས་གང་ལ་སྟོང་ཉིད་ལ་སྙིང་རྗེ་གི་རྒྱས་ཐེབས། སྙིང་རྗེ་ལ་སྟོང་ཉིད་ཀྱི་རྒྱས་ཐེབས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་དེ་ལ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར། དེ་ཡིན་དུས་གང་ལ་ད་དེའི་དེ་ནི་དོན་དམ་གྱི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ང་རང་ཚོ་གི་ཆོ་ག་སྒོ་ནས་བླངས་ནས་སྡོམ་པ་ཐོབ་ཀྱི། ད་ཡིན་ང་རང་ལ་ཞིག་འདུག་སྡོམ་པ་བླངས་ཐོབ་རྒྱུ་བ་མེད་རེད། ཡ་དེ་ཡིན་དུས་གང་ད་ནི་ག་འདྲ་ཅིག་རེད་ཟེར་བ་ཅིག་ད་དངོས་གནས་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མཚན་ཉིད་པ་དེ་ས་དང་པོ་ལ་བར་ན་ཐོབ་ཀྱི་མ་རེད། ས་དང་པོ་རབ་ཏུ་དགའ་བའི་གནས་སྐབས་སུ་དེ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཐོབ་ཀྱི་རེད། དེའི་ཐོབ་པར་བྱ་བ་ལ་དང་པོ་དེ་ནི་ང་རང་ཚོ་གི་དེ་ནི་འདི་ནང་ལ་བཤད་པ་ཡིན་ན། འོ་ཡ། དོན་དམ་བྱང་ཆུབ་སེམས་བསྐྱེད་པར་བྱ་བ་ལ། དེ་ནས་ཡོངས་འཛིན་དམ་པ། འོ་ཡ། དེ་ནས་ཚོགས་དམ་པ། འོ་ཡ། དེ་ནས་དམ་པ་གསུམ་གྱི་སྒོ་ནས་ང་རང་ཚོ་ཐོབ་དགོས་ཡོད་རེད། དེ་ཡིན་དུས་གང་ལ་ཡོངས་འཛིན་དམ་པ་དང་རྗེས་སྒྲུབ་དམ་པ་དང་། རྟོགས་པ་དམ་པ་སྟེ་དམ་པ་གསུམ་གྱི་སྒོ་ནས། ཡོངས་འཛིན་དམ་པ་ཟེར་མཁན་དེ་གང་ཟེར་ན། འོ་ཡ། བསྐལ་པ་གྲངས་མེད་གཅིག་གི་ནང་ལ་དགེ་བའི་བཤེས་གཉེན་བསྟེན་ནས། རང་གི་རྩ་བའི་བླ་མ་དེ་ཚོ་བསྟེན་ནས་ཆོས་ཞུས། དེ་ལ་སྦྱང་བརྡར་བྱས། དེ་ནས་ཐེག་པ་ཆེན་པོའི་གི་ཆོས་གཙོ་བོ་དེ་ནས་སྟོང་ཉིད་དང་སྙིང་རྗེ་གི་ཆོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་བླངས་ནས། དེ་ཡང་ལོ་གཅིག་དང་ཟླ་བ་གཅིག་དང་དེ་ནས་བསྐལ་པ་གཅིག་གི་མ་བསྐལ་པ་དེ་ནས་གྲངས་མེད་གཅིག་གི་དེ་ནས་ཀྱི་རིང་དུ་དེ་ནས་དགེ་བའི་བཤེས་གཉེན་ཐམས་ཅད་བསྟེན་ནས་དེ་ལ་མཆོད་པ་ཕུལ། རང་གི་ཆོས་ཞུས། དེ་འདྲ་བྱས་ནས། འོ་ཡ། ཡོངས་འཛིན་དམ་པ་ཟེར། རྗེས་སྒྲུབ་དམ་པ་ཟེར་དུས་གང་ལ་དེ་ནས་ཚོགས་གཉིས། ཡ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་རྒྱ་ཆེན་པོ་དེ་ནས་ཀྱི་གྲངས་མང་པོ། བསྐལ་པ་གྲངས་མེད་གཅིག་གི་བར་དུ་ཚོགས་བསགས་ནས་དེ་ལ་དེ་ནས་རྗེས་སྒྲུབ་དམ་པ་ཟེར། འོ་ཡ། དེ་ནས་རྟོགས་པ་དམ་པ་ཟེར་དུས་གང་ལ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེས་ནས་དེ་རྣམ་པར་མི་རྟོག་པའི་སྤྲོས་པ་ཐམས་ཅད་ཀྱི་དེ་འདི་གང་རྟོགས་པ་དམ་པ་ཟེར། ད་དེའི་དམ་པ་གསུམ་གྱི་སྒོ་ནས་དེ་ནས་དེ་ཡང་བསྐལ་པ་གྲངས་མེད་གཅིག་གི་ཚོགས་བསགས་པའི་རྗེས་སུ་ཐོབ་བོ། ད་འདི། དང་པོ་དེ་ས་དང་པོ་ལ་ཐོབ་དགོས་རེད། དོན་དམ་བྱང་ཆུབ་རེད། དེ་ནས་ས་གཉིས་པ་གསུམ་པ་བཞི་པ་ལ་ཡར་ཡར་གྱི་སངས་རྒྱས་ཀྱི་ས་ལ་སླེབས་སོང་བ་ཅིག་དེ་ནས་དངོས་གནས་ཀྱི་འོ་ཡ། དེ་ནས་ས་བསྐྱེད་རྫོགས་གསུམ་གྱི་སྒོ་ནས་མཐར་ཕྱིན་པ་དེ། སངས་རྒྱས་ཀྱི་ས་ལ་ཐོབ་རེད། ད་དེ་ཚོ་ཐམས་ཅད་དཔེ་ད་དོན་དག་བཟང་པོ་དང་རྒྱས་པ་རེད། ད་དངོས་གནས་ཀྱི་གཞུང་རྒྱ་ཆེན་པོ་འདྲ་བོ་ད། དེ་འདྲ་མ་བྱས་ན་ལམ་སང་ལམ་སང་ཅིག་ང་རང་ཚོ་གི་ཚོགས་ཁོག་པ་ལ་ཤར་རྒྱུ་ཡང་དཀའ་ལས་ཁག་པོ་རེད། འོ་ཡ། དེ་འདི་དང་ད་འདི་གི་དོན་དག་དེ་དེ་འདྲའི་གི་དེ་ནས་གོ་ད་དེ་དང་འདྲ་བ་ཅིག་ང་ཚོ་ཚོགས་ལམ་དང་སྦྱོར་ལམ་ལ་ཤར་རྒྱུ་ད་སང་ང་ར་སང་། སྟོང་ཉིད་ཀྱི་དེ་ནས་དོན་དངོས་སུ་དེ་ནས་མཐའ་བཞི་སྤྲོས་པ་དང་བྲལ་བའི་གི་འོ་ཡ་དོན་དེ་དེ་ནས་ག་ང་ཚོ་ས་དང་པོ་ལ་ཤར་རེད། དེ་དང་ཚུར་འདྲ་བ་ཅིག་སྦྱོར་ལམ་དང་དེ་ནས་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་དང་ཚོགས་ལམ་ཆེ་འབྲིང་ཆུང་གསུམ་ལ་ཡང་ཆ་འདྲ་བ་ཅིག་ང་ཚོ་ཤར་རྒྱུ་ཡོད་རེད། དེ་སྟོང་ཉིད་ཡིད་ལ་བྱེད་པ་ད་ལྟ་ང་ཚོ་ཡོད་རེད། ང་རང་ཚོ་སྟོང་འཛིན་གྱི་ཡིད་ལ་བྱེད་ནས་སྟོང་ཉིད་མངོན་སུམ་དེ་ནས་རང་མཚན་པ་ཅིག་ང་ཚོ་མངོན་དུ་བྱེད་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་དེ་དང་འདྲ་བའི་སྒོ་ནས་དོན་སྤྱི་གི་ཚུལ་དུ་སྟོང་ཉིད་སྒོམ་རྒྱུ་ཡོད་རེད། དེ་ལ་ང་རང་མདོ་མཚན་ཉིད་ཐེག་པ་རྣམས་ལ་གང་ཟག་ཆོས་ལ་བཟོད་པའི་བཟོད་པ་ཟེར། སྔགས་ཀྱི་གནས་སྐབས་སུ་དེ་ནས་དེ་ལྟ་བུ་ག་དཔེ་ཡི་ཡེ་ཤེས་ཟེར། ད་ལྟ་ང་ཚོ་རིག་པ་ངོ་འཕྲོད་རིག་པ་ངོ་འཕྲོད་ཟེར། ད་རིག་པ་ངོ་འཕྲོད་ཆེན་པོ་བཤད་ན། ས་དང་པོ་ཐོབ་པ་དང་དགོངས་པ་མཉམ་འགྲོ། རིག་པ་ངོ་འཕྲོད་ཟེར། ང་སེམས་ངོ་འཕྲོད་ཟེར་མཁན་དེ། ད་ཅིག་ང་རང་ཚོ་སྤྱིར་བཏང་གི་ཅིག་བཤད་ཀ་ཡིན་ན། ད་ཚོགས་ལམ་དང་སྦྱོར་ལམ་གྱི་རྟོགས་པ་དེ་ལ་རྟོགས་ཟེར། གོ་མྱོང་རྟོགས་གསུམ་གྱི་རྟོགས་པ་ལ་བརྟེན་ནས་རྟོགས་རྒྱུ་དེ་ལ། དེ་ནི་ང་རང་ཚོ་ཡིན་ན་དེ་ནི་ཆོས་ལ་ཐོས་པའི་བཟོད་པ་ཟེར་མཁན་འདྲ་བོ། སྔགས་སྐད་ཆ་བཤད་ན་དཔེ་ཡི་ཡེ་ཤེས་ཟེར་མཁན་འདྲ་བོ་དེ་རེད། ད་དེ་ལྟ་བུ་ཅིག་དེ་ནི་ཐོབ་པར་བྱེད་པ་ལ་ཆོས་ཐམས་ཅད་སྟོང་ཉིད་དུ་ཤེས་དགོས། ད་དེ་དཔེ་གལ་ཆེན་པོ་རེད་གསུངས། ད་འདི་ལ་གང་ལ་ཆོས་འདིར་གསུངས་བཞག་ད་འདི་རྒྱ་ཆེན་པོ་ཅིག་ངས་བཤད་ཤེས་ཀྱི་ཡང་མི་འདུག་དྲང་པོ་སྐད་ཆ་བཤད་ན། བཤད་ཤེས་ཀྱི་ཡང་མི་འདུག་ལ། དེ་བཤད་ན་ཁྱེད་ཚོ་གོ་གི་ཡང་མ་རེད། ད་མང་ཆེ་ཅིག་གོ་གི་མ་རེད། དེ་ཡིན་དུས་གང་ཟག་འདིར་དཔེ་ཆ་བཏང་ཡོད་ཀྱི་གྲྭ་པ་ཚོ་དང་། ཡ་དེ་ནས་སྒོམ་རྒྱག་མཁན་གྱི་བླ་མ་ཚོ་གིས་གོ་ནི་མ་གཏོགས་ཀྱི། དེ་ནས་ཡག་པོ་ཅིག་ཁྱེད་ཚོ་གོ་ཐུབ་ཀྱི་ཡང་མ་རེད། ད་ཆོག་ཆོག་ཅིག་གོ་རྒྱུ་ཅིག་ཡིན་ན་དེ་ག་ཚོད་བྱས་བཤད་ན་ཕལ་ཆེར་འགྲིག་འགྲོ། ད་འདིར་གང་ཟེར། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་དེ་གང་འདྲ་རེད་ཟེར་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར། ད་ང་རང་ཚོ་འདིར་རི་ར་བ་ཁང་ཁྱིམ་ག་ཚོད་མཐོང་བསྡད་ཀྱི་འདུག་བ། རི་ར་བ་ཁང་ཁྱིམ་དུ་དགྲ་དང་གཉེན་ལ་སོགས་པ་དང་བདེ་སྡུག་དང་བཟང་ངན་གང་མཐོང་མཁན་ཐམས་ཅད་དེ། ང་རང་ཚོ་སྣང་བ་ལྟར་དུ་གྲུབ་ཡོད་རེད་པས་ཟེར་ན། སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར། སྣང་བ་ལྟར་དུ་གྲུབ་ཡོད་མ་རེད། སྣང་བ་ལྟར་དུ་གྲུབ་མེད་དཔེ་གཅིག་བཤད་ཡོད་ན། འདི་ཀ་བ་ཟེར་ལབ་རེད་བ། འདི་ཀ་བ་ཀ་བ་རང་རེད་ཟེར། ང་ཚོ་མི་སུ་གཅིག་ལ་དྲིས་ན་ཀ་བ་སྣ་སྐྱོར་ཐོ་བཙུགས་ཟེར་ན། འདི་ཀ་བ་ཀ་བ་རང་ཟེར་གི་རེད་བ། ཀ་བ་དེ་མ་རག་པ་དེ་ཤག་དེ་ནས་མི་གི་ནས། འདི་འབུ་ཤིང་རེད། འོ་རང་ཐབ་ལ་དུ་ཤིང་རེད་ཟེར་མ་གཏོགས་ཀ་བ་རེད་རྩ་ནས་ཟེར་གི་མ་རེད་བ། འོ་ཡ་ཤིང་དེ་མེ་ལ་སྤྲད་ནས་གོག་དལ་བཟོས་བྱས་ན་འདི་གོག་དལ་རེད་མ་གཏོགས་གི་ཤིང་མ་རེད་ཟེར་གི་མ་རེད་བ། ང་རང་ཚོ་འབུ་ཤིང་རེད་ཟེར་གི་མ་རེད་བ། གོག་དལ་དེ་གནམ་ལ་གཏོར་བྱས་ན་འོ་ད་མི་འདུག་མཐོང་རྒྱུ་མི་འདུག་གཏོར་སོང་འདུག་ཟེར་གི་རེད་བ། དཔེ་དེ་ཟེར་མཁན་ནང་བཞིན་གཅིག་གིས་ང་ཚོ་གཅིག་རེད་ཟེར་མཁན་དེ་ཡིན་པ་ཡིན་ན། དེ་ཀ་བ་དེ་ཀ་བ་རང་གཤགས་ན་ཀ་བ་ཡིན་དགོས་རེད། མེ་ལ་སྤྲད་ན་ཀ་བ་ཡིན་དགོས་རེད། ཐལ་ལ་གཏོར་ན་ཀ་བ་ཡིན། ཁོ་ཀ་བ་མ་རེད་བ། ཁོ་གཅིག་ཁོ་ག་ལེ་ག་ལེ་གནས་སྐབས་གནས་སྐབས་ཀྱི་འགྱུར་འགྲོ་བ་དང་། འདུས་བྱས་ཀྱི་ཆོས་དང་འགྱུར་འགྲོ་བ་དེ་ཡང་ཁོ་ཀ་རང་ཀ་བ་གཅིག་མ་གནས་པའི་རྟགས་རེད། ད་དེ་མ་ཡིན་པའི་གི་ང་རང་ཚོ་གི་རྡུལ་ཕྲན་ནི་ཕར་གཤགས་ནས་གཏུབ་ནས་མར་40་ཞིང་གཏུབ་གི་ཡིན་ན། དང་པོ་འདི་གཏུབ། དེ་ནས་དེ་ཀ་བ་དེ་མར་ཀ་ལ་བཞི་ལ་བཏང་། ཀ་ལ་བཞི་དེ་ཀ་ལ་ཡང་བཞི་ལ་བཏང་། བཞི་དེ་བཞི། བཞི་དེ་བཞི་ཅིག་བཏང་འགྲོ་དུས་གང་རྡུལ་ཆ་མེད་ཀྱི་བར་དུ་འགྲོ་སོང་། ད་རང་ཀ་བ་གྲུབ་ཀྱི་མ་རེད། འོ་ཡ་དེ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་དེ་གང་རེད་ཟེར་ན། དངོས་པོ་བཞིའི་ཁོ་རང་གི་རང་བཞིན་གྱིས་མ་གྲུབ་པའི་རྟགས་རེད་མ་གཏོགས། གྲུབ་བསྡད་ཡོད་ན་ཀ་ལ་བཏང་བསྡད་མེད་རེད། འོ་ཡ་གཅིག་གྲུབ་པའི་དངོས་པོ་གཅིག་ཡིན་ན་ཀ་ལ་བཞི་ལ་བཏང་བསྡད་ཡོད་མ་རེད། བཞི་དེ་བརྒྱད་ལ་བཏང་བསྡད་ཡོད་མ་རེད། བརྒྱད་དེ་16་ལ་བཏང་བསྡད་ཡོད་མ་རེད་བ། དེ་ནི་དངོས་པོ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། དེ་ནང་བཞིན་གཅིག་གིས་ང་རང་ཚོ་གང་དང་གང་ཐོབ་ཡང་དངོས་པོ་རང་བཞིན་མ་གྲུབ་པ་རེད་དེ། དེ་མ་གྲུབ་ན་ཡང་དེ་ང་ཚོ་གྲུབ་བསྡད་ཡོད་བསམ་གྱི་བློ་ཅིག་འདུག་བ། དེ་ཐམས་ཅད་གྲུབ་བསྡད་ཡོད། དེ་ནི་ཀ་པ་རྒྱུ་གྲུབ་ཡོད། དགྲ་གྲུབ་ཡོད། གཉེན་གྲུབ་ཡོད་བསམ་གྱི་དེ་བློ་འཁྲུལ་པའི་གི་སྣང་བ་རེད། དེ་ཡིན་དུས་གང་ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་འདི་ཚོ་གཏང་རྒྱུ་ང་ཚོ་ཐམས་ཅད་འདྲ་མི་འདྲ་སྣང་དགོས་རེད་དེ། སྣང་བ་ཐམས་ཅད་མ་གྲུབ་པ་རེད། སྣང་བ་ཐམས་ཅད་མ་གྲུབ་ནས་འདྲ་མི་འདྲ་སྣང་རྒྱུ་དེ་ཅི་རེད་ཟེར་ན། འོ་ད་མ་གྲུབ་ན་ཅི་ན་དེ་རང་གི་སེམས་ཀྱི་སྣང་བ་རེད་ལབ། སེམས་སྣང་ཟེར་སེམས་ཀྱི་འོ་སྣང་བ་རེད། སེམས་ཀྱི་སྣང་བ་དེ་འདྲ་འོང་གི་མ་རེད། གང་རེད། དེ་ནི་འདི་ཁོ་རང་ཡུལ་གྱི་སྣང་བ། སེམས་སྣང་། སེམས་ལ་སྣང་རྒྱུ་དཔེ་མང་པོ་བཤད་རྒྱུ། ཁྱེད་རང་ཚོ་བསམ་བློ་བཏང་དང་། ད་ང་རང་ཚོ་མཚན་ལ་ཉལ། ད་ཐ་ན་ང་ཚོ་དགོང་དག་ཆུ་ཚོད་10་པ་6་7་པ་8་པ་བྱས་ནས་ནམ་སྲོད་རུབ་འགྲོ་རེད་པ། དེ་མར་ཉལ། ཨོ་ཡ་གློག་བསད། ཁང་པའི་སྒོ་བརྒྱབ། དེ་ནས་མིག་བཙུམ། དེ་མིག་བཙུམ་མ་མི་ཚད་དེ་ཐོག་ལ་སྐམ་པོ་འདྲ་བོ་ཡིན་ན་ལ་རྩེ་འདྲ་བོ་ཡིན་ན་གོན་ནས་མིག་ཉལ་བསྡད་ན་ནག་ཐིང་ངེ་རེད་པ། ད་དེའི་ནང་ལ་གཟུགས་ཡོད་མ་རེད། སྒྲ་ཡོད་མ་རེད། དྲི་ཡོད་མ་རེད། ཅེས་ཁང་པ་སྒོ་བརྒྱབ་བཞག་རེད། ཉལ་བསྡད་རེད། མི་ཐམས་ཅད་ཉལ་བསྡད་རེད། མིག་བཙུམ་བསྡད་རེད། ཐམས་ཅད་བཙུམ་ནས་འདུག་བྱས་དེ་བར་སྐབས་བྱས་ནས་དེ་ཀུན་གཞི་ལ་དེ་ནས་བག་ཆགས་ཀུན་གཞི་ལས་སྨིན་གཅིག་མི་ཡོང་དུས་གང་དེ་ནས་དེ་ཁང་པ་མཐོང་གི་འདྲ། རི་མཐོང་གི་འདྲ། མི་མཐོང་གི་འདྲ། འདྲ་མི་འདྲ་དག་སང་ང་རང་གི་མཐོང་མཁན་ནང་བཞིན་བྱས་ནས་རྨི་ལམ་རྨི་གི་འདུག་ཨ། ཨོ་དེ་རྨི་ལམ་རྨི་མཁན་དེ་གི་དེའི་དུས་ཁོ་གཟུགས་ཡོད་རེད། དེའི་དུས་ལ་སྒྲ་ཡོད་རེད། དེའི་ཐོག་ལ་ང་རྨི་ལམ་ནང་མི་གཅིག་ང་འདྲ་སིག་ཟེར་མཁན་འདྲ་བོ་དང་། ང་རྨི་ལམ་ནང་མི་འདི་འདྲ་ཡི་ཐུག་བྱུང་ཟེར་མཁན་འདྲ། ངའི་རྨི་ལམ་ནང་ལ་ཞོ་འཐུང་སོང་ཟེར་མཁན་འདྲ། ངའི་རྨི་ལམ་ནང་ལ་པགས་ཟས་སོང་ཟེར་མཁན་འདྲ། ང་ད་དེ་རང་འུ་འདུག་ཨ། ཨོ་དེ་ཡོང་གི་དེ་ཡུལ་རྩ་ནས་ཡོད་མ་རེད་དེ། ཡིན་ན་སེམས་ཀྱི་བག་ཆགས་ཁོ་རང་ཚོ་ལ་སྨིན་ནས་ཟ་ཟ་མཁན་འདྲ་བོ། འགྲོ་འགྲོ་བསྡད་མཁན་འདྲ་བོ། སྐད་ཆ་བཤད་མཁན་སྣ་ཚོགས་ཤིག་འདུག་བ། དེ་སེམས་ཀྱི་བག་ཆགས། དེ་ཡིན་དུས་ཨོ་ད་ད་ལྟ་ང་རང་ཚོ་འདིའི་སྣང་བ་ཐམས་ཅད་ཡང་དེ་སེམས་ཀྱི་དབང་གིས་བྱུང་ཤོར་བ་མ་གཏོགས་ཀྱི་ཡོད་མ་རེད་གསུངས་པ་རེད། ད་གཟུགས་ཀྱི་མཐོང་རྒྱུ་ག་ནས་མིག་གིས་བཙུམ། སྐམ་ལོ་མགོ་ལ་བཀབ། མཚན་ནག་ཐིང་གི་ནང་དེ་འདྲ་མི་འདྲ་མཐོང་རྒྱུ། ཉིན་གུང་ནང་བཞིན་གྱི་གསལ་བ་མཐོང་རྒྱུ་དེ་ཅི་རེད། སེམས་ཀྱི་བག་ཆགས་ཀྱིས་སྨིན་ཡོང་བ་རེད་པ། ཨོ་ད་ལྟ་ང་རང་ཚོ་འདི་སྣང་མཁན་དེ་ཡང་སེམས་ཀྱི་བག་ཆགས་ལས་ཐུག་ཙམ་ཅིག་སྐྱེ་བ་གོང་མའི་གི་བག་ཆགས་མང་པོ་བཞག་དབང་གིས་སྣང་བ་རེད་གསུངས་རེད། དེ་ཡིན་དུས་སེམས་ཀྱི་སྣང་བ་ཙམ་རེད་མ་གཏོགས་འདི་ཕྱི་རོལ་གྱི་སྣང་བ་གྲུབ་མེད་ཟེར། ད་དེ་ཚོ་ཐམས་ཅད་ཆེ་བ་ཚོ་ད་དེ་དཔེ་ཡག་པོ་གོ་དགོས་ཀྱི། དེ་འདྲ་གོ་ན་དེ་ནི་ཉམས་ལེན་གྱི་དེ་ནི་འདི་ཡག་པོ་ངོ་མ་མ་གོ་ཏག་ཏག་ཅིག་མང་པོ་བསྟན་གྱི་འདུག་ཆེ་བ་རྒྱ་འཁྲུག་པ་རྒྱག་གི་སེམས་ཅན་ལ་བསྡུར་གྱི་འདུག་སེམས་ཅན་སྐྲ་འཐེན་རེས་བྱེད་དེ་སེམས་ཅན་འདྲ། ཁང་པ་ནང་ལ་གམ་གཅིག་གམ་ནས་བསྡད་དེ་འདུག་སེམས་ཅན་ལ་ལས་ཀ་སྒེར་བ་འདུག་སེམས་ཅན་གྲྭ་བ་ཡིན། དེ་ཚོ་དེ་ནི་གཅིག་གཅིག་མ་གཅིག་ད་འདི་གནས་ལུགས་ཀྱི་དོན་དེ་ཧ་མི་གོ་བ་དང་། འཇིག་རྟེན་པ་ཚོ་སྙིང་རྗེ་གཅིག་ཁ་ཤ་ཟ་གཅིག་གཅིག་ཧ་མི་གོ་རེད། བླ་མ་མཇལ་མ་མྱོང་། ཆོས་ཐོབ་མ་མྱོང་། ཁྱེད་ལ་ཡག་པ་ཐམས་ཅད་ཡ་གི་ནི་ཡ་ཁ་ར་ཕ་གི་ནི། ཀུན་བཟང་བླ་མའི་ཞལ་ལུང་དང་ཡིག་བཛྲ་གུ་རུ་མཐོང་ན་ཅུང་མ་ཅུང་མ་གོ་བ་རེད་མ་གཏོགས་དེ་གོ་བ་མ་རེད། དེ་མང་ཆེ་ད་སླེབས་ད་སླེབས་ཡོང་མཁན་འདྲ་བོ་འདུག་ད་ཁ་ཤས་ཁ་ཤས་མ་སླེབས་ཡོད་མ་གཏོགས་ནི། ཨོ་དེ་ནི་ཁྱེད་ཚོ་འཇིག་རྟེན་པ་ཚོ་ད་ཁ་བ་མ་རེད། ཆེ་བ་ཚོ་ཡང་རྩ་ནས་བསམ་བློ་བཏང་མ་བཏང་། ཚེ་འདི་ཡི་བྱ་བཞག་ཚེ་འདི་ཡི་རྒྱུ་ནོར་ལོངས་སྤྱོད། ཚེ་འདི་ཡི་བུ་ཕྲུག་ཚ་བོ་ཚ་ཞུགས། ཨོ་ཡ་བླ་མ་གྲྭ་བ་ཚོ་ལ་ཇོ་མོ་ཚོ་ལ་རང་ལ་ཕྲུ་གུ་བུ་ཕྲུག་མེད་ན་ཅིག་ཚ་བོ་ཚ་ཞུགས་ཚོ་ལ་བརྩེ་སྣང་ཆེན་པོ་འཇུག་བཞིན་འདུག་བ། ཨོ་ད་དེ་ཚོ་ཐམས་ཅད་ལ་རྨི་ལམ་ལྟ་བུ་མ་ཤེས་པ་ཟེར། རྨི་ལམ་ལྟ་བུ་མ་ཤེས་པ། དེ་ཡིན་དུས་གང་རྨི་ལམ་ལྟ་བུ་ཅིག་ཤེས་ན་དེ་ལ་ཆགས་པ་ཟ་གི་མ་རེད། དེ་ལ་སྡང་བ་འོང་གི་མ་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས་གསུངས། ད་འདི་ངས་ད་གསལ་པོ་ཅིག་ལབ་བཞག་ཁྱེད་ཚོ་ཐམས་ཅད་འགྲེལ་པ་ཡག་པོ་བྱེད་རོགས་བྱེད། དེ་ཡིན་དུས་གང་དེ་ལ་སྣང་བ་ཐམས་ཅད་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ད་སེམས་འདི་དག་སྣང་མཁན་ཐམས་ཅད་དེ་སེམས་ཀྱི་སྣང་བ་རེད་ལབ་རེད། སེམས་ཁོ་རང་གང་སྣང་མཁན་གྱི་སེམས་དེ་ད་ཡང་བདེན་པར་གྲུབ་བསྡད་མཁན་ཅིག་རེད་པས། སེམས་ཁོ་རང་ཡང་བདེན་གྲུབ་ཅིག་རེད་པས། ཡུལ་ཅན་དེ་ཡུལ་ཐམས་ཅད་ད་མ་གྲུབ་འདུག་སེམས་ཀྱི་སྣང་བ་རེད། ད་སྣང་མཁན་གྱི་སེམས་དེ་བདེན་གྲུབ་རེད་པས། སེམས་ཀྱི་སྣང་དེ་སེམས་དེ་ཡང་བདེན་གྲུབ་མ་རེད་ལབ། གདོད་ནས་ཟེར་ན་ཡེ་ནས་ཟེར། ཡེ་ནས་ཟེར་ན་ཐོག་མ་མེད་པ་ནས་སྤྲོས་པའི་མཐའ་དང་བྲལ་བ་ཟེར། ད་ལྟ་སྤྲོས་པ་ལ་མཐའ་བཞི། མཐའ་བརྒྱད། སྒྲོ་འདོགས་སོ་གཉིས་ཟེར་གྱི་ཡོད་རེད། དེ་ཡིན་དུས་གང་མཐའ་བཞི་ཟེར་གྱི་ད་གིན་ཟེར་ན་ཡོད་པ་མེད་པ། ཡོད་པ་དང་མེད་པ་དང་རྟག་པ་དང་ཆད་པ་ཟེར་བཞི་རེད། དེ་ཡིན་དུས་གང་མཐའ་བརྒྱད་ཟེར་དུས་གང་ལ་དེ་ནས་འགག་པ་མེད་པ། སྐྱེ་མེད་པ། ཆད་པ་མེད་པ། རྟག་མེད་པ། འོང་བ་མེད་པ། འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན་ཟེར་མཁན་དེ་རེད། དེ་ཡིན་དུས་གང་མཐའ་བརྒྱད། སྒྲོ་འདོགས་སོ་གཉིས་ཟེར་དུས་གང་ལ་བདེན་བཞི་མི་རྟག་16་ལ་རྟག་ཆད་གཉིས་ཀྱི་མཐའ་གཉིས་རེ་གཉིས་རེ་བཞག་དུས་གང་32་རེད། དེ་ཡིན་དུས་སྤྲོས་པའི་མཐའ་དང་བྲལ། སྤྲོས་པ་ཐམས་ཅད་དུ་ཡོད་མ་རེད་ལ། ཨོ་ཡ། ད་འདི་ལ་ལུང་མང་པོ་དྲང་རྒྱུ་རེད་ཡ། ད་ངས་ལུང་མང་པོ་དྲང་རྒྱུ་བློ་ལ་དྲན་གྱི་འདུག་ད་དེ་འདྲ་མང་པོ་མང་པོ་དྲངས་བསྡད་ན་ང་རང་ཐང་ཆད་པོ་འདུག་ཨོ་ཡ། དུས་ཚོད་འགྲོ་རོགས་བྱེད་མ་གཏོགས་གི་དེ་ནས་ཅི་ད་ཞེ་པོ་ཐོས་ཅིག་ཉི་མ་གཅིག་སྐབས་ཅིག་ཁྱེད་ཚོ་འདིར་ལུང་མང་པོ་དྲངས་ནས་བཤད་ན་ཡང་འོབ་ཏུ་ག་ལ་ཁྱེད་ཚོ་གོ་གི་རེད་ཟེར་ང་རེ་བ་བྱ་མི་འདུག་དེ་ཡིན་དུས་གང་ལྟར་དེ་འདྲ་ཅིག་རེད། སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས་ཟེར། ད་དེ་ཉིད་ཟེར་ཆོས་ཐམས་ཅད་ཀྱི་གནས་ལུགས་དེ་མཐའ་བཞིའི་སྤྲོས་པ་དང་བྲལ་བའི་སྟོང་པ་ཉིད་ཡིན་པར་ཧ་གོ་ཚར་ནས་ལབ་རེད། དེ་ཉིད་ཟེར་ན་གནས་ལུགས་ཟེར་རེད། ཡ་དེ་ཉིད་ཟེར་ན་དེ་ཉིད་ཟེར་དེ་ཁོ་ན་ཉིད་ཟེར་རེད། དེ་ཁོ་ན་ཟེར་ན་ཆོས་ཐམས་ཅད་ཀྱི་རང་བཞིན་གནས་ལུགས་དེ་ཟེར་རེད། འོ་ཡ་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཡུལ་དང་ཡུལ་ཅན་གཉིས་སུ་མེད་པར་ཤེས་ནས་ལབ་རེད། དེ་ཉིད་ཤེས་ནས་ཟེར་ན་ཡུལ་ཡུལ་ཅན་གཉིས་སུ་མེད་པར། སྤྲོས་པ་ཡོད་ཚད་རིང་ལ་དེ་གཟུང་འཛིན་གཉིས་བྲལ་གྱི་མ་རེད་པ། སྤྲོས་པ་མེད་ཕན་ཆད་དེ་གཟུང་འཛིན་གཉིས་དང་བྲལ་བ་རེད་པ། འོ་ཡ་དེ་ཉིད་ཤེས་ནས་ཟེར་ཆོས་ཐམས་ཅད་དེ་ནས་ཁོ་སྤྲོས་པ་དང་བྲལ་བ་ཐམས་ཅད་དེ་ཤེས་ནས་གཟུང་འཛིན་མཚན་མ་རྣམས་ལབ་རེད། ད་གཟུང་འཛིན་མཚན་མ་ཐམས་ཅད་སྤྲོས་པ་དང་བྲལ་སོང་ན་གཟུང་འཛིན་མཚན་མ་ཡོང་གི་མ་རེད། གལ་ཏེ་གཟུང་འཛིན་གྱི་མཚན་མ་ཡོད་ཕན་ཆད་སྤྲོས་བྲལ་ལ་མ་རེད། དེ་ཡིན་དུས་གང་གཟུང་འཛིན་གྱི་སྤྲོས་པ་ཐམས་ཅད་དེ་བྲལ་དགོས་རེད། དཔེར་ན་དབུ་མ་ང་རང་ཚོ་སྤྱོད་འཇུག་ནང་ལ་གང་གསུངས་པ་རེད་ཟེར་ན། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པར། དམིགས་པ་མེད་པར་རབ་ཏུ་ཞི་ཟེར་གྱི་ད་དེ་རེད། ཡ་ད་དེ་འདྲ་ལུང་མང་པོ་དྲངས་ན་མང་པོ་དྲངས་རྒྱུ་རེད། ད་དེ་རེད། ད་དེའི་དོན་དག་དེ་ཟེར་བ་དེ་ང་རང་ཚོ་གི་ད་མདོ་གསུམ་གྱི་དེ་ནས་མདོ་གསུམ་དེ་ནས་མཁན་པོ་ཡོན་དགའ་རིན་པོ་ཆེ་གི་དེ་ནས་ང་རང་ཚོ་ཡོན་དགའ་རིན་པོ་མཁན་པོ་ཡོན་དགའ་རིན་པོ་ཆེ་གི་དེ་ནས་སྡོམ་གསུམ་རྣམ་ངེས་ནང་ལ་སྡོམ་གསུམ་རྣམ་ངེས་ཀྱི་འགྲེལ་པ་ནང་ལ་ཅི་གསུངས་འདུག་ཟེར་ན། རྣམ་པར་མི་རྟོག་པའི་གི་ཚེ་དོན་དམ་པའི་དང་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་ལ་རྣམ་པར་མི་རྟོག་པའི་གི་ཆོས་ཉིད་མངོན་སུམ་དུ་རྟོགས་པའི་གི་ཡེ་ཤེས་གང་ཞིག་ཟེར། འོ་ཡ་བྱང་ས་བྱང་འཕགས་ཀྱི་ཟེར་མཉམ་གཞག་གི་ངོ་བོར་གྱུར་པ་དེ་དང་། སངས་རྒྱས་ཀྱི་ས་ཡི་གི་མཉམ་རྗེས་དབྱེར་མེད་ཀྱི་ངོ་བོར་གྱུར་པའི་སེམས་བསྐྱེད་ཟེར། ད་དེ་དོན་དམ་སེམས་བསྐྱེད་ཡིན་གསུངས། འོ་ད་དེ་རེད། དེ་ཡིན་དུས་གང་མཐའ་བཞི་སྤྲོས་པ་ད་འདི་མཚན་ཉིད་འདྲ་བོ་བཞག་པ་ཡིན་ན་དེ་འདྲ་བྱས་ནས་བཞག་པ་རེད་གསུངས་རེད་ཡ། ད་དེ་ཡིན་དུས་གང་ལ་ད་དེ་ལྟ་བུའི་གི་དེ་ནས་ཨོ་ཡ་དབྱེར་མེད་གྱུར་པ་དེ་ནས་མཉམ་གཞག་དང་རྗེས་ཐོབ་དབྱེར་མེད་པའི་གི་དེ་ནས་ངོ་བོར་གྱུར་པའི་གི་སེམས་བསྐྱེད་ཟེར་དུས་གང་ལ་ཨོ་མཐའ་བཞིའི་སྤྲོས་པ་དང་བྲལ་བའི་གནས་ལུགས་རང་དག་པའི་གི་དོན་དེ་ལ་གོ་རྒྱུ་དེ་ལ་རེད། ད་སྤྱོད་འཇུག་ཚོ་ནང་ལ་ཨོ་ཡ་དེ་ནས་བློ་ལྡན་སྨྲ་བསམ་བརྗོད་མེད་དོན་དམ་བདེན་པའི་མཚན་ཉིད་ཟེར་ལབ། ད་དེ་ལབ་ན་ཡང་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་རེད། ཡ་ད་དེ་ལྟ་བུ་མཚན་ཉིད་དེ་དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ད་གཟུང་ཟེར་ན་གཟུང་བ་ཡུལ་དང་འཛིན་པ་སེམས་ཀྱི་སྤྲོས་པ་ཐམས་ཅད། ཨོ་ཡ་བློ་ལ་མ་བཞག་པ་ཡིད་ལ་མི་བྱེད་ཟེར་ཏེ་ཡིད་ལ་མེད་པའི་སྒོ་ནས་མར་ལྷོད་སེ་སྟོང་ཉིད་ངང་ལ། ང་རང་ཚོ་བླ་མ་ཚོ་ལོ་གསུམ་བསྡད་ཟེར་དུས་གང་དེ་སྒོམ་རྒྱུ་དེ་རེད་བ། དེ་ཆོས་ཐམས་ཅད་སྤྲོས་བྲལ་སྒོམ་དགོས་རེད་བ། ཁྲེགས་ཆོད་ཀྱི་སྒོམ་པ་ཟེར་མཁན་དེ་དེ་རང་རེད། འོ་རྒྱུ་དེ་ལས་ལྷག་བྱ་བ་མ་རེད། དེ་ཁྲེགས་ཆོད་དང་ང་རང་སྣང་སྦྱང་ཟེར་མཁན་ད་སྐད་གྲགས་ཆེན་པོ་སང་ཉིན་ནང་ཡག་གི་ནི་སྣང་སྦྱང་བཤད་རན་ཚར་རེད། དེ་ཡིན་དུས་གང་ལ་ད་སྣང་སྦྱང་བཤད་རན་དུས་སྣང་སྦྱང་གི་སྒོམ་པ་དེ་ད་འདི་རེད། འདི་ལས་ཅུང་མ་ཅིག་ཅུང་མ་ཅིག་གང་ཟེར་བ་རེད། ད་བཤད་སྟངས་རྒྱ་ཆེ་བ་འདྲ་བོ་ཅིག་དང་བཤད་ལུགས་ཅུང་མ་ཅིག་ཡ་དེ་ནས་ག་ཅི་ཟེར་རེད། མྱུར་བ་ཟེར་བཤད་ལུགས་དེ་ནས་གསར་བ་འདྲ་བོ་ཅིག་དེ་འདྲ་རེ་ཏོག་ཙམ་ཡོད་ཀྱི་རེད། ད་ཁོ་ར་རྫོགས་པ་ཆེན་པོ་མན་ངག་གི་སྒོ་ནས་མ་དེ་དོན་དག་ཆེན་མཐར་ཐུག་གི་བརྗོད་བྱ་དེ་དེ་རང་རེད། དེ་ཡིན་དུས་གང་དེ་ལྟ་བུ་ཅིག་རེད་གསུངས་རེད། ཡ་ད་དེ་ཡིན་དུས་གང་ད་སེམས་ཅན་རྣམས་ལ་སྙིང་རྗེ་ག་འདྲ་ཞིག་སྐྱེ་བ་ཡིན་ན། སྙིང་རྗེ་མཚན་མར་འཛིན་པའི་སྙིང་རྗེ་སྐྱེ་སོང་ན་དེ་སྙིང་རྗེ་དེ་གི་ཡང་སྐྱེ་བ། ད་དཔེར་ན་སེམས་ཅན་སྙིང་རྗེ་སྒོམ་ན་བདག་ལ་མཚན་འདི་ཕྱི་རྒྱལ་སོ་ཟེར་ད་སྙིང་རྗེ་སྒོམ་ན་དེ་སྐྱིད་པོ་མི་ཡོང་འདུག་ཟེར། མིའི་སྡུག་བསྔལ་མང་པོ་མཐོང་། མི་གི་སྡུག་བསྔལ་མང་པོ་དྲན་ཏེ་རང་གཉིད་མི་བྲོ། སེམས་སྡུག་བསྔལ་གྱི་ལྟོགས་པོ་སུ་རྒྱག་འདུག་ཟེར། དེ་མཚན་ཉིད་སྟོང་ཉིད་མེད་པའི་རྒྱུ་མཚན་རེད། ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་གི་ལྟ་བ་མེད་པའི་གི་རྒྱུ་མཚན་རེད། ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཅིག་རྒྱུད་ལ་ཤར་ཚེ་ན་སྙིང་རྗེ་ཡོད་བཞིན་དུ་གི་རང་ལ་སྡུག་བསྔལ་མི་སྐྱེ་རེད། ཨོ་ཡ་དེ་ནས་སྟོང་ཉིད་ཤེས་བཞིན་དུ་གང་སེམས་ཅན་ཐམས་ཅད་ལ་སྙིང་རྗེ་རང་བཞིན་ཤུགས་ཀྱིས་ཤར་འོང་རེད། སེམས་ཅན་གྱི་དོན་དག་རང་གི་སྲོག་བཏང་རྒྱུ་ལ་ཡང་ཅིག་འཚེར་སྣང་མེད་མཁན་ཞིག་དེ་འདྲ་ཡོང་རེད། ཨོ་ཡ་སྙིང་རྗེ་ག་ཚོད་ཡོད་ཕར་ཕྱོགས་ལ་མི་ལ་སྙིང་རྗེ་ག་ཚོད་ཉར་སེམས་ལ་སྡུག་བསྔལ་དང་དེ་བ་རྩ་ཉིད་ལ་མི་ཡོང་། གང་རེད་ཟེར་ན་སྟོང་ཉིད་དང་སྙིང་རྗེ་གཉིས་ཟུང་དུ་འཇུག་འོང་དུས་གང་སྟོང་ཉིད་ཀྱི་དཔེ་མི་གི་ཅིག་ཆོས་ཐམས་ཅད་མེད་ས་འོང་དུས་གང་དེ་སེམས་ཅན་གྱི་སྡུག་བསྔལ་དང་དེ་ཚོ་ཐམས་ཅད་སྙིང་རྗེ་སྐྱེ་དུས་གང་སྟོང་ཉིད་དེ་ཡང་ཆད་པར་མ་ལོང་བ་བྱེད། སྙིང་རྗེ་ཡིན་ཟེར་དུས་གང་ལྟར་སེམས་ཅན་ཐམས་ཅད་སྡུག་བསྔལ་འདུག་བསམ་མཁན་ཡང་དེ་ལ་མཚན་མར་མི་འཛིན་པའི་སྟོང་པ་ཉིད་ཀྱི་རྒྱས་བཏབ་འོང་དུས་གང་དེ་སྟོང་ཉིད་སྙིང་རྗེ་གཉིས་དེ་ཟུང་དུ་འཇུག་ནས་སྟོང་ཉིད་སྙིང་རྗེ་གི་གཅིག་གིས་གཅིག་ལ་གྲོགས་བྱས་ནས་དེ་ནས་ང་རང་ཚོ་ཡང་བླ་མ་གྲྭ་པ་ཟེར་ནས་ཆོས་པ་ཟེར་སྐྱིད་པོ་དགོས་རེད། ཆོས་པ་ཟེར་ནས་སྐྱིད་པོ་འདུག་ཡ། ཁྱེད་ཚོ་ལོ་གསུམ་ཟླ་གསུམ་བསྡད་སྐྱོབ་ཚོ་དང་དེ་མེད་ན་ཁྱེད་འདི་ཆོས་པ་སྐད་ཐམས་ཅད་འདུར་དེ་ནས་ཕེབས་ཡག་གོ་དེ་འདྲ་ཁ་ཤས་འདུག་འདུར་ཕེབས་ཡག་གོ་ཚོ་སྐྱིད་པོ་དྲག་ཡ། ཨོ་ཡ། སེམས་པ་ལྷོད་ཤིག་འདྲ་བོ་ཅིག་གྲ་མི་འགྲིག་པའི་ཅིག་ག་མེད་མཁན་འདྲ་སྐྱིད་པོ་ཡོད་ན། ཨོ་ཡ་ཆོས་པ་གི་རྟགས་རེད། ནམ་ཡིན་ན་ཚུར་མི་འགྲིག་ནམ་ཡིན་ན་གྲ་མི་འགྲིག་ནམ་ཡིན་ན་ཅིག་གར་པ་འདུར་ཚེར་མ་ཐོག་སྐྱོན་ཞིག་ཡོད་ན་ཞིག་བསྡད་མི་ཚུགས། ཡར་ཚུགས་ཚུགས་ཚུགས་མར་ཚུགས་ཚུགས་གྲོག་ཚང་ལ་རྐུབ་བཞག་ནང་བཞིན་གྲོང་མི་ཚང་ལ་རྐུབ་བཞག་ན་ཁོ་ཚ་ནི་ཟ་གི་རེད་པ། དེ་ཡར་རྒྱུག་མར་རྒྱུག་དང་བླ་མ་གྲྭ་པ་ཟེར་སྡོད་ཚུགས་རྩ་ནས་མི་བསྡད་མཁན་བྱེད་སྒོ་གྲྭ་པ་ཟེར་ན་དེ་ཚོ་ཡར་རྒྱུག་མར་རྒྱུག་མང་པོ་བྱེད་བསྡད་མཁན་ཚོ་དེ་ནི་སྟོང་ཉིད་མ་རྟོགས་པ་དང་། སྟོང་ཉིད་རྟོགས་པའི་གི་གང་ཟག་ཅིག་བས་ཡིན་ན་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པ་ན་སེམས་པ་དེ་ལྷོད་དེ་བ་ཅིག་ས་ཆ་གཅིག་ལ་ཡང་ལོ་བཅུ་ཕྲག་མང་པོ་བརྒྱ་ཕྲག་མང་པོ་བསྡད་ན་ཡང་བསྡད་ཐུབ་མཁན་ཅིག་ཨོ་ཡ་དེ་གང་ལ་སོང་བ་ཡང་མི་མཛའ་བ་མེད་བསྡད་མཁན་ཅིག་ཧ་ལས་ལས་མཛའ་བོ་ཡིན་ཟེར་མཁན་ཅིག་ཕར་ཁོ་རྐུབ་ནང་ཡར་འཛུལ་འདུག་ན་དེ་འདྲ་ཡང་མེད་བསྡད་མཁན་འདྲ་ཐམས་ཅད་ལ་ཡང་མཛའ་བོ་དང་མི་མཛའ་བ་གཉིས་ཀར་མེད། མཛའ་འཁོན་མེད་བསྡད་པ་ཅིག་ཨོ་ཡ་དེ་སེམས་ལ་ཡིན་ན་ཡང་དཔེ་སེམས་པ་སྐྱིད་པོ་ཨོ་ཅིག་ཉིན་འདིའི་ངོས་ནས་ཀྱི་སེམས་འདི་ལ་རྒྱ་མཚོ་ནང་བཞིན་གྱི་གཡས་ཅིག་ཁ་ཁོག་མི་འདུག་ག་བསམ་གྱི་འདུག་དེ་འདྲའི་ཅིག་བླ་མ་བྱུང་ན་དེ་བླ་མ་ཏོག་ཙེ་ཆོས་པ་ཚོ་ཡིན་ན་ཆོས་སེམས་རྒྱུད་དུ་འདྲེས་པའི་རྟགས་དང་སེམས་རྒྱུད་དུལ་བའི་གི་རྟགས་དང་ཨོ་དེ་འདྲ་རེད། དེ་ཡིན་དུས་ད་ང་རང་ཚོ་གྲྭ་པ་གཅིག་མ་སོང་ན་ཅིག་ནས་ཀྱི་ང་རང་ཚོ་རེ་བ་བྱེད་ཀྱི་ཀྱང་ཁྱེད་ལོ་གསུམ་ཟླ་གསུམ་བསྡད་ཀྱི་རེད། ལོ་གསུམ་གཉིས་བསྡད་མཁན་གསུམ་བསྡད་མཁན་བཞི་བསྡད་མཁན་ཨོ་དེ་འདྲ་ལ་ན་ཨ་ནི་དང་གྲྭ་པ་ཚོ་དུ་རུ་ཡོད་རེད། ད་ལོ་གསུམ་གསུམ་བཞི་བསྡད་མཁན་དེ་འདྲ་ཁ་ཤས་འདུག་ཨོ་ཡ་ད་དེ་འདྲ་བསྡད་མཁན་ཐམས་ཅད་སེམས་རྒྱུད་དེ་འདུལ་བྱ་སྐྱིད་ཐིང་ངེ་ཅིག་ག་བ་བསྡད་ན་ཡང་མི་འགྲིག་མེད་བལ་བར་ས་ཐོག་ལ་བོར་བྱས་ལ་དེ་ལྷོད་ཤིག་ཤིག་ཅིག་ཡོད་ན། ཨོ་ད་ཆོས་པ་གི་ཡོན་ཏན་རེད། དེ་ཁྱེད་རང་ཚོ་རྒན་འཁོགས་ཚོ་ཡིན་ན་བཛྲ་གུ་རུ་འབུམ་བརྒྱ་རེ་བཏོན་འབུམ་བརྒྱ་གཉིས་རེ་གསུམ་རེ་བཏོན་མ་ཎི་འབུམ་བརྒྱ་རེ་བཏོན་ནས་སེམས་པ་དེ་དལ་ཐུག་གི་འགྲོ་ཅིག་སེམས་དེ་ཟང་ངེ་ཟིང་ངེ་མེད་དེ་གའི་ཞེ་སྡང་ང་རྒྱལ་ཆེ་བོ་མི་སྐྱེ་མཁན་སེམས་ལ་སྙིང་རྗེ་སྐྱེ་བསྡད་མཁན་སེམས་པ་དེ་སྐྱིད་འཕྲོ་ལེ་བ་ཅིག་ཡོད་ན་ཨོ་ཡ་འདི་ཆོས་བྱེད་པའི་གི་རྟགས་རེད། ང་རང་ཚོ་བོད་ཀྱི་དཔེ་ཆ་བརྗོད་པ་རྩྭ་ཟས་མ་ཟས་ཅིག་ཟེར་བོང་གུའི་ཨམ་ཅོག་ལ་ལྟོས། ལས་མ་ལས་ཁྲ་ཆུང་ལག་ལ་ལྟོས། ཡ་ཟས་མ་ཟས་དམར་ཆུང་གདོང་ལ་ལྟོས་ཟེར་མཁན་འདྲ་བོ་ཅིག་ཆོས་བྱེད་པའི་གི་རྟགས་འདྲ་བོ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་མེད་ཕན་ཆད་ཆོས་ཡག་པོ་མ་བྱས་པའི་རྟགས། དེ་ཡིན་དུས་གང་ལྟར་དེ་ཡིན་དུས། དེ་ཉིད་ཤེས་ནས་གཟུང་འཛིན་སྤྲོས་པ་རྣམས་ཟེར་ད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་འོང་དུས་གང་སོང་དེ་ནི་སྟོང་ཉིད་ཀྱི་དེ་ནི་ག་རེ་ག་སྙིང་རྗེ་ལ་རྒྱས་ཐེབས། སྙིང་རྗེ་ཚད་མར་མ་སོང་། ཨོ་ཡ་དེ་ནི་སྟོང་ཉིད་ཀྱི་དེ་ནི་ག་རེ་བ་རེ་ང་རང་ཚོ་ཡིན་ན་ཆད་ལྟར་མ་སོང་། ཨོ་ཡ་དེ་ཡིན་དུས་གང་དེ་ལྟ་བུའི་གི་སྟོང་ཉིད་སྙིང་རྗེ་གཉིས་ཀ་ཟུང་དུ་འཇུག་པའི་ལམ་དེ་ལ་དེ་ནི་ད་གནས་ལུགས་དོན་དམ་པའི་སྡོམ་པ་ཟེར་དེ་ནི་ང་རང་སྐད་ཆ་བཤད་ན་དོན་དམ་བྱང་ཆུབ་ཀྱི་སེམས་ཟེར། ཡ་ད་དེ་མང་པོ་བཤད་རྒྱུ་ཞིག་འདུག་ད་མང་པོ་བཤད་ན་ཅང་ཆོག་ཟེར་ཅང་མི་འདུག་བ། ད་མ་ར་མ་འདོན་བྱས་ན་དགའ་ས་རེད། ད་དེ་མཉམ་བཞག་གི་ཉམས་ལེན་དེ་དེ་ལྟ་བུ་ཅིག་རེད་སོང་། ད་རྗེས་ཐོབ་ཀྱི་ཉམས་ལེན་དེ་ག་འདྲ་ཞིག་རེད་ཟེར་ན། ད་འཕགས་པའི་ག་ལ་འཕགས་པ་རྣམས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཉམས་ལེན་དེ་ལ་མཉམ་བཞག་དང་རྗེས་ཐོབ་ཀྱི་ཉམས་ལེན་གཉིས་ཡོད་རེད། ཏིང་ངེ་འཛིན་ལ་ཡང་དེ་ནས་རྗེས་ཐོབ་མཉམ་བཞག་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་རྣམ་པ་གཉིས་ཡོད་རེད། དེ་ཡིན་དུས་གང་ལྟར་རྗེས་ཐོབ་ཀྱི་དེ་ཉམས་ལེན་དེ་ག་འདྲ་རེད་ཟེར་ན། ད་མཉམ་བཞག་གི་ཉམས་སུ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་ཉམས་ཤིག་རེད་པ། རྗེས་ཐོབ་ཀྱི་ཉམས་ལེན་དེ་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན་དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་མཛེས་པར་སྣང་ཡང་བདེན་པར་མི་གདའ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་བ་ད། ཡིད་དུ་འོང་བའི་ཡུལ་དང་འཕྲད་ན་ཀྱང་ཟེར། ད་ཡིད་དུ་འོང་བའི་དྲུང་དཔེ་མི་གི་གཟུགས་མཛེས་པོ་སྒྲ་སྙན་པོ་དྲི་ཞིམ་པོ་རེག་བྱ་འཇམ་པོ་ཐོབ་ཡག་པོ་རྒྱུ་ནོར་ལོངས་སྤྱོད་མང་པོ་ལ་སོགས་པ་རྙེད་པ་ཡིན་ན་དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་ཟེར། ད་ཆོས་ཐམས་ཅད་སྤྲོས་བྲལ་དུ་མ་བསྟན་ན་ཡང་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་བལྟ་བ་རེད། དབྱར་གྱི་དུས་ཀྱི་འཇའ་ཚོན་ཟེར་ན་ང་ཚོ་འདི་དབྱར་ཁ་དུས་སུ་འཇའ་ཤར་གྱི་འདུག་བ། འཇའ་ཁྲ་ཕུང་ཤར་གྱི་འདུག་བ། འཇའ་དེ་མཛེས་པོ་ཞིག་འདུག་ཟེར་དེ་རྐུབ་ལ་འཇུས་སོང་ན་རྙེད་རྒྱུ་ཡོད་མ་རེད། འཇའ་རྙེད་རྒྱུ་གཅིག་ཡོད་མ་རེད། འཇའ་ནམ་མཁའ་ལ་ཡང་འགྲོ་འདུག་དཔེ་དེ་ནང་བཞིན་གྱི་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་སོགས་པ་ཡིད་དུ་འོང་བའི་ག་ཚོད་ཅིག་རྙེད་པ་ཡིན་ན་ཡང་དེ་ནས་ཅིག་ཡིད་དུ་འོང་བ་མཐོང་དེ་རེད་མ་གཏོགས་གི་དེ་བརྟག་ཞིང་དཔྱད་པ་ཡིན་ན་ཁོ་དེ་ནས་ཡིད་དུ་འོང་བ་ནང་བཞིན་ཅིག་གྲུབ་མེད་རེད། དཔེར་ན་འཇའ་ཚོན་མཛེས་པོ་འདུག་བསམ་ན་འཇའ་ཚོན་ལ་ལག་པ་མཉམ་དུ་སོང་ན་རྙེད་ཀྱི་མི་འདུག་བ། དཔེ་དེ་ནང་བཞིན་གྱི་དངོས་པོ་གང་དང་གང་ཡིན་ན་ཡིད་དུ་འོང་བ་ཟེར་ཡང་བརྟག་ཞིང་དཔྱད་པ་ཡིན་ན་ཡིད་དུ་འོང་བའི་དངོས་པོ་ཐམས་ཅད་གྲུབ་པ་ཡོད་མ་རེད་གསུངས་རེད། ཨོ་ཡ་དེ་ཡིན་དུས་དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་མཛེས་པར་སྣང་ཡང་བདེན་པར་མི་གདའ་ཞིང་། དེ་ཡག་པོ་དང་མཛེས་པོ་མཐོང་གི་ཡིན་ན་ཡང་ཨོ་ཡ་དེ་ལ་མཛེས་པོ་རེད་ཡག་པོ་རེད་ཟེར་དེ་ལ་བདེན་གྲུབ་འཛིན་དེ་ལ་འཛིན་པ་ཞུགས་དེ་ལ་དེ་ནི་ང་དེ་འདྲ་བྱེད་རྒྱུ་མེད་རེད་གསུངས་རེད། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གང་དང་གང་ཡིན་ན་ཡང་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ཐམས་ཅད་ལ་ཞེན་པ་སྤང་དགོས་རེད་ལབ་རེད། དང་ཤོས་རང་གི་ཁ་སང་ཡ་གི་ལ་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ལབ་སོང་། ཨོ་དེ་ཞེན་ཆགས་སྤང་དགོས་རེད། ཞེན་ཆགས་མ་སྤངས་པ་ནི་ཡོང་གི་མ་རེད། ཆོས་པ་རྫིག་པོ་ག་འདྲ་ཡིན་ལབ་མ་ཎི་དུང་མ་ཎི་མང་པོ་འདོན་ཡིན་ཅིག་དཔེ་ཆ་མང་པོ་བལྟས་ཡིན་དགེ་བཤེས་བཏང་ཡིན་མང་པོ་ཅིག་ལབ་བསྡད་ཡིན་ན་ཡང་ཅིག་ཞེན་ཆགས་དེ་སྤོང་མ་ཐུབ་ན་ཁམས་གསུམ་འཁོར་བ་ལས་བྲལ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་ཞེན་ཆགས་སྤོང་བ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཉམས་ལེན་ཡིན་གསུངས་རེད། ཡ་དེ་ནི་དེ་རེད། ད་དེ་ཡིན་དུས་གང་ལ་སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར་ལབ་རེད། ད་རྐྱེན་ངན་ལམ་དུ་སློང་བ་རེད། ད་མཉམ་བཞག་གི་ཉམས་ལེན་དང་རྗེས་ཐོབ་ཀྱི་ཉམས་ལེན་གཉིས་ཀ་བཤད་ཚར་རེད། ད་མཉམ་བཞག་གི་གནས་སྐབས་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་སྒོ་ནས་དེ་ནས་དོན་དམ་གྱི་བྱང་ཆུབ་སྒོམ་རྒྱུ་དང་། རྗེས་ཐོབ་ཀྱི་གནས་སྐབས་སུ་དེ་ནས་ཐམས་ཅད་ང་རང་ཚོ་རྨི་ལམ་དང་སྒྱུ་མ་ལྟ་བུ་འཇའ་ཚོན་ལྟར་དུ་བལྟ་བའི་གི་ཉམས་ལེན་རྣམ་པ་གཉིས་བཤད་ནས། ཡ་ད་རྐྱེན་ངན་པ་བྱུང་ན་མཉམ་བཞག་གི་ཉམས་ལེན་དང་རྗེས་ཐོབ་ཀྱི་ཉམས་ལེན་དེ་བྱུང་སོང་སྟེ། ད་རྐྱེན་ངན་པ་བྱུང་ན་ག་འདྲ་བྱས་ནས་ཉམས་ལེན་བྱེད་དགོས་རེད་ལ། རྐྱེན་ངན་ལམ་དུ་སློང་བའི་ཉམས། སྡུག་བསྔལ་སྣ་ཚོགས་རྨི་ལམ་བུད་ཤིང་ལྟར་ཟེར། ད་སྡུག་བསྔལ་སྣ་ཚོགས་པ་དེ་ནི་རྨི་ལམ་གྱི་ནང་ལ་བུད་ཤིང་ཡོད་ནང་བཞིན་རེད་ལ། ད་རྨི་ལམ་བུད་ཤིང་སོང་ཕན་ཆོད་དཔེ་སྡུག་བསྔལ་ཆེན་པོ་འོང་གི་རེད་བ། ཨོ་ཡ་དེ་ནི་སྡུག་བསྔལ་སྣ་ཚོགས་རྨི་ལམ་བུད་ཤིང་ལྟར་ཟེར། རྨི་ལམ་ནང་གི་བུད་ཤིང་སོང་ན་རྨི་ལམ་ནང་ལ་བུ་ཁོ་རང་མ་གྲུབ་རེད་བ། བུ་ཁོ་རང་མ་གྲུབ་རེད་དེ། ད་རུང་བུ་ཤི་བ་དང་དེ་ནི་བུ་དེ་ནི་ག་ར་འདི་ལ་སོགས་པ་ད་དེ་ཡང་འགྲིག་གི་མ་རེད་བ། སྡུག་བསྔལ་སྣ་ཚོགས་རྨི་ལམ་བུད་ཤིང་ཟེར། རྨི་ལམ་ལ་བུ་ཞིག་མེད་རེད་བ། རྨི་ལམ་ནང་གྲུབ་ཡོད། བུ་འོ་ན་ད་ལྟ་ང་རང་ཚོ་གསོན་པོ་སྐབས་སུ་བུ་དགོས་རེད་མ་གཏོགས་རྨི་ལམ་ནང་ག་བུ་ཡོད་མ་རེད། དཔེ་འདྲ་བོ་བྱས་ན་ཨ་ནེ་ཇོ་མོ་འདྲ་བོ་གྲྭ་པ་འདྲ་བོ་བྱས་ན་ཕྲུ་གུ་རྩ་ནས་ཡོད་མ་རེད་དེ། ཕྲུ་གུ་ཁོ་རང་སྐྱེས་མ་མྱོང་བ་རེད་དེ། རྨི་ལམ་ནང་ཕྲུ་གུ་ཞིག་སྐྱེས་ནས་ད་རུང་ཤི་འགྲོ་བ་རྨི་ལམ་རེད། ང་ལ་ཡང་ད་ང་ད་ཕྲུ་གུ་མེད་རེད་བ། ཨོ་ཡ་ང་ལ་བུ་ལ་མེད་གྲྭ་པ་རེད་བ། ང་ལ་ཡང་རྨི་ལམ་ནང་ཕྲུ་གུ་སྐྱེས་ཕྲུ་གུ་ཤི་འགྲོ་བ་རྨི་ལམ་མེད་ན། རྫུན་མ་ནང་ནས་རྫུན་ནག་རེད། དང་པོ་ང་ལ་སྤུ་གུ་མེད། སྤུ་གུ་མེད་ནས་སྤུ་གུ་ཤི་རྒྱུ་ཞིག་ག་ནས་ཡོད། དེ་ཡིན་དུས་གང་ལ་རྨི་ལམ་ནང་གི་སྤུ་གུ་ཟེར་མཁན་ནི་རྨི་ལམ་གྱི་ནང་གི་སྤུ་གུ་དེ་སྐྱེས་མ་མྱོང་བ་རེད། སྐྱེས་མ་མྱོང་ཤི་རྒྱུ་ཞིག་ག་ནས་ཡོད། ཡིན་ན་ཡང་སེམས་ཅན་འཁྲུལ་པའི་གི་དབང་གིས་ངའི་རྨི་ལམ་ནང་ཕྲུ་གུ་ཤི་སོང་ཟེར་སེམས་ཁྲལ་བྱེད་ཀྱི་འདུག་བ། ཨོ་ཧའི་དེ་ནང་བཞིན་གྱི་དངོས་པོ་དེ་དག་ཐམས་ཅད་རང་བཞིན་མ་གྲུབ་རེད། སྡུག་བསྔལ་སྣ་ཚོགས་རྨི་ལམ་བུད་ཤིང་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། རྨི་ལམ་ནང་ལ་བུ་ཤི་རྒྱུ་དེ་དངོས་གནས་ཤི་རྒྱུ་རེད་བསམ་ནས་མིག་ཆུ་བཏང་ནས་ངུ་བསྡད་མཁན་དེ་འདྲ་ཡོད་རེད་ཟེར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག། ད་དེ་ལྟར་མི་མཐུན་པའི་རྐྱེན་རང་གི་ལུས་ལ་ནད་ན་ཚ་བྱུང་ན་དང་རྐྱེན་བར་ཆད་བྱུང་ན་དགྲ་ཁ་མཆུ་བྱུང་བ་ལ་སོགས་པ། དེ་ལྟ་བུའི་མི་མཐུན་པའི་རྐྱེན་གང་དང་ནད་ན་ཚ་ལ་སོགས་པ་མི་མཐུན་པ་ག་འདྲས་བྱུང་ན་ཡང་བྱང་ཆུབ་སེམས་དཔའ་དེ་ལ་འཕྲད་པའི་ཚེ་འཁྲུལ་པར་ལྟ་བ་རྒྱལ་སྲས། དེ་ཚོ་ཐམས་ཅད་རང་བཞིན་གྱིས་གྲུབ་པ་མ་རེད། འཁྲུལ་པ་རེད་ཨ་བསམ་ནས་སྣང་བཏང་ནས་ཉམས་ལེན་བྱེད་དགོས་རེད་ཟེར། དེ་ཉམས་ལེན་རྣལ་འབྱོར་པའི་ཉམས་ལེན་བྱེད་པ་ཅིག་ཉམས་ལེན་དེ་གིས་དེ་ནས་གྲོལ་ཐུབ་རེད། ད་གྲོལ་ཐུབ་ཟེར་ན་དེ་ཆགས་སོགས་ཉོན་མོངས་པའི་དབང་དུ་མ་ཕྱིན་པ། ཆགས་སོགས་ཉོན་མོངས་པའི་གི་དེ་ནས་ག་རེ་བ་ལ་ང་གི་དེ་ནས་ང་རང་ཚོ་ཡིན་ན་མ་གོས་པ་ཆགས་པ་རེད་ཟེར། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ཡིན། ཡ། ད་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་བཤད་རེད། ད་ཡི་གེ་ནི། དེ་ཡིན་དུས་ད་འཇུག་པ་བྱང་ཆུབ་ཀྱི་སེམས་བཤད་ཀྱི་སྔོན་དེ་ལ་ང་རང་ཚོ་གིས་ན་འདི་བཤད་པ་རེད། ཡ། འོ། དེ་ནས་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་བསྟན་པ་རེད། འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་གང་རེད་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་རེད། འོ་ཡ། དེ་དང་པོ་སྦྱིན་པ་རེད། ད་དེ་ནང་ལ་ཕ་རོལ་ཏུ་ཕྱིན་པ་དང་། མ་གཞི་འདི་འཇུག་པ་བྱང་ཆུབ་སེམས་དཔའི་གི་དེ་ནས་ང་རང་ཚོ་གི་བསླབ་བྱ་དེ། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ཀ་གི་ཐུན་མོང་གི་བསླབ་བྱ་ཡིན་ས་རེད། འདི་ད་ལྟ་དེ་བཤད་སྟངས་དེ་དངོས་གནས་བྱེད་ཀྱི་ཡིན་ན། ད་ཡི་གེ་ནི་གང་ཟེར་ཟེར་ན་ང་རང་ཚོ་དོན་དམ་བྱང་ཆུབ་སེམས་ཀྱི་སྔོན་དེ་ལ། དོན་དམ་བྱང་ཆུབ་སེམས་སྔོན་དེ་ལ་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་བསླབ་བྱ་དེ་བཤད་དགོས་ཀྱང་། འཇུག་པའི་བསླབ་བྱ་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད་བ། འཇུག་པའི་ཕ་རོལ་ཏུ་ཕྱིན་པ་དེ་བསླབ་བྱ་དེ་བཤད་དགོས་འགྲོ་གི། དེ་མ་བཤད་བྱས་ནས་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་གི་མཇུག་ལ་བཤད་པ། ཡང་དོན་དམ་གྱི་བྱང་ཆུབ་སེམས་ཀྱི་གི་དེ་ནས་དོན་དམ་བྱང་ཆུབ་སེམས་དཔའ་གི་འོག་ན་དེ་ནས་འཇུག་པའི་བསླབ་བྱ་དེ་བཤད་པ་རེད། དངོས་གནས་བྱས་ན་འཇུག་པའི་བསླབ་བྱ་དེ་སྔོན་ལ་བཤད་དགོས་འགྲོ་ཡོད་དེ། ད་དེ་ཡིན་དུས་གང་ཡ་ཇི་ལྟར་སྣང་བ་འདི་དག་རང་གི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དང་དེ་ནས་རྗེས་ཐོབ་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད། དེ་ཡིན་དུས་གང་ལ་འོ་ཡ་དེ་མཉམ་བཞག་གི་སྐྱོང་སྟངས་དང་རྗེས་ཐོབ་ཀྱི་སྐྱོང་སྟངས་གཉིས་པ་གཉིས་ཡོད་དུས་གང་ལ་ད་དེ་གཉིས་དེ་ཚར་ནས་དེ་རྐྱེན་ངན་ལམ་དུ་སླེབས་པའི་གི་དེ་ནས་དེ་ད་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ། འོ་ཡ་ཕ་རོལ་ཏུ་ཕྱིན་པ་དྲུག་དེ་བསྟན་པའི་སྐབས་ན་རེད། འོ་ཡ། འོ་ཡ་ད་དེ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་མཉམ་བཞག་དང་རྗེས་ཐོབ་གཉིས་བཤད། མཉམ་རྗེས་གཉིས་ཀྱི་ཉམས་ལེན་དེ་བཤད། དེ་ནས་རྐྱེན་ངན་ལམ་དུ་སློང་བའི་གི་དེ་ནས་ཀ་རང་གི་གདམས་པ་དེ་བཤད། ད་དེ་བཤད་པའི་རྗེས་སུ་སྨོན་འཇུག་དང་སྨོན་པ་དང་འཇུག་པ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་སེམས་དཔའ་དང་བཅས་པ་རྣམས་ཀྱི་གི་དེ་ནས་བསླབ་བྱ་དེ་གང་ལ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་རེད། ད་དེ་ཕ་རོལ་ཏུ་ཕྱིན་པ་དྲུག་པོ་ནང་ན་དེ་ནས་བྱང་ཆུབ་སེམས་ཀྱི་བསླབ་བྱ་ཐམས་ཅད་དེ་བསྡུས་ཏེ་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་ཟེར། ད་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་དཔེ་མི་དགེ་དེ་ནི་ང་རང་ཚོ་བྱིན་རླབས་ཆེན་པོ་རེད། འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་དེ་ནས་བཟུང་སྟེ་གཉིད་ལོག་བག་མེད་གྱུར་ཀྱང་། ཨོ་ཡ་དེ་ནས་དཀར་བའི་དགེ་བའི་ཤུགས་རྒྱུན་མི་འཆད་པར་འབྱུང་བར་འགྱུར་རོ་གསུངས། སྤྱོད་འཇུག་ནང་གསུངས། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་རང་ལ་འགྱུར་ཡོད་པའི་གི་འཕགས་པ་བྱང་ཆུབ་སེམས་དཔའ་དེ་ལ་དེ་དགེ་བའི་གི་བསོད་ནམས་ཡང་དཔག་ཏུ་མེད་པ་དེ་ནས་ཆུ་བོའི་གི་རྒྱུན་ནང་བཞིན་ཅིག་དེ་འབྱུང་གི་རེད་གསུངས་རེད། ཡ་ད་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་གང་དང་གང་རེད་ཟེར་ན། སྦྱིན་པའི་གི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་དེ་རེད། ད་དང་པོ་སྦྱིན་པ་བཤད། ད་འདི་ཚོ་ལ་ལོ་རྒྱུས་མང་པོ་བཤད་ན་དཔེ་མང་པོ་བཤད་ཀྱི་འདུག་ད་ང་རང་གཟུགས་པོ་རུ་ཐང་ཆད་ནས་ཞེ་པོ་བཤད་ཐུབ་ས་མི་འདུག་དེ་རིང་ཅུང་མ་ཆོས་ཁྲིད་དེ་སྔ་འགྲོ་དགོས་བྱུང་། ད་དེ་ཡིན་དུས་གང་ལ་ག་ཚོད་ཤུགས་རྒྱབ་ན་ཅིག་པར་ཉོབ་འགྲོ་འགྲོ། དེ་ཡིན་དུས་གང་ལ་དེ་རིང་ཅུང་མ་མགྱོགས་ཙམ་བཤད་ན་མ་ན་ཐབས་ཤེས་མེད་ཀྱི་འདུག་ ཨོ་ཡ། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི་ཟེར། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བྱང་ཆུབ་འདོད་པས་ཟེར། བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་འདོད་མཁན་རྣམས་ཀྱིས་ཟེར། ཨོ་ཡ། སངས་རྒྱས་ཀྱི་གོ་འཕང་འདོད་པ་རྣམས་ཀྱིས་རྒྱུ་ནོར་ལོངས་སྤྱོད་ད་ཕར་ཞོག་ཞོག་རང་གི་གཅེས་པར་འཛིན་པའི་ལུས་ཀྱང་བཏང་དགོས་རེད་ལ། ད་ལུས་བཏང་དགོས་རེད་ཟེར་དུས་སྒང་ལ་རང་གི་ལུས་དེ་ཡང་བྱང་ཆུབ་ཐོབ་པར་བྱ་བའི་ཕྱིར་དུ་བཏང་དགོས་རེད། ད་ལུས་སུས་བཏང་རེད་ཟེར་ན། སྔོན་དེ་ནས་ཀུ་ར་པ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དག་པའི་སྐྱེ་བ་50་བཞེས་པའི་གནས་སྐབས་སུ་སྟག་མོ་ལུས་སྦྱིན་ལ། ད་སང་སྟག་མོ་ལུས་སྦྱིན་སྟག་མོ་ལུས་སྦྱིན་ཟེར། སངས་རྒྱས་བཅོམ་ལྡན་འདས་སྐུ་ཡི་གི་དེ་ནས་ཀུ་ར་ལུས་ཐམས་ཅད་དེ་སྟག་མོ་ལ་སྦྱིན་པ་བཏང་ཞེས་རེད། ཨོ་ཡ། སྟག་མོ་གཅིག་དང་དེ་ནས་སྟག་ཕྲུག་བཞི་ལྔ་ཅིག་ལྟོགས་རི་ཤི་འགྲོ་དུས་སྒང་དེ་དེ་ལ་སྙིང་རྗེ་ཟེར་ནས་རང་གི་ལུས་བཅད་ནས་ཤ་ཐམས་ཅད་ད་ག་རྡོག་གིས་བཅད། དེ་ནས་སྟག་ཕྲུག་དེ་བཤའ་ནས་དེ་ནས་སྟག་མོ་དེ་ཡར་རླུང་གསོས་ཡོང་དུས་སྒང་དེ། ཨོ་ཡ། དེ་ནས་ཀུ་ར་པ་སྐྱེ་བོ་དུད་འགྲོ་ཆ་ཚང་དེ་ནས་སྟག་དེ་གིས་ཟས་སོང་། དེ་ཡིན་དུས་སྒང་ལ་བྱང་ཆུབ་འདོད་པའི་སྐྱེ་བོ་རྣམས་ཀྱིས་རང་གི་ལུས་ཡང་དེ་ནས་བཏང་དགོས་ན་ཟེར། དཔེར་ན་སྟག་མོ་ལུས་སྦྱིན་ལ་དེ་ནས་སྐྱེ་བོ་དོན་གྲུབ་ཀྱིས་རང་གི་དེ་ནས་ལུས་ཀྱི་དེ་ནས་སྦྱིན་པ་བཏང་ནས་སྟག་མོ་བཏང་བ་རེད་ཟེར། དེ་ཅི་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ། དེ་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་དེ་རང་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ། ཨོ་ཡ། དེ་ལྟ་བུ་བཏང་བ་རེད། དེ་ལྟ་བུ་བཏང་དགོས་ན་ལ་རེད། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་ཟེར། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་རང་གི་ལུས་ཟེར་མཁན་གཅེས་པར་འཛིན་པའི་ལུས་དེ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་དེ་ལ་བཏང་དགོས། སངས་རྒྱས་ཀྱི་གོ་འཕང་ཆེད་དུ་བཏང་དགོས་པ་ཡིན་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་ཟེར། ད་ཕྱི་རོལ་དངོས་པོ་ཟེར་ས་ཞིང་ཁ་རྒྱུ་ནོར་ལོངས་སྤྱོད། སྟབས་ཉེས་དྲག་ལ་སོགས་པ་དེ་ནི་དེ་དངོས་གནས་ཀྱི་ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་སྦྱིན་པ་ལ་སོགས་པ་བཏང་ལོས་དགོས། དགོས་དང་དགོས་རེད་པ་ཟེར། བྱང་ཆུབ་ཆེད་དུ་གཅེས་པར་འཛིན་པའི་རང་གི་ལུས་ཡང་དེ་ནི་དགོས་པ། དེའི་ཐོག་ལ་དེ་ནི་སྦྱིན་པ་བཏང་བ་དང་དེ་ལས་བྱེད་དགོས་ཡོད་ན། ཕྱིའི་དངོས་པོ་ལ་སྦྱིན་པ་མི་གཏོང་བ་ག་བ་ལ་རེད། དེ་ནི་གཏོང་དགོས་རེད། ད་སྦྱིན་པ་དེ་ལ་མང་པོ་ཡོད་རེད། འབྱུང་བ་ཆུང་ངུ། ཆེན་པོ། ཤིན་ཏུ་ཆེན་པོ་ཟེར། ད་འབྱུང་བ་ཆུང་ངུ་ཟེར་མཁན་དེ་གང་རེད་ཟེར་བ་ཅིན་ང་རང་ཚོ་འདི་ཟེར། ཨོ་ཡ། དེ་ནས་རྟ་དང་མཛོ་དང་དེ་འདྲ་གི་སྦྱིན་པ་དེ་ལ་སྦྱིན་པ་ཆུང་ངུ་ཟེར། སྦྱིན་པ་འབྲིང་བོ་ཟེར་མཁན་དེ་ལ་ཅི་ཟེར། ད་སྦྱིན་པ་ལ་ཡང་གསུམ་ཡོད་རེད། ཨོ་ཡ། དེ་ཟང་ཟིང་གི་སྦྱིན་པ་ཟེར་མཁན་འདྲ་བ་དང་། ཆོས་ཀྱི་སྦྱིན་པ་ཟེར། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར། སྦྱིན་པ་གསུམ་ཡོད་རེད། ཟང་ཟིང་གི་སྦྱིན་པ་ཟེར་མཁན་རྟ་དང་མཛོ་དང་དེ་ཚོ་ལ་སྦྱིན་པ་དང་། ཟང་ཟིང་གི་སྦྱིན་པ་གསེར་དང་དངུལ་ལ་སོགས་པ་ཟང་ཟིང་གི་སྦྱིན་པ་ཟེར། ཨོ་ཡ། དེ་ཡིན་དུས་སྒང་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་མཁན་དེ་དེ་མི་ཞིག་ང་རང་ཚོ་འདི་ལ་གང་ཟེར་ཟེར་ན། ཨོ་ཡ། དེ་སེམས་ཅན་འདྲ་བོ་ཡིན་ན་ང་རང་ཚེ་ཐར་བཏང་བ་ལ་སོགས་པ་དང་། ཨོ་ཡ། རི་རྒྱ་ཀླུང་རྒྱ་ལ་སོགས་པ་ཅན། ད་ང་རང་ཚོ་ཡིན་ན་ལུང་པ་དང་ལ་དེ་དུད་འགྲོ་བསད་མི་ཆོག་པ་དང་། རི་དྭགས་ཀྱི་རྔོན་པ་བསད་མི་ཆོག་པ་དེ་ཚོ་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར། ཨོ་ཡ། ད་དེ་རིང་སྤྲོ་རྒྱ་སྐད་རྒྱག་དང་། ཨོ་ཡ། དེ་ནས་ཆོས་ཀྱི་སྦྱིན་པ་ཟེར་དུས་སྒང་ཆོས་བཤད་ནས། ཨོ་ཡ། དེ་ནས་དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས་ལ་སོགས་པའི་གི་དེ་ནས་བདེན་བཞི་གི་ཆོས་འཁོར་ལ་སོགས་པ་དང་ཆོས་ཀྱི་སྦྱིན་པ་ཟེར། ད་སྦྱིན་པ་རྣམ་པ་གསུམ་ཡོད། ད་ཟང་ཟིང་གི་སྦྱིན་པ་དེ་ལ་ཡང་ནང་གསེས་དབྱེ་ན། དེ་ནས་སྦྱིན་པ་ཆུང་ངུ་ཟེར་གི་རྟ་དང་གླང་པོ་ཆེ་དང་ཁང་པ་དང་ས་དང་གསེར་དངུལ་ལ་སོགས་པ་དེ་ལ་ཟང་ཟིང་གི་སྦྱིན་པ། སྦྱིན་པ་ཆུང་ངུ་དེ་རེད། སྦྱིན་པ་འབྲིང་ཟེར་མཁན་དེ་བུ་དང་ཆུང་མ་གི་སྦྱིན་པ་ཟེར། རང་གི་བུ་སྦྱིན་པ། རང་གི་བྱང་ཆུབ་ཀྱི་ཐོག་ཏུ་ཟེར། ད་དེ་རང་གི་དེ་ནས་བུ་དང་ཆུང་མ་ལ་སོགས་པ་ཡང་སྦྱིན་པ་གཏོང་བ་དེ་ལ་སྦྱིན་པ་ཆུང་ངུ་ཟེར། འབྲིང་ངུ་ཟེར། སྦྱིན་པ་ཤིན་ཏུ་ཡང་ཆེན་པོ་ཟེར་མཁན་དེ་རང་གི་ལུས་སྦྱིན་པ་བཏང་སྟེ། ད་སྟག་མོ་ལ་རང་གི་ལུས་སྦྱིན་པ་དང་། རྒྱལ་པོ་དྲི་མེད་ཀུན་ལྡན་གྱིས་རང་གི་གཅིན་གྱི་སྦྱིན་པ་བཏང་བ་ནང་བཞིན་དང་། ཨོ་ཡ། དེ་ནས་ཀར་པ་དེ་ལྟ་བུའི་གི་རང་གི་ལུས་ཀྱི་ཤ་ཁྲག་ལ་སོགས་པ་དང་། དཔེར་ན་སྔོན་མ་རྟག་ཏུ་ངུས། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཀྱིས་རང་གི་རྐང་ཐམས་ཅད་བཅག་ནས། ཨོ་ཡ། བཙོངས་ནས་ཆོས་ཀྱི་ཕྱིར་དུ་དེ་ནས་རང་གི་དེ་ནས་ཤ་ཁྲག་ཐམས་ཅད་བཙོང་བ་ལ་སོགས་པའི་གི་དེ་འདྲ་དེ་ལྟ་བུའི་དེ་གཏོང་བ་ཆེན་པོ་ཟེར། ད་དེ་ཡིན་དུས་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི་ཟེར། ད་ལན་དང་རྣམ་སྨིན་ཟེར། ང་དེ་སྦྱིན་པ་བཏང་ང་ཕྱུག་པོ་ཡོང་། ང་སྦྱིན་པ་བྱུང་ང་ཨང་ཆེ་བོ། ང་ཐོབ་ཆེ་བོ། ང་ལྷ་ཡུལ་ལ་སྐྱེ་འོང་། མི་ཡུལ་ལ་སྐྱེ་ན་རྒྱལ་པོ་སྐྱེ་བ་ལེན་འོང་ཟེར། དེ་འདྲ་གི་རེ་བ་བྱེད་རྒྱུ་མ་རེད་ལ། དེ་འདྲ་གི་རེ་བ་བྱས་སོང་པ་ཅིག་རེ་སྨོན་གྱི་དགེ་བ་རེད། རེ་སྨོན་གྱི་དགེ་བ་དེ་དགེ་བ་ཡང་དག་པ་མ་རེད། ལན་དང་རྣམ་སྨིན་ལ་མི་རེ་བ་ཞིག་དགོས་པ་རེད། ལན་དང་རྣམ་སྨིན་ཟེར་ང་ཆེན་པོ་ལེན་པོ་ལོག་འོང་གཅིག་བྱས་འོང་ཟེར་དེ་འདྲ་མ་ཡིན། སྦྱིན་བདག་གཏོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ལ་ཡང་ལོ་རྒྱུས་སྙན་པོ་ཅིག་རིང་པོ་ཅིག་བཤད་ཡོད་ན། དེ་ནས་དེ་གང་ཐམས་ཅད་གྲོལ་ཟེར། བྱང་ཆུབ་སེམས་དཔའ་ཐམས་ཅད་གྲོལ་གྱི་ལོ་རྒྱུས་ཡོད། ད་དེ་ལོ་རྒྱུས་དེ་བཤད་ན་དེ་རིང་ཆུ་ཚོད་ཕྱེད་ཀ་འགོར་གི་རེད། དེ་དཔེ་མིག་གི་སྙན་པོ་ཁོ་རང་མིག་ནས་མཆི་མ་ཤོར་རུང་རྒྱུ་དེ་འདྲ་གི་ལོ་རྒྱུས་སྙན་པོ་ཅིག་ད་དེ་ང་བཤད་ན་ཡང་དེ་རིང་བཤད་ཐུབ་ས་མི་འདུག་དུས་ཚོད་རྫོགས་ས་དུས་ཚོད་ཀྱི་ཚང་ས་མ་རེད་ལ། ང་དེ་རིང་འདིར་རྗེས་མ་འདི་ཚིག་ཤོ་ལོ་ཀ་14་ཡིན་གཅིག་མིན་གཅིག་ཚར་དགོས་འདུག་དེ་མ་ཚར་ན་སང་ཉིན་ཚིག་ཤོ་ལོ་ཀ་15་16་ཡོད་དུས་སྒང་དེ་ང་བཤད་ཐུབ་ས་མི་འདུག་དེ་དེ་རིང་འདི་མ་བཤད་རང་བཤད་འདུག་དེ་བཤད་པར་བྱ་བ་དེ་ལོ་རྒྱུས་བཤད་ན་དེ་ཚར་ས་མ་རེད་ཡ། ད་བོར་ཞོག་ད་གཉིས་པ་ཚུལ་ཁྲིམས་ཀྱི་བསླབ་བྱ་རེད། ཚུལ་ཁྲིམས་ཀྱི་བསླབ། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོ་ནི། དེ་ཕྱིར་བཀྲེས་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་དེ་ཡིན་དུས་སྒང་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་པས་ཟེར། ད་ཚུལ་ཁྲིམས་ཟེར་མཁན་དེ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་ལེགས་ལྡན་ཡིན་པར་གསུངས་ཟེར། ད་དངོས་གནས་ཀྱི་ཁྲིམས་ནི་ས་ནང་ལ་དེ་ནས་རྒྱུ་དང་མི་རྒྱུ་ཟེར་ནས། རྒྱུ་ཟེར་དུས་སྒང་ལ་དེ་རི་དྭགས་སྟག་གཟིག་རྟ་ རྟ་ལུག་དེ་ནས་ཁོ་རང་གླང་ཆེན་ལ་སོགས་པ་དེ་ལྟ་བུའི་རྒྱུ་རྐྱེན་ཐམས་ཅད་ཡང་ས་ལ་རེད། མི་འགྱུར་ཟེར་མཁན་དེ་དེ་ནས་གཡུ་བྱུ་རུ། ཨོ་ཡ་གསེར་དངུལ་ཟངས་ལྕགས་རིན་པོ་ཆེ་ཡི་རི་རབ་ལ་སོགས་པ་ཐམས་ཅད་ཡང་ས་ཡི་སྟེང་ལ་བ། དེ་ས་ཡི་སྟེང་ལ་མེད་པའི་གཅིག་ག་མ་ད་མདོར་ན་དངོས་པོ་ག་འདྲ་ཡོད་ན་འདྲ། ད་དེང་སང་ཨ་མི་རི་ཀ་གི་ཁང་པ་བིལ་ཌིང་ཐོག་ཚད་111བརྒྱབ་འདུག་ཟེར་ན་འདྲ། ཨོ་ཡ་དེ་གནམ་གྲུ་བཟོས་བཞག་འདུག་ཟེར་ན་འདྲ། རེ་ལི་བཟོས་བཞག་འདུག་ཟེར་ན་འདྲ། ཅི་དང་ཅི་བཟོས་བཞག་པ་ཐམས་ཅད་ས་ཡི་ཐོག་ལ་བསྡད་ཡོད་རེད་བ། དེ་ནི་ས་ནི་རྒྱུ་དང་མི་རྒྱུ་དེ་ནི་ག་རེ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ལབ། དེ་ནང་བཞིན་ཅིག་གི་ས་གཞི་གི་སྟེང་དུ་ལ་རིན་པོ་ཆེ་གི་ནོར་རྒྱུ་ནོར་གང་ཚེ་ཅི་འདྲ་ཡོད་ན་ས་ཡི་ཐོག་ནས་རེད། དཔེ་དེ་ནང་བཞིན་ཅིག་གི་ཚུལ་ཁྲིམས་རྣམ་པར་སྲུང་བ། དགེ་སློང་གི་སྡོམ་པ་རྣམ་པར་སྲུང་བ། ལྷག་པར་དུ་ཡང་དགེ་སློང་གི་སྡོམ་པ་རྣམ་པར་སྲུང་བ་ཅིག་གི་སྟེང་ལ་བསྐྱེད་རིམ་སྒོམ་ན་ཡག་པོ། རྫོགས་རིམ་སྒོམ་ན་ཡག་པོ། རྫོགས་པ་ཆེན་པོ་སྒོམ་ན་ཡང་ཡག་པོ། དེའི་སྟེང་ལ་ཐོས་བསམ་བྱས་ན་ཡང་ཐོས་བསམ་རྣམ་པར་དག་པ། བསམ་པ་བྱས་ན་ཡང་རྣམ་པར་དག་པ། སྒོམ་པ་བྱས་ན་རྣམ་པར་དག་པ། དེ་ཡིན་དུས་གང་ལ་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་དེ་ཚུལ་ཁྲིམས་རེད་ཟེར། དཔེར་ན་ས་ལྟ་བུ་ཅིག་རེད་གསུངས། ཚུལ་ཁྲིམས་ཟེར་མཁན་དཔེ་མི་གི་རྩ་ཆེན་པོ་རེད། དེ་ཡིན་དུས་གང་ལ་དེ་ནས་ཚུལ་ཁྲིམས་མེད་པ་དེ་ལྟ་བུའི་གི་རང་གི་ལ་ཚུལ་ཁྲིམས་མེད་པ་ཟེར། ད་ཚུལ་ཁྲིམས་བྱུང་སོང་ཟེར་ན་དགེ་སློང་དགེ་ཚུལ་གྱི་སྡོམ་པ་རེད། དེ་མ་བྱུང་ན་དགེ་བསྙེན་སྡོམ་པ། སྔགས་པ་གི་སྡོམ་པ་རེད། སྔགས་པ་ཟེར་མཁན་དགེ་བསྙེན་གྱི་སྡོམ་པ་རེད། སྣ་ཁ་སྣ་ཚིག་ཕལ་ཆེར་ཡོངས་རྫོགས་སྤྱོད་པ་ཟེར་གྱི་བ་དེ་ལྟ་བུའི་གི་སྡོམ་པ་ལེན་དགོས་རེད་གསུངས། ད་ཁྱེད་རང་འཇིག་རྟེན་པ་ཚོ་ཡིན་ན་ཡང་སྨྱུང་གནས་བསྡད་དུས་གང་ལ་དེ་ནས་སྨྱུང་གནས་ཀྱི་སྡོམ་པ་ལེན་གྱི་འདུག་བ། འོ་དེ་སོ་ཐར་ཐར་པའི་གི་སྡོམ་པ་རེད། དེ་སྡོམ་པ་དཔེ་རྩ་ཆེན་པོ་རེད། ད་དེ་སྡོམ་པ་དེ་རེད་ལ། དེ་ཡིན་དུས་གང་ལ་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན་ཟེར། ཚུལ་ཁྲིམས་ཟེར་མཁན་ནི་རང་དོན་དེ་ནི་ཞི་བ་ཕྱོགས་གཅིག་གི་མྱང་འདས་ཡང་གོ་འཕང་ཐོབ་མི་ཐུབ་རེད་ལ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་རྒྱུ་ནི་ལྟ་ཅི་སྨོས། དེ་ད་ག་བ་ག་བ་ཐོབ་གི་མ་རེད་གསུངས། གཞན་དོན་སྒྲུབ་པར་འདོད་པ་དགེ་མི་ནུས་ཟེར། རང་གི་དོན་རང་དང་ཚུལ་ཁྲིམས་མེད་ན་ཐར་པ་ཙམ་ཅིག་ཐོབ་གི་མ་རེད། རང་གི་ཐར་པ་སྒྲུབ་རྒྱུ་གི་དེ་ནས་སྡོམ་པ་ཙམ་ཅིག་རང་ལ་དགེ་བ་ཙམ་ཅིག་མེད་ན། ང་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཀྱི་ཡིན་ཟེར་མཁན་དེ་ནི་འོ་རང་ཡིན་ན་དགོད་བྲོ་ཡི་སྐད་ཆ་རེད་ཟེར། དགོད་བྲོ་ཡི་སྐད་ཆ། ཨ་ཡ། ཁྱོད་ང་རྒྱལ་མ་རྒྱལ་བཙོང་རྒྱུའི་སྐད་ཆ་རེད་ཟེར། དེ་ཡིན་དུས་གཞན་དོན་སྒྲུབ་པར་འདོད་པ་དགེ་མི་ནུས། དེ་ཕྱིར་བཀྲེས་པའི་འདུན་པ་མེད་པ་ཡིས་ཟེར། བཀྲེས་པའི་འདུན་པ་ཟེར་ན་ཚུལ་ཁྲིམས་སྲུང་ན་ཡང་། མཐོ་རིས་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་བྱས་རེད། མཐོ་རིས་ཐོབ་རྒྱུ་ལ་ཚུལ་ཁྲིམས་ཀྱིས་སྲུང་དགོས་རེད། བསྙེན་གནས་ང་རང་ཚོ་དཀར་པོ་ཆ་བརྒྱད་ཅིག་སྲུང་ན་མི་ལུས་ཐོབ་དགོས་རེད་གསུངས་འདུག་ཨོ་ཡ། མི་ལུས་ཁྱེད་རང་དངོས་པོ་ཁ་ཚོད་ཅིག་གིས་ད་མང་ཆེ་སྲུང་བ་སྡེབ་གཅིག་ལ་སྲུང་ཐུབ་ན་ད་དེ་ཡང་ཡག་ཤོས། དེ་མ་བྱུང་ན་ཡང་ཆ་རེ་རེ་རང་ལོ་བཞི་ལྔ་བླངས་ནས་དཀར་པོ་ཆ་བརྒྱད་ཙམ་མི་ལུས་རིན་པོ་ཆེ་ད་ཐོབ་འགྲོ་རེད་ཟེར། དེ་ནས་ད་རང་དཀར་པོ་ཆ་བརྒྱད་ཡག་པོ་ཞིག་སྲུང་ན་ནི་འཕགས་མཆོག་སྤྱན་རས་གཟིགས་ཀྱི་ཞིང་དུ་སྐྱེས་འགྲོ་ཟེར། ཁྱེད་རང་སྨྱུང་གནས་ཡག་པོ་སྲུང་། སྨྱུང་གནས་ཡག་པོ་སྒྲུབ་དགོས་རེད། སྨྱུང་གནས་དེ་ཡག་པོ་སྲུང་། ཨ་མ་ད་དེང་སང་སྨྱུང་གནས་དེ་མི་སྐྱ་བསྡད་མཁན་འདུག་ཆོས་པ་བསྡད་མཁན་མི་འདུག་ཆོས་པ་ནོར་བ་རྒྱ་ནི་ཞག་པོ་གཅིག་གར་ལྟོགས་རེ་འདུག་ཅིག་ལ་སེམས་འགྲོ། ཨོ་ཡ། དེ་དེ་ཡིན་དུས་གང་ཆོས་པ་རྒྱ་ཡིན་ན་ཆོས་པ་རྒྱ་ཚོ་བླ་མ་འདྲ་བྱས་ནས་པར་སྨྱུང་གནས་ཀྱི་སྡོམ་པ་འདྲ་བཏོན། ཨོ་དེ་འདྲ་བྱེད་དགོས་རེད། ཆོས་པ་ཚོ་ཡིན་ན་ཡང་སྨྱུང་གནས་བསྡད་དགོས་རེད། ཨོ་ཡ། དེ་ནི་ཁྱོག་ཐོང་ན་ཆུང་རྒྱ་དེ་ག་ཆོས་པ་ཚོ་ཁྱོག་ཐོང་ཚོ་དེ་ཡང་མི་འདུག་ཟེར། དེ་ཚོ་དཔེ་མ་རབས་རེད། ཡག་པོ་མ་རེད། དེ་རང་གི་དོན་ཚུལ་ཁྲིམས་རྣམ་པར་དག་པ་སྲུང་། ཉི་མ་གཅིག་བསྙེན་གནས་དེ་དགེ་བ་ཆེན་པོ། འཇིག་རྟེན་པ་ཚོ་ལ་ཡང་དེ་བསྙེན་གནས་སུ་བསྡད་ཐུབ་ན་གང་མ་ཚད་དགེ་བ་ཆེན་པོ་རེད་བ། ཨོ་ད་དེ་ལྟ་བུ་བསྡད་མཁན་ཕྱི་མ་མི་ལུས་རིན་པོ་ཆེ་ཐོབ་རྒྱུ་གི་ཡང་དགོས་པ་ཡོད། དེ་ཡིན་དུས་གང་ལ་ཚུལ་ཁྲིམས་ཟེར་མཁན་དེ་མ་སྲུང་བ་ཡིན་ན་ཟེར། གཞན་དོན་སྒྲུབ་པར་བྱེད་པ་དགེ་མི་ནུས། དེ་ཕྱིར་བཀྲེས་པའི་འདུན་པ་མེད་པ་ཡིས་ཟེར། ང་འདི་ཚུལ་ཁྲིམས་སྲུང་ནས་ཚེ་ཕྱི་མ་མི་ལུས་ཡང་དག་པ་ཞིག་ཐོབ་འོང་། ལྷ་ལུས་ཡག་པོ་ཞིག་སྐྱེ་འོང་། དེ་འདྲ་ཞིག་བསྡད་རྒྱུ་མ་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུའི་དོན་དག་ཚུལ་ཁྲིམས་སྲུང་དགོས་རེད་མ་གཏོགས་ཀྱི། ཚེ་ཕྱི་མ་མི་ལུས་ཡག་པོ་ཅིག་དང་ཚེ་ཕྱི་མ་གཅིག་དངོས་གནས་ཀྱི་ལྷ་ཡུལ་སྐྱེ་རྒྱུ་འདྲ་བོ་དེ་འདྲ་སྨོན་ལམ་བཏབ་ན་སྨོན་ལམ་དེ་ལོག་པ་རེད་ཟེར། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་ཚུལ་ཁྲིམས་སྲུང་དགོས་རེད། ད་ཚུལ་ཁྲིམས་ལ་སྲུང་རྒྱུ་མང་པོ་ཡོད། དགེ་བ་བཤེས་གཉེན་དེ་ཚུལ་ཁྲིམས་དེ་ནང་དོན་ཉི་མ་རྫོགས་རེད། སྣ་གཅིག་སྤྱོད་པའི་བཟོད་པ། སྣ་འགའ་སྤྱོད་པའི་དེ་ནས་དགེ་བསྙེན། དེ་ནས་ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་སྤྱོད་པའི་དགེ་བསྙེན། ཚངས་སྤྱོད་ཀྱི་དགེ་བསྙེན་ཟེར་ལྟོས་པ་དེ། དགེ་ཚུལ་ལ་ཡང་དགེ་ཚུལ་ཕ་མ་གཉིས་ཡོད་རེད། དགེ་སློང་ལ་ཡང་ཕ་མ་གཉིས་ཡོད་རེད། ད་དེ་ཚོ་དབྱེ་བ་ཕྱེ་ན་དཔེ་མང་པོ་དགོས་རེད། སྤྱིར་བཏང་གི་ཚུལ་ཁྲིམས་དེ་ལ་ཐེག་པ་ཆེན་པོའི་ཚུལ་ཁྲིམས་ལ་དབྱེ་ན་ཚུལ་ཁྲིམས་གསུམ་ཡོད་རེད། གསུམ་དེ་གང་རེད་ཟེར་བ་ཅིན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གཅིག་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གཉིས་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་རྣམ་པ་གསུམ་ཡོད་རེད། ད་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་དེ་སོ་སོ་ཐར་པའི་སྡོམ་པ་དང་གཅིག་པ་གཅིག་མཚུངས་རེད། རྩ་བ་ལྔ་དང་ཆང་དང་བཅས་པ། ཨོ་ཡ། དེ་ཡིན་དུས་གང་ལ། རྩ་བཞི་ཆང་ལྔ་དང་བཅས་པ་དེ་དང་དེའི་སྟེང་དུ་དེ་ང་རང་ཚོ་དགེ་ཚུལ་ཡིན་ན་རགས་པ་13། དགེ་སློང་ཡིན་ན་253། ཕམ་པ་བཞི་དང་ལྷག་མ་13་དང་། ཉེས་བྱས་དང་དེ་ནས་ག་རེ་དང་ལྟུང་བྱེད་དང་སོར་བཤགས་ལ་སོགས་པའི་252་ཡོད། འོ་ད་དེ་ཚོ་ཐམས་ཅད་དེ་ཚུལ་ཁྲིམས་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་མཁན་དེ་དེ་ནི་ང་རང་ཚོ་སེམས་ཅན་གྱི་དོན་དུ་རང་གི་དེ་ནས་ག་རེ་སྒོ་གསུམ་གྱི་དགེ་བ་གང་སྒྲུབ་ཐུབ་ཐུབ་བསྒྲུབས་ནས། སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བསམ་གཏན་རྩ་བ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་དེ་ནི་འགྲོ་ནས་དེ་ནི་ད་མདོར་ན་དེ་ནི་དགེ་བའི་གི་སྣ་ཐམས་ཅད་དེ་དེ་ནི་རང་གི་དེ་སྒྲུབ་རྒྱུ་དེ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་དེ་ད་ལྟ་མཐོན་པོ་ཞེ་པོ་སྐད་ཆ་བླ་མ་ཆེན་པོ་འདྲ་བོ་ད་དེ་ར་དེ་སེམས་ཅན་དོན་དུ་ཆོས་ཞུ། དཔེར་ན་ངས་དེ་རིང་ཁྱེད་ཚོ་ཆོས་ཞུ། ཁྱེད་ཚོ་མང་པོ་ཅིག་ལོ་གསུམ་ཆོས་ལ་བསྒྱུར་ནས་དེ་སྨྱུང་གནས་ལེན་མཁན་དང་བཛྲ་གུ་རུ་འབུམ་བརྒྱ་འདོན་མཁན་དང་འཕྲོག་མི་བྱེད་པ་དང་ཆང་མི་འཐུང་བ་རྐུ་མ་མི་རྒྱག་པ་དང་། དེ་ནང་བཞིན་གྱི་དེ་ནས་རྫུན་མི་རྒྱག་པ་ལ་སོགས་པའི་གི་དེ་འདྲའི་གི་བྱས་སོང་དེ་སེམས་ཅན་མང་པོ་ཅིག་གི་བླ་མ་གཅིག་གི་ཆོས་ཟེར་ན་མི་བརྒྱ་ཕྲག་མང་པོ་ཅིག་ལ་ཁ་ལོ་བསྒྱུར་དགོས་ར། དེ་བླ་མ་དཔེ་མི་དགེ་བ་ཆེན་པོ། ད་དེ་ང་ཚོ་ད་འདི་འདྲ་ཡག་པ་མི་200 300ཅིག་ལ་ཁྱེད་ཚོ་འདི་ཐམས་ཅད་དེ་ག་ཟེར་ན་400 500ཅིག་ཡོད་ན། ཨོ་ཡ་ད་དེ་འདྲ་ཅིག་མ་དེ་འདྲ་ཅིག་ཆོས་ཞུ་བ་དེ་བླ་མ་ཚོ་གིས་ཅིག་ཆོས་གསུང་འོང་དུས་གང་ལ། དགེ་བའི་བཤེས་གཉེན་སངས་རྒྱས་བྱང་ཆུབ་སེམས་དཔའ་སེམས་ཅན་བྱེ་བ་ཁྲག་ཁྲིག་མང་པོ་དཔེར་ན་སངས་རྒྱས་བཅོམ་ལྡན་འདས་དེ་ཡིན་འདྲ་བ་ཡིན་ན། ཤེར་ཕྱིན་གྱི་ཆོས་སོགས་དག་འབུམ་ཕྲག་མང་པོ་ལ་ཆོས་དེ་འདྲ་གསུངས་ཤག་ཨོ་ད་དེ་འདྲའི་གི་དེ་ནས་སེམས་ཅན་མང་པོ་ག་ལ་དེ་ལ་དེ་ནས་སངས་རྒྱས་ཀྱི་འགྲོ་དོན་ནང་ལ་ཡ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ད་དེ་དཔེ་མི་གི་དེ་ནས་དགེ་བ་ཆེན་པོ་ཡིན་པ་རེད། དེ་ཡིན་དུས་གང་ང་རང་ཚོ་ཁ་ལ་ཉན་མཁན་མེད་ན་མེད་རེད། ཉན་དགོས་ན་ཆུང་མ་དགེ་སྐུལ་བྱེད་དགོས་རེད། ཁྱོད་ཆོས་སྒྲུབ་ཡག་པོ་བྱེད་ཕ་རོལ་ལ་ཕན་ཐོགས་རང་ལ་དགེ་བ་ཡོད། དེ་ཁ་མི་ཉན་ན་ཅི་ལབ་རྒྱ་སེམས་བྱ་བ་མ་གཏོགས་ཁ་གཡུག་བཞག་ན་མ་གཏོགས་ཐབས་ཤེས་ཅང་མེད་རོ། ཧ་གོ་གི་ཆུང་མ་ཅིག་ང་རང་ཚོ་བླ་མ་འདྲ་བོ་ཡིན་ན་མི་ལ་བརྩི་མཁན་འདྲ་བོ་དང་སྤྱིར་མ་བྱུང་མི་ལ་དགེ་སྐུལ་བྱེད་ཆོས་སྒྲུབ་དང་གང་མ་ཚད་ཡག་པོ་རེད། ང་རང་ཚོ་ཡིན་ན་ཅིག་རེ་རེ་སྨྱུང་གནས་བཙུགས་མཁན་བདེ་ཆེན་ཞིང་སྒྲུབ་བཙུགས་མཁན་འདྲ་བོ་དང་། དེ་ནང་བཞིན་མ་ཎི་ཚོགས་མཁན་འདྲ་བོ་བཛྲ་གུ་རུ་ཚོགས་མཁན་འདྲ་བོ་དེ་འདྲ་ཅིག་ཚོགས་ཐུབ་པ་དེ་འདྲ་ནི་དཔེ་དགེ་བ་ཆེན་པོ་གང་མ་ཚད་རེད། ད་དེ་ཚོ་གི་སངས་རྒྱས་ཀྱི་ཡོན་ཏན་གྱི་ཆར་གཏོགས་པ་ཞིག་ཐམས་ཅད་ལ་ཅང་མ་རེད་དེ་ཡིན་ན་ཡང་དེ་དང་ཅུང་མ་ཅིག་འབྲེལ་བ་རེད། ཨོ་ཡ་ང་རང་ཚོ་ཐམས་ཅད་འདིར་ཅིག་ཆོས་བྱེད་ཀྱི་འདི་ཚོ་ཐམས་ཅད་བླ་མ་དགེ་བའི་བཤེས་གཉེན་འདི་ཚོ་ཐམས་ཅད་ཀྱིས་ཅིག་ལད་མོ་བྱེད་མཁན་འདྲ་བོ་རེད། ལད་མོ་བྱེད་མཁན་འདྲ་བོ། ཨོ་ཡ་དེ་དེ་རེད། ད་དེ་ཚོ་ལ་བརྟེན་ནས་ཡང་དེ་ནི་དངོས་གནས་ཁོ་རང་གི་མཐར་ཐུག་ཏུ་སངས་རྒྱས་ཀྱི་ནང་བཞིན་གྱི་ཆོས་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དག་དང་མི་ཡི་སྐད་འགྲོ་བ་ཀུན་གྱི་སྒྲ་སྐད་ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ་ཟེར་མཁན་འདྲ་བོ། ད་དེ་ཚོ་ཆོས་དཔེ་མི་གི་རྒྱ་ཆེ་ཤོས་དེ་དེ་རེད། ཡ་ད་དེ་ཚོ་ཐམས་ཅད་ཚུལ་ཁྲིམས་བྱས། ད་ཚུལ་ཁྲིམས་ད་དེ་ཡང་དེ་མ་ལོག་སོང་། ཚུལ་ཁྲིམས་དེ་ངས་ནེ་པ་ལི་ཐོག་ལོག་མ་སོང་། ད་ཅི་མ་ལོག་ན་འགྲིག་ཡོད་འགྲོ། ཁྱེད་ཚོ་ཅིག་ཞུ་འདིར་གང་མང་སེ་ཅམ་མི་འདུག་ཡ་ད་དེ་ཡང་ལོག་མ་སོང་། ད་ངས་ལོག་དེ་གཉིས་བརྗེད་སོང་། ད་ཡིན་ན་ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་ན་གཅིག་པ་རེད། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ་ཟེར། སྣོད་བཅུད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེན་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། ཡ་ད། ནེ་པ་ལི་གི་ནང་ལ་27ནང་འདུག་བ། 27ལ། ཨོ་ཡ། 27 ནེ་པ་ལི་སྐད་ཆ་ཡིན་ན་ཟེར། पुण्य सम्पत्ति चाहने बोधिसत्वको लागि सबै बाधा विघ्नहरू, विघ्न ཟེར་མི་འདུག་विघ्नहरू रत्न निधि समान हुन्। त्यसकारण कसैप्रति बाधा विरोध नभएका क्षान्ति ཟེར་ན་བཟོད་པ་རེད། क्षान्तिको भावना गर्ने जिनपुत्रको आचरण हो ཟེར་ཡ། ད་དེ་རེད། ནེ་པ་ལི་ཐོག་ལ་བཤད་པ་ཡིན་ན། ད་ང་རང་ཚོ་བོད་ཀྱིས་བཤད་ན་དགེ་བའི་ལོངས་སྤྱོད་འདོད་པའི་དེ་ནི་རྒྱལ་སྲས་ལ་ཟེར། ད་མ་གཞི་གི་སྤྱོད་འཇུག་ནང་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར། ཞེ་སྡང་ལྟ་བུའི་ཉེས་པ་མེད་ཟེར། ད་བཟོད་པ་སྒོམ་ན་དགེ་བ་ཆེ་ཤོས་དེ་རེད། ད་སྡིག་པ་ཐམས་ཅད་ལས་སྡུག་ཤོས་དེ་ཞེ་སྡང་རེད། ཞེ་སྡང་ཆེན་པོ་ལངས་རྒྱུ་དོ། དགྲ་འཁྲུག་པ་རྒྱབ་སྐད་རྒྱབ་ང་རྒྱལ་ཆེ་དེ་སྡིག་པ་ཆེ་ཤོས་རེད། དེ་ཡིན་དུས་གང་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད། བཟོད་པ་སྒོམ་ན་དེ་ནང་བཞིན་གྱི་དེ་ནི་དགེ་བ་ཆེན་པོ་ཡོད་མ་རེད་ལ། ཞེ་སྡང་ལྟ་བུའི་གི་ཉེས་པ་མེད་ལ། ཞེ་སྡང་སྐྱེས་སོང་ན་དེ་སྡིག་པ་ཆེ་ཤོས་དེ་རེད། ད་དེ་ཡིན་དུས་གང་ད་སང་ཉིན་གནངས་ཉིན་ཁྱེད་རང་ཚོ་ཞེ་སྡང་སྐྱེ་རན་ཚར་རེད། ད་ང་ཚོ་བཙུན་ནབ་ལས་འོང་དོ། ད་འདི་ང་འདི་སྤྱོད་འཇུག་ཡ་གང་ཟག་རྒྱལ་སྲས་ལོང་ཚར་དེ་ཁྱེད་ལ་ལོ་བཙུན་ནབ་པར་ལྟར་བྱེད་ཡིན་ཟེར། ཨོ་ཡ་ད་བཙུན་ནབ་དེ་འཁྲུག་པ་རྒྱག་གི་རེད། ཁྱེད་ཚོ་དེ་བསྡུར་གི་རེད། འཛིང་གི་རེད། གཅིག་རེད། ཁོ་ཞ་ར་རེད། ཁོ་རྐུན་མ་རེད། ང་དྲག་ག་རེད། ཕར་ད་མང་པོ་ལབ་རོགས། ཨོ་ད་སྡིག་པ་རི་འདྲ་བོ་བསགས་རོགས། དེ་ཡིན་དུས་ཞེ་སྡང་ཟེར་མཁན་ནང་བཞིན་གྱི་ཉེས་པ་ཡོད་མ་རེད་ལབ་རེད། ཨོ་ཡ་འདི་ནང་བཞིན་གྱི་བཟོད་པ་ནང་བཞིན་གྱི་དགེ་བ་ཡོད་མ་རེད་ལབ། དེ་དུས་སྐབས་ང་རང་ཚོ་ལྟར་གྱི་ང་སྡིག་པ་མ་བྱས། འོ་འོམ་ལོ་རོང་གི་སྡིག་པ་དེ་ཅི་རེད་ཟེར་ན། སེམས་ཅན་ཆུ་དང་སྐོར་ཚོ་བཙུགས་དེ་ནས་མེ་མདའ་རྒྱག་ཨོ་ཅི་ག་སྡིག་པ་ཡིན། དེ་མ་གཏོགས་སྡིག་པ་མེད་ཟེར། སྡིག་པ་ཟེར་མཁན་དེ་སྡུག་ཤོས་དེ་ཞེ་སྡང་དེ་རེད། ཨོ་མི་ལ་འཁྲུག་པ་རྒྱག་རྒྱུ། མི་ལ་བརྣབ་སེམས་བྱེད་རྒྱུ། མི་ལ་དེ་ནས་ཁོ་ང་རང་ཚོ་བཀའ་བཀྱོན་བཏང་རྒྱུ། ཨོ་དེ་ནི་སྡིག་པ་ཆེ་ཤོས་དེ་རེད། དེ་ཡིན་དུས་ད་སྡིག་པ་དེ་ད་དེ་ནང་ལྷག་པར་དུ་ང་རང་ཚོ་དེང་སང་སྡིག་པ་དེ་དེ་ནི་འདི་སྐབས་སུ་བྱེད་ཀྱི་འདུག་དེ་ནི་བཙུན་ནབ་དང་དེ་འདྲ་དེ་འཁྲུག་པ་རྒྱབ་འཛིང་རེས་སྡུག་ཐོབ་མཁན་ནི་གོང་ས་ཐོབ་མཁན་མི་གཉིས་གསུམ་གྱི་ཐོབ་པ། ཀོང་རེ་སི་ན་ཡེ་མ་ནི་མའོ་བ་དི་ད་སུ་ཐོབ་འདིར་ང་དྲུག་ཐོབ་རེ་ཡིག་ཐོབ་མཁན་དེ་དེ་འོག་དང་དེ་རྒྱག་རེས་དང་གཉེན་སྤུན་ཐམས་ཅད་ཁ་ལབ་བྱེད། དེ་ནས་ཁ་ར་བསྡུར་འཛིང་ཁྱོག་ཐོང་ཁ་ཡེ་ཅེ་ཨ་རག་སྟོན་ལུགས་དེ་ནས་ཁ་ར་བྱ་རམ་བྱུ་རུམ་དང་དེ་ཚོ་དཔེ་ཡག་པོ་མ་རེད། དེ་ཡིན་དུས་ཆོས་ཀྱི་བསམ་ན་སྡིག་པ་རེད། འཇིག་རྟེན་བསམ་ན་རང་གི་གཉེན་སྤུན་ཐམས་ཅད་ཁ་ར་སེམས་བསད་ཡུལ་མི་ཁྱིམ་མཚེས་ཐམས་ཅད་འཁྲུག་བཅུག་ཡག་པོ་མི་འདུག་དེ་ནས་བོར་ཏུ་བཅུག་དགོས་རེད། ང་རང་ཚོ་ད་ཌི་མོ་ཀི་ར་སི་རེད་བ། དེ་ནས་ཁ་ར་ས་དེ་འདྲ་ཡིན་དུས་གང་བོར་བཅུག་དགོས་རེད། བོར་བཅུག་མཁན་མི་ཡག་པོ་ཅིག་ལ་བཅུག་སུ་ཡིན་ན་དེ་ལ་ཡག་པོ་བཅུག་བཞག་སྟེ་འགྲིག་བསྡད་རེད། འཁྲུག་པ་རྒྱག་རྒྱུ་མེད་རེད། ངས་འདི་ལ་ལབ་ན་ནེ་ཏ་ཡ་ཚིག་པ་ཟ་ཡོད་རེད། ང་འདི་ནེ་ཏ་དེ་ག་རེ་ག་རེ་ཀ་ས་ཀི་རི་ཡ་དེ་འདྲ་དགོས་འདུག་ཅིག་ཅིག་ཅིག་དགོས་འདུག་ཟེར། ས་ཀི་རི་ཡ་འཁྲུག་པ་རྒྱག་གི་རྒྱག་ཟེར། ད་དེ་འདྲ་འཁྲུག་པ་ས་ཀི་རི་ཡ་གང་བྱུང་ཕན་ཐོགས་བྱ་བ་མ་རུང་། དེ་ཡིན་དུས་ཁྱེད་རང་སུ་དང་སུ་ཡིན་ན་འདྲ་དེ་ནས་ཅིག་འཁྲུག་པ་མང་པོ་རྒྱག་རྒྱུ་ཡག་པོ། ལྷག་པར་དུ་ཡང་ང་རང་ཚོ་བཙུན་ནག་པོའི་ནང་ལ་ཅིག་མི་གཅིག་གར་མ་ནས་ཐོབ་རྒྱུ་བོར་གཅིག་མ་ནས་འཇུག་གི་མེད། འཁྲུག་པ་རྒྱབ་ན་འོ་བོར་གཅིག་ག་ཅིག་རེད། འཁྲུག་པ་མ་བརྒྱབ་ན་ཡང་བོར་གཅིག་ག་ཡིན། ཐོབ་མཁན་ཁོ་ནས་འཁྲུག་པ་བརྒྱབ་ན་ཡང་ཐོབ་མཁན་མི་གཅིག་ག་ཅིག་པ་ལི་ག་ག་ཨ་དར་ཟེ་ཡིན་ན་འདྲ་ཅིག་ཅིག་ཨུ་བ་པར་མུ་ཡིན་ན་འདྲ་གཅིག་ག་ཅིག་མ་ཐོབ་རྒྱུ་ཅང་མ་རེད། ཨ་དེ་ཅིག་ཅིག་ཐོབ་རྒྱུ་གི་ད་དེ་དང་འཁྲུག་པ་མང་པོ་བརྒྱབ་ན་ཡག་པོ་མ་རེད། དེ་མོན་གྱི་མིག་ལམ་མ་ལྟ། མོན་ཚོ་མ་གི་འཁྲུག་པ་བརྒྱབ་ག་རང་འུ་སྐྱབས་ཅན་ཅན་འཛིང་བསྡུར་མང་པོ་ཅིག་དེ་སུས་བརྒྱབ་ན་ཅིག་ད་དེ་འདྲ་ཅིག་རེད་འདུག་བ། ནེ་པཱལ་གྱི་པར་དན་མན་དིར་ཚོ་སུ་སླེབས་ན་ཅང་བག་ཆགས་ཞེ་པོ་ཅང་མི་འདུག་པར་མུ་གི་ཅིག་རེད་ད་བག་ཆགས་ཞེ་པོ་བཞག་མ་རྒྱུ་བྱ་བ་རེད་པས། ཅིག་ངས་ཆེན་པོ་ཡོད་ནང་ཅང་མི་ཤར་གོ། འོ་ཡ་དེ་འདི་གང་འདུག་ག་མི་འདུག་ཤར་ར་ཤར་གི་མེད། དེ་ཐོག་ལ་འཁྲུག་པ་མང་པོ་བརྒྱབ། ལྷག་པར་དུ་འདི་བླ་མ་གྲྭ་བ་གྱི་ར་ནི་ཁྲིད་དེ་ཅི་ག་ཅི་མི་དགུ་བཅུ་ཅིག་གི་རྩི་སྟངས་ར་ཅི་ག་ན་ངའི་སྤུན་ལ་ཅིག་རོགས་ཅིག་ངའི་ད་ལན་ངའི་ངོ་ལ་ཅིག་རོགས་ཅིག་བླ་མ་ར་ཟན་ཆར་ཆར་ཆར་ཟན་འཕྲོ་ནས་ཡ་མཆོད་ཁང་དགོན་པ་ནང་འགྲོ་བ། བཙོན་ར་གི་པར་ས་བྱེད་ས་རེད། དེ་ནི་འདི་སྐད་ཟེར་ལ་ཨེ་མ་ལེ་མའོ་བ་དེ་ཀང་ར་གི་འདི་བེར་འདྲ་བ་ད་འདི་མགོ་ཀེར་ཀེར་ཡིན་སྟངས་འདི་རེད། ཞབས་འདྲེན་ངོ་ཐུར་ཚོགས་དགོས་བྱུང་འདུག་ངས་འདུག་བལྟས་དེ་ནི་ད་ཐུར་ཚོགས་དགོས་ས་ང་ད་ཆ་སླེབས་མ་སོང་། ཨོ་དེ་འདྲ་རེད་ཅིག་ཡ་ཞབས་འདྲེན་རེད་བ་མ་རབས་རེད་བ་དེ་རེད། དེ་ཡིན་དུས་གང་རང་རང་འབོར་ཅིག་འདི་བཅུག་རྒྱ་བླ་མ་ཡིན་ང་ད་ང་ནི་འབོར་མི་བཅུག་གོ་ད་ལྟ་བར་རྩ་རང་མ་བཅུག་ཡིན། ཨོ་ཡ་དེ་མ་ད་ཁྱེད་རང་ཚོ་འབོར་བཅུག་གོ་ནས་བཅུག་བཞག་འདུག་རང་སུ་དགའ་ས་ཡོད་སུ་ཡག་ས་དེར་བཅུག་ཡོད། དེ་འདྲ་གི་པར་ཚར་བྱེད་འགྲོ་ལ་ན་ནི་གཞི་ནི་ང་རང་ཚོ་བླ་མ་ཅིག་གིས་ད་ཨོ་ཡ་དེ་ནས་གར་པར་ངའི་ཤག་པོ་དེ་ནས་འབོར་ལངས་བ་ཁྱེད་འཇུག་རོགས་བྱེད་ཆང་བཙུགས་ཨོ་ཐ་ཡར་ལངས་ཐལ་མོ་སྦྱར་རོགས་བྱེད་ཟེར་ཞབས་འདྲེན། ཨོ་ཡ་དེ་རེད་བྱས་དེ་ན་ནི་གཞི་ནི་ང་རང་ཚོ་ཀརྨ་རོང་ཚོ་ལ་ཡང་བླ་མ་ཅིག་གིས་ཨོ་ཡ་དེ་ནས་འབོར་འཇུག་རོགས་བྱེད་འབོར་མ་བཅུག་ན་མི་ངའི་ཚ་བོ་པར་དེ་ནས་ཅིག་ལངས་ག་བཅུག་རོགས་བྱེད། དེ་ནས་གསེར་རྟ་རིན་པོ་ཆེ་སྐུ་པར་ཡིན་གསེར་རྟ་རིན་པོ་ཆེ་གྲངས་ཡིན་ཟེར་མིའི་མགོ་ལ་བཞག་ནས་དེ་ཚོ་གཏིང་དག་པའི་ཞབས་བྲོ་འདི་རྒྱལ་སྲས་ལག་ལེན་ཚོ་མཐོང་མ་མྱོང་བ་ཀུན་བཟང་བླ་མའི་ཞལ་ལ་གོ་མ་མྱོང་བ་བླ་མ་གི་ལས་ཀ་མ་རེད་པས། དེ་ཡིན་དུས་ཁྱེད་རང་ཚོ་བསམ་བློ་ཡག་པོ་གཏོང་། ད་ངས་ཟེར་རྒྱུ་གཞན་དག་ཅང་མེད། འཁྲུག་པ་མ་གཏོང་ཟེར་གྱི་ཅིག་འཁྲུག་པ་མ་རྒྱག་གོང་ཚོ་ཡིན་ན་རེད། སྤྲུལ་ཚོ་ཡིན་ན་རེད། ཉན་རང་གཉེན་སྤུན་ཀྱག་འཆམ་པོ་བྱེད། སྔ་དྲོ་ན་རྒྱ་ཚ་རྒྱ་གཉེན་སྤུན་ཀྱག་དགོས་རེད། ཡུལ་མི་སེམས་ཀྱི་འཆམ་པོ་བྱེད། སྔ་རྒྱུ་ཤི་དུས་དུར་ཁྲོད་ལ་འགྲོ་ན་རང་དེ་ཡུལ་མི་ཁྱིམ་མཚེས་ཀྱག་དགོས་རེད། སྔ་དྲོ་ང་རང་ཚོ་རྩྭ་འཐུར་འགྲོ་ན་གྲོང་ཁྱེར་འགྲོ་ན་ཨོ་ཡ་ཞིང་བཏབ་ཏུ་འགྲོ་ན་ཅི་བྱེད་ན་ང་རག་པ་ཅིག་ང་རང་ཚོ་ཡུལ་མི་ཁྱིམ་མཚེས་ཀྱག་རེད། ཡུལ་མི་ཁྱིམ་མཚེས་ནང་ལ་འཆམ་པོ་བྱེད། གཉེན་སྤུན་ནང་ལ་དགའ་བོ་བྱེད། ཨོ་དེ་འདྲ་བྱེད་དགོས་རེད་མ་གཏོགས་དེ་འཁྲུག་པ་རྒྱབ་ཡིན་ན་འབོར་མ་བཅུག་ཟེར་ན་འབོར་བཅུག་དགོས་རེད། ད་འབོར་ཡིན་གཅིག་མིན་གཅིག་བཅུག་དགོས་རེད། འབོར་སུ་སྐྱེ་དུས་ཌི་མོ་ཀྲ་སི་གི་དཀྲོག་རྩ་དེ་རེད། ང་རང་ཚོ་གི་པར་རྩ་ཏན་ཏན་གི་དེ་ནི་སྐོར་པར་གི་ཁམས་པ་ནང་བཞིན་རེད། དེ་འབོར་བཅུག་དགོས་རེད། འབོར་བཅུག་དེ་བསམ་བློ་ཡག་པོ་བཏང་སུ་ལ་བཅུག་མ་བཅུག་ད་ཅིག་ཡིན་དེ་མི་གཅིག་རང་གི་སྤུན་ཀྱག་འདྲ་བོ་དེ་འདྲ་ཁ་བཅུག་དགོས་ན་བཅུག་འཁྲུག་པ་མ་རྒྱབ་ཅིག་ཡག་པོ་བཅུག་བྱ་དགོས་རེད། དེ་ཡིན་དུས་དེ་འདྲ་གི་མ་རབས་ཀྱི་ལས་ཀ་དེ་བྱས་ན་དེ་སྡིག་པ་ཆེན་པོ་རེད། ཆོས་ཀྱི་བསམ་བློ་བཏང་ཞེ་སྡང་བྱས་ན་སྡིག་པ་ཆེན་པོ་རེད་བ། དགེ་བའི་ལོངས་སྤྱོད་སྤྱོད་པའི་རྒྱལ་སྲས་ལ་ཟེར། ད་དགེ་བའི་ལོངས་སྤྱོད་སྤྱོད་པའི་རྒྱལ་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ཟེར། བཟོད་པ་སྒོམ་ས་གི་དེ་དཔེ་དགེ་བ་ཆེན་པོ། ད་སྤྱོད་འཇུག་ནང་ཡང་བཟོད་ཡུལ་27ནས་གཅིག་བ་རེད། སྒོ་གསུམ་27། ད་དེ་ཚོ་ཐམས་ཅད་ན་ཅང་དེ་རིང་རྫོགས་ཀྱི་མ་རེད་བ། ཨོ་ཡ་བཟོད་ཡུལ་27། དེ་ཡིན་དུས་སྐབས་བཟོད་པ་དེ་སྒོམ་པ་ཡིན་ན་དཔེ་མི་གི་དགེ་བ་ཆེན་པོ་རེད་ལབ་རེད། ད་བཟོད་པ་སྒོམ་རྒྱུ་ད་ཡ་གི་ནི། གཙུག་ན་རིན་ཆེན་གྱི་ལོ་ཚོད་བཤད་སོང་ཨ། བཟོད་པ་སྒོམ་རྒྱུ་དེ་ད་ལྟ་ན་བཟོད་པ་ལོ་རྒྱུས་མང་པོ་ཡོད་རེད། ད་དེ་འདི་ག་དེ་ཀུན་དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིན། སུ་ལ་ཡང་ཞེ་སྡང་ལངས་རྒྱུ་མེད་རེད་ལབ་རེད། གཉེན་ལ་དང་དེ་ཚོ་ལ་ཞེ་སྡང་གང་ལ་རང་གི་དགྲ་ལ་ཡང་ཞེ་སྡང་ལངས་རྒྱུ་མེད་རེད་གསུངས། བཟོད་པ་སྒོམ། རྒྱལ་སྲས་ལག་ལེན་ཡིན་གསུངས། ད་བཟོད་པ་སྒོམ་སོང་རྗེ་བཙུན་མི་ལ་ཚོ་གི་སྤྱི་བཏང་གི་ཁོ་རང་ཨ་ཁུ་དང་ཨ་ནེ་གི་སྡུག་པོ་མང་པོ་བཏང་ནས་དེ་དེ་ལ་བཟོད་པ་སྒོམ་ཆོས་རྫོགས་ཕྱག་རྒྱ་ཆེན་པོ་གི་ལུས་འཛིན་གོ་འཕང་བརྙེས་པ་རེད། ད་དེ་ནང་བཞིན་ཅིག་གི་ད་བཟོད་པ་སྒོམ་གྱི་ལོ་རྒྱུས་མང་པོ་བཤད་རྒྱུ་རེད་ཡ། ད་བཟོད་པ་ལ་ཡིན་ན་ཡང་དེ་ནས་ཀིར་བལ། ཨོ་ཡ་དེ་ནས་བཟོད་པ་རྣམ་པ་གསུམ་སུ་ཡོད་རེད། དེ་ནས་དེ་ཡིན་ད་དེ་ཚོ་ཐམས་ཅད་ང་ད་དེ་རིང་བཤད་ཐུབ་ས་མ་འདུག་གཟུགས་པོ་ཐང་ཆད་ནས་གཉིད་བྲོ་ལ་བྲོ་ལ་བྱེད་ཀྱི་འདྲ། ཨོ་ཡ་དེ་ཡིན་དེ་གང་ཙི་ད་ང་གཟུགས་པོ་བདེ་བོ་མི་འདུག་ཁྱེད་རང་ཚོ་ལབ་ན་གཟུགས་པོ་དེ་བདེ་བོ་བྱུང་མི་འདྲ། ཀི་ནི་ཤུགས་ཆེན་པོ་འཕར་ཏེ་ཌོག་ཊར་གྱིས་སྨན་མང་པོ་ཤུགས་ཆེན་པོ་སྤྲད། དེ་ཁ་ལག་ཟ་རྒྱུ་མི་འདུག་ད་འབྲས་དང་བ་སྤུ་ཟ་རྒྱུ་མི་འདུག་དེ་ཡིན་དུས་ག་དེ་སྔོར་མ་འདྲ་བོ་དང་ཟ་དུག་འདྲ་བོ་ཁ་རྐྱང་འཐུང་དེ་དུས་གང་གཟུགས་པོ་ལ་ཤུགས་མི་འདུག་ཨོ་ཡ་གཟུགས་པོ་ལ་ཤུགས་མི་འདུག་ཅིག་སྐད་ཆ་བཤད་མི་ཐུབ་འདྲ་བོ་དང་དེར་ད་སང་ཉིན་ང་དེ་སྔ་རོགས་ཆོས་བཤད་དགོས་མིན་དེ་གྲོས་ཚོགས་བཏང་བ་ད་ད་ལྟ་ནི་ག་འདྲ་ཞིག་བྱེད་དགོས་ཡིན་ན་སྔ་དྲོ་ཉིན་གང་ག་འདྲ་འདོན་དགོས་ན་བསམ་པ་དེ་ནང་ཉིན་ད་དེ་རྐྱང་ང་དེ་ནས་ཞབས་བརྟན་ཉིན་གང་ང་འདོན་དགོས་པ་རེད། ད་དེ་ནས་དེ་གཉིས་གསུམ་ཞིག་འདོན་ན་དེ་ནས་འཕྲལ་འཕྲལ་ཞུགས་ཀྱི་ཉེན་ཁ་དྲག་དེ་ནས་གང་ལ་ད་དེ་རུ་ཞུ་འདོན་ཐུབ་ས་མི་འདུག་ཡ་དེ་དེ་རུ་ཤོག་ཤོག་རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན་ཟེར། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་བརྩོན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ཟེར་ནེ་པ་ལི་གི་སྐད་ཐོག་ལ་འདིར་28རེད་འདུག་སྭཱརྠ་ཟེར། སྭཱརྠ་ཟེར་རང་དོན་ཟེར་བ། སྭཱརྠ་མཱ་ཏྲ་སིདྡྷ་གརྨེ་ཟེར། ས་བ་ཀར་ཟེར་མི་འདྲ་རེད། ས་བ་ཀར་ཟེར་ཟེར་ད་ཟེར། པྲ་ཏིག་བུདྡྷ་ལེ་པ་ནི་ཟེར། ཀྲའོ་ཀོ་མ་ལ་གེ་ཀོ་ཨ་གོ། ཨ་གོ་ཀྲག་ཀྲ་ཀའོ་ནི་ཛ་སྟོ་པྲ་ཡཏྣ་ག་རེ་ཀོ་དེག་ཐ། ས་མ་སྟ་ཛ་གཏ་ཀོ་ཟེར་ནིམ་ཏི་གུན་ཨུཏ་པ་དན་ཀ་ས་སོར་དུ་བ་ནི་བྲི་ཡ། བྲི་ཡ་ཟེར་ན་བརྩོན་འགྲུས་རེད། བྲི་ཡ་ཨ་རམ་བ་གར་ནི་ཛིན་པུ་ཏྲ་ཀ་ཨ་ཙར་ནི་ཧོ་ཟེར་ཏེ་ཡག་པོ་བསྒྱུར་འདུག་འདི་བསྒྱུར་མཁན་དེ་ང་རང་ཚོ་མཁན་པོ་འདི་ཨ་ཙརྱ་ངག་དབང་འོད་ཟེར་གྱིས་བསྒྱུར་པ་རེད་ཟེར་ཏེ་ཡག་པོ་བསྒྱུར་འདུག་གོ་བདེ་བོ་བྱས་ནས་ཡག་པོ་བསྒྱུར་འདུག་ན་ནིང་སྔོན་ལ་ཡང་གཅིག་བསྒྱུར་མཁན་གཅིག་དེ་ཡང་གཅིག་མཐོང་བྱུང་སྟེ་དེའི་སྐད་ཆ་གཅིག་གོ་མ་བདེ་བ་སྐད་མཁྲེགས་པོ་འདུག་འདི་ཚོ་ཐམས་ཅད་ང་རང་ཚོ་ནེ་པཱལ་སྐད་ནས་ས་རལ་བྷ་ས་དཔེ་གོ་བདེ་བོ་དེ་རེད་འདུག་དེ་ལ་འགྲེལ་བ་བརྒྱབ་ན་གོ་བདེ་བོ་རེད་འོང་ས་རེད། ད་ཁོང་བཀའ་དྲིན་ཆེན་པོ་རེད་འདུག་ཡ་ད་དེ་རེད། དེ་ཡིན་དུས་གང་ལ་ད་བརྩོན་འགྲུས་དེ་རེད་བ། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་ཟེར། ད་རང་གི་དོན་ཁ་རྐྱང་བསྒྲུབས་ནས་ཉན་ཐོས་དང་རང་རྒྱལ་དེ་ཞི་བ་ཕྱོགས་གཅིག་གི་མྱང་འདས་གོ་འཕང་སྒྲུབ་མཁན་རེད། ཞི་བ་ཕྱོགས་གཅིག་གི་མྱང་འདས་གོ་འཕང་ཐོབ་ན་ཟེར་མཁན་དེ་ཉན་རང་རེད། མགོ་ལ་མེ་ཤོར་བརྩོན་བཟློག་ལྟར་མཐོང་གྱུར་ན་ཟེར། ཉན་རང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་ལ་མ་རེད། ཁོ་རང་གཅིག་པར་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུའི་དོན་དག་ལ་ཡང་ཉིན་མཚན་དབྱེ་བ་མེད་པར་དེ་ནས་དཀའ་བ་སྤྱད་ནས་ དཔེ་མི་གི་དེ་ནི་ཀ་ར་པར་ང་རང་ཚོ་ཡིན་ན་ཨོ་ཡ་དཀའ་བ་སྤྱད་ཀྱི་འདུག་ལབ་རེད། ཟས་དང་གོས་དང་དེ་ནི་ཀ་ར་ང་རང་ཚོ་ཨོ་ཡ་དེ་ནང་བཞིན་ཆོས་སྒྲུབ་རྒྱུ་ལ་དཀའ་ལས་ཆེན་པོ་བྱས་ནས་བདེན་བཞི་མི་རྟག་16ལ་སོགས་པ་བསྒོམས་ནས་དེ་འདྲའི་དཀའ་བ་ཆེན་པོ་སྤྱད་ཀྱི། ད་དེ་དཀའ་བ་སྤྱད་རྒྱུ་ལ་གཙོ་བོ་དེ་ནི་ཚུལ་ཁྲིམས་ཀྱི་ཨོ་ཡ་སྡོམ་པ་བསྲུངས་ནས་དེའི་སྟེང་ལ་ཐོས་བསམ་སྒོམ་གསུམ་ལ་སོགས་པའི་གི་དེ་ནི་དཀའ་བ་མང་པོ་སྤྱད་ནས། ད་ཉན་ཐོས་རང་རྒྱལ་དཀའ་བ་སྤྱད་སྟངས་བཤད་ན་ལོ་རྒྱུས་རིང་པོ་ཡོད་རེད། དེ་འདི་མགོ་ལ་མེ་ཤོར། མགོ་ལ་མེ་ཤོར་ན་དཔེར་ན་བོང་བ་མཛེ་བོ་ཅིག་དཔེར་མི་ལ་དེ་ཆང་ས་འདྲ་བོ་དང་ཡང་ན་ཅིག་དེ་སྟོན་མོ་ཅིག་ལ་འགྲོ་བ་ཚེ་སྐྲ་སྐེ་གདོང་པ་གང་ག་བ་དཔེ་གཙང་མ་ཅིག་འགྲོ་ནས་འགྲོ་རན་དུས་གང་ཐབ་ཕུ་རྒྱབ་མེ་ཤོར་ནས་ཟོར་ཚེ་སྐྲ་རྒྱ་ཚིག་སོང་ན། མགྱོགས་པ་མགྱོགས་པ་སྐྲ་ཚིག་སོང་མ་ཤེས་ཅིག་བྱེད་དགོས་རེད་བ། གང་ཟེར་ན་ཁོ་ད་གིན་ཁ་རི་ལའུ་བཟོས་མགྱོགས་ཐམས་ཅད་དེ་དུ་མེད་པ་ཆགས་འགྲོ་རེད་བ། ཨོ་དཔེ་དེ་ནང་བཞིན་ཅིག་གི་ང་རང་ཚོ་གི་དེ་ནས་ཡིན་ན་ཆོས་སྒྲུབ་རྒྱུ་དེ་ལ་མགོ་ལ་མེ་ཤོར་མཁན་ནང་བཞིན་གྱི་བྲེལ་བོ་བྱེད་དགོས་ལབ་རེད། ད་བྲེལ་བོ་ཟེར་ར་ང་རང་བྲེལ་བོ་ཟེར་བ་དེ་ཁྱེད་དཔེ་མི་གི་བྱེད་དགོས་རེད་མ་གཏོགས་གི་ང་ཆོས་སྔ་དྲོ་བྱེད་མཁན་གནངས་ཉིན་བྱེད་མཁན། དགོས་མིན་བྱེད་མཁན་ཟེར་དེ་འདྲ་ལོས་རྒྱུ་མེད་ལ། ཁོ་ར་དཔེར་ན་རྒན་མོ་གི་མགོ་ལ་མེ་ཤོར་མཁན་ནང་བཞིན་གྱི་དེ་ནས་ལམ་སང་ལམ་སང་གི་སྐྲ་ཡི་མེ་བསད་པ་ནང་བཞིན་ཅིག་གི་ང་རང་ཚོ་ཆོས་དེ་ཡིན་ན་ཡང་སྔ་དྲོ་གནངས་ཕི་རིས་བོར་རྒྱུ་མེད། ནམ་ཤི་རུ་ཅི་ཧ་གོ། ཤི་ཉི་མ་ནུ་གི་རྒྱུ་ཁྱེར་རྒྱུ་མེད། གཏམ་ཁྱེར་རྒྱུ་མེད། སྤུན་ཀྱག་ཁྱེར་རྒྱུ་མེད། བུ་ཕྲུག་ཁྱེར་རྒྱུ་མེད། ཅི་ག་ཁྱེར་རྒྱུ་མ་རེད། ཆོས་མ་གཏོགས་ཁྱེར་རྒྱུ་མེད་རེད། དེ་ཡིན་དུས་གང་ལ་ཉི་མ་དེ་རིང་ནས་ཆོས་སྒྲུབ་དགོས་རེད། ཆོས་སྒྲུབ་རྒྱུ་དེ་ལ་ཡང་སང་ཉིན་གནངས་ཉིན་གཞེས་ཉིན་ཟེར་ན་ནམ་ཤི་རུ་ཅི་ཧ་གོ། ཨོ་ཡ་དེ་རིང་ང་འདིར་ག་ཆས་རྒྱག་བཞག་སང་ཉིན་གནངས་ཉིན་དུ་ལ་ང་ཤི་འགྲོ་ཅི་ཧ་གོ། ཨོ་ཡ་དེ་ནས་ཨོ་མ་ནི་པའི་ཧོང་རིན་པོ་ཆེ་དེ་གྲོངས་ཟ་ཟེར་རུང་ཡ་ག་རྒྱ་ཡ་དེ་ནས་རིན་པོ་ཆེ་གང་ལ་ཤི་འདུག་ཡ་ད་བཀྱག་ནས་འདུག་ཟེར་རུང་ད་རུང་ངོ་ད་དེ་རེད། དེ་འདྲ་ཞིག་ཤི་གི་རེད། ང་མ་ཤི་ག་སངས་རྒྱས་བཅོམ་ལྡན་འདས་སྐུ་ཞི་བར་འདས་སོང་རེད། གུ་རུ་རིན་པོ་ཆེ་སྐུ་ཉེ་བར་འདས་སོང་རེད། དེང་སང་དུས་ཚོད་འདི་ལ་བླ་མ་རྩ་ཆེན་པོ་རྡོ་གྲུབ་ཆེན་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་དངོས་གནས་སྐྱེས་ཆེན་དམ་པ་དེ་ཚོ་ཡང་ཞིང་གཤེགས་ཟེར་རེད། ང་རང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཡང་སྲིད་དུ་དགུང་ལོ་32རེད། ཡང་ཁོང་སྐྱེས་དུས་སྒང་པ་གི་ཁྲོམ་ལམ་ནང་ལུག་རྐང་པ་བརྒྱབ་ནས་དེ་དུས་ང་མཐོང་བྱུང་། དེ་དུས་སྒང་ལ་ཁམས་འགྲོ་དུས་སྒང་ཁོང་འཁྲུངས་འདུག་ཁོང་སྤྲུལ་སྐུ་ཡིན་ལ་ཧ་མ་གོ། ཁྲོམ་ལམ་ང་རང་ཚོ་འདི་སྨྱུག་མ་གི་ཁྲོམ་ལམ་ནང་བསྙལ་བ་རྐང་པ་ལ་འདུག་ཡག་པ་དེ་དུས་ནས་ངས་མཐོང་རེད། ད་ལྟ་དགུང་ལོ་32ལ་ཞིང་ཕེབས་སོང་། ད་དེང་སང་ཚོ་འགྲོ་དོན་ཆེ་ཡི་སྒང་ལ་དཔེ་མི་གི་མཚན་སྙན་གྲགས་རྒྱས་ཡི་སྒང་ལ་མི་ཐམས་ཅད་ཀྱི་བདུད་འཇོམས་ཀྱི་ཡང་སྲིད་རིན་པོ་ཆེ་ཧའི་ཧའི་ཟེར་བའི་སྒང་ལ་ད་གྲོངས་སོང་། ད་དེ་འདྲ་རེད། དེ་ཚོ་ལ་བལྟས་ན་ང་ཚོ་ལོ་ད་60ཐེབས་འགྲོ་འདུག་དེ་ལོས་ཤི་རོགས་ཡང་ཤི་དགོས་རེད། དེ་ཡིན་དུས་གང་ཤི་གི་རེད། དེ་ང་མི་ཚེ་གཅིག་ཁྱེད་རང་ཚོ་ད་སང་ཕོད་ང་ཚོ་སླེབས་ཀྱི་མ་རེད། ང་སླེབས་ཐུབ་ན་འདི་ནང་ལ་འོག་མཁན་ཚོ་མི་10་15ཅིག་ཤི་ཚར་ཡོད་ཀྱི་རེད། འོས་ཀྱི་མ་རེད། དེ་ལོས་ཤི་མ་ཤི་བསྡད་རྒྱུ་ཅང་མ་རེད། རྒན་གོག་ཤི་གི་རེད། ད་རུང་རྒན་གོག་བར་ལ་ཁྱོག་ཐོང་ནོ་བྱུང་ཞེས་ང་རང་ཚོ་འོམ་ལོ་རང་ལ་ག་རི་ལམ་སླེབས་ས་བི་ཀ་སི་བྱུང་སོ་ཟེར། བི་ཀ་སི་གི་ན་ར་ལ་ནི་རྒྱབ་ནས་ཤི་དེ་ཏོ། ན་ན་ལ་ལ་འགྲོ་ནས་ཤི་དེ་ཏོ། བྲམ་ཟེ་ལ་འགྲོ་ནས་ཤི་དེ་ཏོ། མ་གི་ནི་ཅི་ཟེར་གཙང་པོ་ལ་འགྲོ་ན་ག་རི་ལུང་ནས་ཤི་དེ་ས་ག་ཚོད་ཤི་སོང་ཡ། ཨོ་ཡ་དེ་བས་ཀྱང་ཁྱོག་ཐོང་ནོ་བྱུང་ཁ་རྐྱང་རེད་ད། རྒད་པོ་རྒན་གོག་མ་རེད། ཨོ་ཡ་དེ་ནི་རྒན་གོག་ཟེར་ན་ལོ་ལས་མི་ཤི་རུ་ཁྱོག་ཐོང་ནང་ཚན་རྐྱེན་ངན་པ་གི་ཤི་རུ་ཤི་གི་རེད་བ། དེ་ནི་བསམ་བློ་ཡག་པོ་དང་ཉི་མ་དེ་རིང་ནས་ཆོས་སྒྲུབ། ད་ཅི་ལམ་སང་གི་ཕུག་པ་ལ་སོང་ནས་ཅིག་མཚམས་བསྡད་མ་གཏོང་ཕྲེང་སྔགས་ལག་པར་གྱི་མ་ཎི་བཛྲ་གུ་རུ་བཏོན། ཆོས་པ་ཚོ་ཡིན་ན་ཡང་ལོ་གསུམ་ཟླ་གསུམ་བསྡད། ལོ་གསུམ་གཅིག་ཨ་ཡེ་དེ་ནི་ཧ་ལས་ཁྲལ་ཐོན་འདུག་ག་དེ་འདྲ་མ་བསམ་བྱས་ནས། ཨོ་ཡ་དེ་ནས་ཁོ་བསྡད་ས་ཁོ་རང་རི་ཁྲོད་ལ་ཕར་གཏན་འཇགས་ནས་བསྡད་དགོས་རེད། ཕྲུ་གུ་སྒོ་ཐོན་གི་མི་འདུག་ན་སྒོ་མི་ཐོན་འདུག་བསམ། ཁྱེད་ཁྱིམ་ལ་མར་སྦྱར་བསྡད་མཁན་ཚོ་ད་ཅི་ཞབས་འདྲེན་རེད། དེ་ཡིན་དུས་ཆོས་རྣམ་པར་དག་པར་སྒྲུབ་དགོས་རེད་གསུངས་རེད། མགོ་ལ་མེ་ཤོར་ལྡོག་ལྟར་བརྩོན་མཐོང་ན་ཟེར། དེ་ཡིན་དུས་ཆོས་ཡག་པོ་ཅིག་སྒྲུབ་ཐུབ་ན་སངས་རྒྱས་ཀྱི་བསྟན་པའི་ཞབས་ཏོག་དེ་རེད་ཨ། སངས་རྒྱས་ཀྱི་བསྟན་པའི་ཞབས་ཏོག་གཞན་དག་བྱ་བ་མ། ཆོས་ཡག་པོ་ཅིག་སྒྲུབ་ན་སེམས་ཅན་གྱི་དོན་དེ་དེ་རེད་ཨ། སེམས་ཅན་གྱི་དོན་གཞན་དག་མི་རེ་ཆུ་འབར་རེ་ཆུ་ཁུར་རེ་དང་ཤིང་འབར་རེ་སྐྱལ་གོ་བ་མ་རེད། ཁྱེད་རང་ཚོ་འདི་ན་ལ་ཡག་པ་ལ་ཆོས་པ་ཡག་པོ་ཞིག་ཡར་སྡོད་དེ་དང་དེ་གི་སྨོན་ལམ་བཏབ་ཚད་ཐམས་ཅད་སྔགས་ཆུ་འཐུང་ཚད་ཐམས་ཅད་དེ་སྔགས་བརྒྱབ་པའི་སྨོན་ལམ་བཏབ་ཚད་བསང་བཏང་ཚད་ཐམས་ཅད་ཁྱེད་རང་ཕན་ཐོགས་ཕན་ཐོགས་དེ་རེད་བ། དེ་བསང་བཏང་ནས་ཁྱེད་རང་ཚོ་སྐུ་རིམ་ལྡོག་སོང་ན་ཁྱེད་རང་ཚོ་ཕན་ཐོགས་རེད་བ། བསང་བཏང་ནས་ཁྱེད་ཚོ་ལ་ཆར་ཆུ་དུས་སུ་བབས་ན་ཁྱེད་ཚོ་ཕན་སོང་རེད་བ། ཨོ་ཡ་དེ་ནས་གསུར་བཏང་ནས་ཁྱེད་ཚོ་གི་ཡི་དྭགས་ཐམས་ཅད་ལ་ཕན་སོང་ན་མེ་དང་ཨི་བི་ཐམས་ཅད་ཕན་ནས་བར་དུ་གི་ཡི་དྭགས་ཀྱི་སྡུག་བསྔལ་མ་སོང་དེ་ཁྱེད་རང་ཕན་ཐོགས་ཕན་ནས་ཨོ་ཡི་མི་སྐྱེ་མི་ཤེས་སྐུ་རིམ་བྱས་རྔ་དུང་ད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 ང་ཨོ་དེ་བླ་མ་ཡག་པོ་ཡིན་ད་ངས་ལས་ཕན་ཐབས་གཅིག་པུ་བྱུང་ས་ཅིག་མཚམས་དེ་ཁོ་རང་ད་ནི་ཡིན་འདྲ་ཁོ་རང་ཡག་དེ་དེ་འདྲ་བསམ་བློ་བཙོག་པ་དེ་རྩ་ནས་མི་ཤེས། ད་ང་རང་ཚོ་ཆོས་ཐོས་མ་མྱོང་བའི་གི་སྐད་ཆ་རེད་བ། དེ་ཡིན་དུས་མཚམས་ལ་བསྡད་མཁན་ཚོ་ལ་མཚམས་རྒྱག་ཁུལ། མཚམས་ལ་བསྡད་མཁན་ཚོ་ལ་དེ་ནས་བསྡད་བསྡད་མཁན་ཚོ་ཤིང་སྐོར་རེ་རེ་གི་འབྲེལ་བ་ཁུལ། མཚམས་སྐོར་རེ་རེ་རྒྱག་ད་ག་དེ་ཆོས་པ་ན་བ་རྒྱག་དེ་ཆང་ཐེབས་ཁུལ། ཆང་པ་རེ་རེ་རྒྱག་ཨོ་དེ་འདྲ་བྱས་ན་བསམ་གྱིས་མི་ཁྱབ་པ་ཕན་ཡོན་ཆེན་པོ་རེད། ཨོ་དེ་ཁྱེད་རང་ཚོ་ཐམས་ཅད་ཡིན་ན་རྒན་གོག་ཚོ་ཡིན་ན་ཡང་མ་ཎི་བཛྲ་གུ་རུ་ཡག་པོ་འདོན་དགོས་རེད། ཆོས་པ་ཚོ་ཡིན་ན་ཆོས་ཡག་པོ་སྒྲུབ་དགོས་རེད། ཨོ་ཡ་དེ་མ་བྱས་པ་ནི་སྙིང་པོ་ཅི་གང་མེད་རེད་ཨ། སྙིང་པོ་ཅི་གང་ཡོད་མ་རེད། ཨོ་ཡ་དེ་གནས་ལྟ་ཆེན་པོ་ཟེར་ན་སྙིང་པོ་ཅང་ནི་འདི་གནས་ལྟ་རྒྱག་དེ་ད་གནས་ལྟ་ཆེ་ན་སྙིང་པོ་འདུག་གནས་ལྟ་ཆེ་ན་སྙིང་པོ་ཅི་འདུག་ཡ་ལྟོས་དང་སྒེར་ས་པར་ས་རེད་ཤི་ཚར་སོང་། མོན་མོན་ཨ་དྷི་ཀ་རེད་ཤི་ཚར་སོང་། ཨོ་འདི་ཡ་ཤི་ཚར་སོང་། ན་ནི་ཅི་རོ་དེ་ཁོའི་མིང་གང་རེད་ཡ་གང་རེད་ཟེར་མ་འདིར་བརྗོད་ད་ད་མིང་བརྗེད་འགྲོ་འདྲ། སུ་སིལ་ཀོ་རེ་ལ་ཤི་སོང་། ཨོ་ཡ་ཨ་དེ་ཚོ་དེ་གནས་ལྟ་ཐམས་ཅད་པར་ཙིར་མན་དིར་ཐེངས་མ་གསུམ་བཞི་བྱེད་ཀྱོག་དང་། དཔེ་མི་ཨང་ཆེ་བོ་ཅིག་ཤི་སོང་ད་ཁྱེར་རྒྱུ་ཅི་ག་མི་འདུག་བ། ཨོ་ཡ་དེ་གནས་ལྟ་ཆེ་བོ་ག་ན་ནི་ཞིག་ནི་སང་ན་པར་ཏན་ཟེར་ག་ན་ནི་སྨན་ཁང་ཞིག་སྐོར་ར་རྒྱག་མཁན་ཅིག་མི་འདུག་ངུ་ཡི་ཟེར། ཨོ་ཡ་དེ་ནེ་པཱལ་གྱི་ཅིག་ཨོ་ཡང་ཀོང་རེས་ཀྱི་སྐུ་མི་ཅིག་ཅིག་ཨ་ཙར་ཟེར་བོང་ཅིག་ཨོ་ད་ཨོ་དེ་ཚོ་དང་སྐོར་ར་རྒྱག་མཁན་ཅིག་ག་མི་འདུག་ཟེར། དེ་ག་ཚོ་གནས་ལྟ་ཆེ་བོ་རེད་སྐོར་ར་རྒྱག་ཤི་རན་དུས་གང་དེ་དར་ལྕོག་རེ་རེ་བརྒྱབ་འདུག་ནས་དེ་ཅིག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 ་ལག་པ་རེ་རྐྱང་ཅིག་མོན་ཅིག་ཟེར་ཅིག་ཅིག་ཅིག་ འདུག་གོ་འདྲ་ཁོ་རེ་སྐྱེ་ག་པའི་སྙིང་པོ་མ་རེད། དཔོན་པོ་ཐོབ་ན་སྙིང་པོ་མ་རེད། ཕྱུག་པོ་འོང་ན་སྙིང་པོ་མ་རེད། ཆོས་ཅིག་བྲིས་དགོས་རེད། ད་སྙིང་པོ་ཡོད་མཁན་ཆོས་དེ་བྱུང་ན་དེ་ནི་ཚེ་དང་སྒྲིབ་པ་མཉམ་པའི་ཆོས་ཅིག་དགོས། དེ་འདྲ་མ་བྱུང་ན་ཡང་ཚེ་ཕྱི་མ་སྐྱོང་བའི་མ་ཎི་བཛྲ་གུ་རུ་12000་བཏོན་ན་གུ་རུ་རིན་པོ་ཆེ་ངན་སོང་སྐྱེ་སྒོ་སྦས་གསུངས་འདུག་བ། བཛྲ་གུ་རུ་12000་བཏོན་ན་བཛྲ་གུ་རུ་12000་གཅིག་ཡོད་དགོས། ད་ཅི་ག་དགོས་རེད། དེ་ནི་ཚར་རེད། དེ་10000་ཅིག་བཏོན་ན་ད་ཧ་ལམ་གུ་རུ་རིན་པོ་ཆེ་དང་མཉམ་འགྲོ་བའི་སྐད་ཆ་རེད། དེ་10000་ཅིག་བཏོན་རྒྱུ་ཙམ་དགོས་རེད། ཟླ་10་དགོས་རེད། འོ་དེ་མི་ཁ་ཤས་ད་ཟླ་8་བཏོན་དང་། ང་ནི་ཡིད་ལྟ་ཅིག་མི་ཤེས་རེད། ཟླ་8་ན་བཛྲ་གུ་རུ་10000་ཟིག་རེད། 40000་བཏོན་ན་མཚན་གང་མ་ཉལ་ཟེར། ད་ཇེ་ཤ་ཇེ་ཤ་ཇེ་གྲང་ལོག་ཅིག་མ་བཏང་བ་བཏང་བ་བསམ་འདུག་འདི། འོ་ད་དེ་འདྲ་དེ་འདྲ་གྲང་ལོག་བཏང་གི་མེད་འགྲོ། འོ་ཡི་དེ་གྲང་ལོག་གཏོང་དུས་འོ་ཡི་ཁྱད་པར་ཅིག་དགོས་རེད་ད། ཉེ་ད་ནི་ཁྲེ་ཀ་དར་ནི་ཡང་བརྗོད་ཅིག་གི་གཏམ་དེ་ཚོ་ག་རང་རྩིས་ལོག་གང་ཀྱང་བཏང་གྲ་སྒྲིག་ག་བྱེད་སྟངས་རེད་བ། འོ་ཁྲེ་ཀ་དར་ཐམས་ཅད་ལམ་དང་ལྕགས་དང་སོ་ཡི་ཐམས་ཅད་ཁོ་ར་རྩིས་ལོག་གང་ཀྱང་བཏང་ནས་གཞུང་ལ་ཡི་གེ་སྟོང་པ་ཅིག་ག་རེ་སྤེལ་ཟིན་ནས་དེ་གྲ་སྒྲིག་བྱེད་འགྲོ། ཨོ་ཡ་དེ་ནང་བཞིན་གནས་བརྟན་སྐྱ་དེ་ནང་བཞིན་རེད། བི་ཀ་སི་སྐར་མ་ཅིག་ནས་བི་ཀ་སི་བྱས་ཤག་ཡི་གེ་ཐོག་ལ་བི་ཀ་སི་འདིར་བྱས། བི་ཀ་སི་ནང་ལ་ཅིག་བྱས་ཡི་གེ་ནང་བསྟན་ན་ད་བའི་བི་ཀ་སི་ཆུང་ཆུང་ཚར་འདུག་ཟེར། དེ་ཅི་གར་བྱས་བི་ཀ་སི་ཁོ་ས་ཨི་སི་ཊར་དེ་ལ་བི་ཀ་སི་ཅི་ག་བྱས་དེ་ད་རྩིས་ལོག་ཁ་རྐྱང་ཚང་ནས་དེ་བཛྲ་གུ་རུ་དེ་ཨོ་ཅོར་ཡིན་ནམ་བསམ་བསམ་རེད་འདུག་ཟླ་7་ལ་བཏོན་དང་ཡིན། ཟླ་7་ལ་རེད་ཟེར། ཟླ་8་ལ་10000་འདུག་ཁྱོད་ཟླ་8་ལ་11་བཏོན་ན་བྱས་སྔ་དྲོ་ཆུ་ཚོད་3་པ་ལ་ལངས་ཟེར། དགོས་མེད་ཆུ་ཚོད་9་པ་ཐུག་བཏོན་ཟེར། ད་མང་པོ་ཟེར། བདེན་པ་ཡིན་རུང་མིན་རུང་ཅེ་ལི་ཆ་ག་དར་བཟང་བའི་གནས་ད་ཁྱེད་ཀྱི་བི་ཀ་སི་སྤྲོད་ཡིན་ནམ་བསམ་སོང་རེད། ད་དེ་འདྲ་བྱས་ན་ནི་གུ་རུ་རིན་པོ་ཆེ་ལ་མགོ་སྐོར་གྱི་བྱ་བ་ང་རང་ལ་མགོ་སྐོར་རེད་བ། མགོ་ཕར་ལ་མ་སྐོར་ཚུར་ཚུར་འཁོར་སོང་བ་རྒྱུ། དེ་ཡིན་དུས་ད་དེ་འདྲ་མ་བྱས་དྭགས་པོ་བཛྲ་གུ་རུ་དྭགས་པོ་འདོན། ངག་བཅད་བྱས་ནས་འདོན། ཡར་འགྲོ་མར་འགྲོ་བྱས་ནས་བཛྲ་གུ་རུ་བཏོན་ན་ཕན་ཡོན་ད་ཡོད་རེད་དེ་ཕན་ཡོན་ཆེན་པོ་མེད་རེད། ཁྱིམ་ལ་བཏོན་ན་གཅིག་པ་ཡིན་ཞེས་ཁྱིམ་ལ་བཏོན་གཅིག་པ་ཁྱིམ་ལ་བཏོན་ན་འདི་རུ་ཞེ་སྡང་ང་རྒྱལ་ཕྲག་དོག་ཐལ་དོག་མང་པོ་ཅིག་རི་ཁྲོད་ལ་སོང་ནས་འདོན་པ་ད་ང་ཚོ་གི་དགེ་བ་ཆེན་པོ་རེད། ཨོ་སེམས་ཞི་བ་དེ་ལྟ་བུ་བྱས་ནས་དེ་བརྩོན་འགྲུས་བརྩོན་པ་རྒྱལ་སྲས་ལག་ལེན་ཡིན་ཟེར། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱིས་ཟེར། བརྩོན་འགྲུས་བརྩོན་པ་རྒྱལ་སྲས་ལག་ལེན། ད་བརྩོན་འགྲུས་ལ་རྣམ་པ་གསུམ་ཡ་ད་དེ་འདྲ་མང་པོ་བཤད་བསྡད་ན་རྫོགས་འགྲོ་སོགས་ས་མ་རེད། དུས་ཚོད་དེའི་ཕྱིར། ད་བཞི་པ་འདི་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདའ་བ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་དེ་ཡིན་དུས་ཀྱང་ཡ་ད་ནེ་པ་ལི་གི་སྐད་ཆ་ཐོག་ལ་བཤད་ན། འདི་རེད་དོ། ཨོ་ཡ། ས་མ་ཐ་ཟེར་རེད། ས་མ་ཐ་པྲ་ཡུག་ཏ་ཟེར། བི་པ་ས་ན་ལས། ཀ་ལེཤ་ཀོ་བི་ནཱཤ་ཧོ་ནེ་ཀུ་ར་ཛ་ནི་ཟེར། ཙར། ཨ་རུ་པ་ཊ། ཨ་རུ་པ་ཊ་རམ་ར་རི་པར་བྷ་ཡེ་ཀོ་ཟེར། དྷྱཱན་བྷཱ་ཝ་ན་གར་ནེ་ཇིན་པུ་ཏྲ་ཀོ་ཨ་ཙ་རན་ཧོ་ཟེར། ཡ་ད་འདི་ཞི་གནས་རབ་ཏུ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ད་ཉོན་མོངས་པ་སྤང་བར་བྱ་བ་ལ་ལྷག་མཐོང་དགོས་པ་རེད། ལྷག་མཐོང་རྒྱུད་ལ་ཡང་དག་པར་སྐྱེ་བར་བྱ་བ་ལ་ཞི་གནས་དགོས་པ་རེད། ཞི་གནས་ཟེར་སེམས་རྩེ་གཅིག་ཏུ་གནས་པ་དེ་ལ་ཞི་གནས་ཟེར། སེམས་རྩེ་གཅིག་ཏུ་གནས་བསྡད་པ་དེ་ལ་ཞི་གནས་ཟེར། དེ་ཡིན་དུས་སེམས་རྩེ་གཅིག་ཏུ་ཡུན་རིང་པོ་གནས་པ་ཡིན་ན་དེ་ནི་ཡོན་ཏན་མང་པོ་འབྱུང་བ་རེད། སེམས་རྩེ་གཅིག་ཏུ་ནི་མངོན་ཤེས་རྫུ་འཕྲུལ་ལ་སོགས་ཐུན་མོང་གི་མངོན་ཤེས་ཐམས་ཅད་དེ་ཞི་གནས་ལ་བརྟེན་ནས་འབྱུང་གི་རེད། ད་རུང་དེའི་ཐོག་ལ་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་ཡོད་ན། འོ་དེ་ནི་དངོས་གནས་ཀྱི་ཐར་པ་ཐམས་ཅད་ཀྱི་གོ་འཕང་གོང་མ་རིན་པོ་ཆེ་གང་ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོར་གྱུར་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་གི་དེ་ནི། དེའི་ཡོན་ཏན་ཡོད། དེ་ཡིན་དུས་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། དང་པོ་ཞི་གནས་ད་ཞི་གནས་དེ་ལ་ཡུལ་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། དབེན་པ་གཉིས་ལ་བརྟེན་ནས་དེ་ནས་ད་དེ་འདྲ་ཞིག་ཞི་གནས་སྐྱེ་བ། ཞི་གནས་སྐྱེ་བར་བྱེད་པ་གྲོང་རྡལ་འདྲ་བོ་རྒྱལ་ས་ནང་ལ་དེ་ན་ཞི་གནས་སྐྱེ་ཐུབ་ཀྱི་མ་རེད། ཞི་གནས་སྐྱེ་བར་བྱེད་པ་རི་ཁྲོད་ལ་འགྲོ་དགོས་རེད། རི་ཁྲོད་ལ་འགྲོ་ན་དེ་ནས་ཅིག་བྱ་བྱིའུ་གི་སྒྲ་མ་གཏོགས་ཁྱི་དང་བུད་མེད་དང་སྤུ་གུ་དང་ཅིག་དེ་འདྲ་གི་སྒྲ་མེད་ས་དེ་འདྲ་ལ་སོང་ནས་དེ་ནས་ཞི་གནས་སྒོམ། ད་ཞི་གནས་སྒོམ་སྟངས་དེ་མང་པོ་ཡོད་རེད། ཡི་གེ་ཨ་ལྟ་བུ་ལ་སྒོམ་རྒྱུ་འདྲ་བོ་དང་། རྡོ་རྗེ་དྲིལ་བུ་ལྟ་བུ། སྐུ་ལྟ་བུ་ལ་བརྟེན་ནས་ཞི་གནས་སྒོམ་རྒྱུ། དེ་ལྟ་བུའི་སེམས་ཅིག་ལྟ་བུ་བལྟས་ཏེ། དེ་སེམས་རྩེ་གཅིག་ལ་བལྟས་ནས་སེམས་ཡག་པོ་དེ་ལས་སུ་རུང་བ་བྱུང་སོང་མ་རེད། དེ་ནི་ལྷ་སྒོམ་ན་སྔགས་བཟླས་ན་བསྐྱེད་རིམ་སྒོམ་ན་ཅི་བཏབ་ནས་དེ་ནི་ལས་སུ་འགྱུར་བ་ཆགས་ཀྱི་རེད། ང་རང་ཚོ་ནམ་མཁའ་ཁྱུང་ཚོ་ཡིན་ན་ཨག་གཏད་ཟེར་གྱི་སྒོམ་རྒྱུ་འདུག་བ། དེ་ཞི་གནས་སྒོམ་རྒྱུ་རེད། དེ་ཡིན་ནས་ཞི་གནས་རབ་ཏུ་ལྡན་པ། ཞི་གནས་རབ་ཏུ་ལྡན་པ་ཟེར་མཁན་དེ་ཞི་གནས་ལ་ཞི་གནས་མང་པོ་ཡོད་རེད། ཞི་གནས་ལ་རྣམ་པ་གསུམ་ཡོད། གང་རེད་ཟེར་ན་བྱ་བ་ཉེར་སྤྱོད་ཀྱི་དེ་ནི་བསམ་གཏན་ཟེར་མཁན་ཅིག་དང་། ཨོ་ཡ། དེ་ནས་འདི་གི་གང་ཟེར་ཟེར་ན། དོན་རབ་འབྱེད་པའི་དེ་ནས་བསམ་གཏན་ཟེར་མཁན་ཅིག་དང་། དེ་བཞིན་གཤེགས་པ་དགྱེས་པའི་བསམ་གཏན་ཟེར། བསམ་གཏན་རྣམ་པ་གསུམ། ད་དེའི་ནང་ལ་དངོས་གནས་ཀྱི་དེ་ནས་དོན་རབ་འབྱེད་པའི་བསམ་གཏན་དང་དེ་བཞིན་གཤེགས་པ་དགྱེས་པའི་བསམ་གཏན་དེ་དགོས་པ་རེད། དེ་ཞི་གནས་རབ་ཏུ་ལྡན་པ་ཟེར་མཁན་དེ། ཞི་གནས་རབ་ཏུ་ལྡན་པ་ཟེར་ན་ལྷག་མཐོང་དང་ཞི་ལྷག་ཟུང་དུ་འཇུག་པ་དེ་ལ་ཞི་གནས་རབ་ཏུ་ལྡན་པ་ཟེར། ཞི་གནས་རབ་ད་འདི་ཚོ་ད་འདི་མང་པོ་བཤད་ན་ད་དཔེ་བཤད་ཀྱི་འདུག་ཡ། ད་རྒྱལ་སྲས་ལག་ལེན་ཁོ་རང་ཚོ་ད་རང་ཅིག་སྐོར་བྱས་ཤག་ཟེར། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཟེར། འོ་ཡ། ད་ཞི་གནས་དང་ལྡན་པའི་གི་ལྷག་མཐོང་གིས་ཉོན་མོངས་པ་སྤང་དགོས་རེད་མ་གཏོགས་ཞི་གནས་དང་མ་ལྡན་གྱི་ལྷག་མཐོང་གཅིག་པུ་སྤང་ཐུབ་ཀྱི་མ་རེད་ལབ་རེད། འོ་ཡ། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་སེམས་ཉིད་ངལ་གསོ་ན་གསུངས་འདུག་ཞི་གནས་མེད་ན་ལྷག་མཐོང་འཕྲོ་དང་ཁོ། ལྷག་མཐོང་མེད་ན་ཞི་གནས་ལུང་མ་བསྟན། དེ་ལྷག་མཐོང་ལུང་མ་བསྟན་གསུངས་རེད། དེ་ནང་བཞིན་གྱི་ཞི་གནས་དང་ལྷག་མཐོང་གཉིས་ཀར་དགོས་རེད་མ་གཏོགས་ཞི་གནས་མེད་ན་ལྷག་མཐོང་འཕྲོ་དང་དགོས་ཟེར། ཞི་གནས་མེད་ན་ལྷག་མཐོང་སྟོང་པ་ཉིད་དང་གཅིག་དངོས་གནས་ཀྱི་ང་རང་ཚོ་གི་དེ་ག་ཚོད་ཡོད་ཟེར་ན་དེ་གཅིག་སེམས་འཕྲོ་སོང་ནས་སེམས་རྒོད་སོང་ནས་ཅིག་ག་ཕན་ཐོགས་པོ་མ་རེད། དཔེར་ན་སྟ་རེ་གཅིག་གིས་ཤིང་གཏུབ་ཀྱི་ཡིན་ན་ང་སྟ་རེ་བཏོན་ན་ཤིང་རྩ་གཏུབ་ཐུབ་ཀྱི་མེད། གང་ཟེར་ན་ལག་པ་གཟེར་པོ་མི་འདུག་སྟ་རེ་བྱས་ན་ཤིང་སྡོང་ཅིག་གཏུབ་ཀྱི་ཡིན་ན་ལག་པ་གཟེར་པོ་དགོས་རེད། སྟ་རེ་ཐག་ ཐག་ཐག་རྒྱབ། དེ་ནི་ཁོ་ཕ་འོག་ཅིག་ཐེ། དེ་ནི་སྐར་མ་15ཅིག་ནས་ཤིང་སྡོང་ཆུ་བོ་ཅིག་སྡོང་སེ་རྒྱལ་རེ་བ་དང་ལག་པ་ཟེར་རུ་ཙ་ན་ཕར་རྒྱ་ཚོ་ལ་ཁྱི་སོ་རྒྱག་གིན་ཅོ་ཤིང་བྱ་ར་ཅིག་རེ་སྐོར་ཐུབ་ཀྱི་ཉིན་གང་རྒྱབ་ན་གདུང་མ་ཅིག་རྒྱལ་མི་ཐུབ་རེད། དེ་ཡིན་དུས་ལག་པ་གཟེར་བུ་དགོས་འདུག་བ། ལག་པ་གཟེར་བུ་དགོས་ཡི་འདྲ་བོ་དེ་ཅི་ནས་ཞི་གནས་རེད། ཁ་རྣོན་པོ་སྟ་རི་ཁ་རྣོན་པོ་སྦྱོང་ཡི་སྦྱོང་དུས་དེ་ལྷག་མཐོང་རེད། ལྷག་མཐོང་གི་ཉོན་མོངས་པ་དེ་བཅད་དགོས་རེད། འོ་ཡ། བཅད་རྒྱུ་ལ་ལག་པ་གཟེར་བུ་མ་བྱུང་ན་བཅད་མི་ཐུབ་རེད། དེ་དེ་ཞི་གནས་རེད། ཞི་གནས་དང་ལྷག་མཐོང་གཉིས་ཀར་ལྡན་ན་དེ་ནི་ཉོན་མོངས་པ་སྤང་ཐུབ་དགོས་རེད། དཔེ་དེ་ནང་བཞིན་ཅིག་གིས་ད་གདུང་མ་གཏུབ་ཀྱི་ཁྱེད་ཀྱང་གདུང་མ་མང་པོ་ཞིག་གཏུབ་དགོས་ཀྱི་རེད་བ། དེ་གདུང་མ་གཏུབ་གཏུབ་རྒྱུ་ལ་སྟ་རི་དགོས། ད་དང་ལ་སྟ་རི་དགོས་མི་སོག་ལེ་གཏུབ་ཀྱི་ད་གཏུབ་རེད། ད་སྟ་རི་དགོས་སྟ་རི་དགོས་ཀན་སེལ་བྱེད་རེད་ད། དེ་ནི་སྔོན་མ་ཡིན་ན་སྟ་རི་དགོས། སྟ་རི་དགོས་གཏུབ་མཁན་ནི་ལག་པ་གཟེར་བུ་དགོས་མ་གཏོགས་གཟེར་བུ་མ་བྱུང་སོང་ན་ཕར་ར་གཏུབ་ཚུར་ར་གཏུབ་དེ་ཅི་གཏུབ་མི་ཐུབ་རེད། འོ་དེ་ཟེར་མཁན་ནང་བཞིན་ཞི་གནས་ལ་བརྟེན་ནས་ལྷག་མཐོང་གི་རྒྱུད་ལ་སྐྱེ་དགོས་རེད། ང་རང་ཚོ་སྤྱོད་འཇུག་ནང་ལ་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། མཐོང་བ་ཞི་གནས་ས་ཟེར། དེ་ཡང་ནི་འཇིག་རྟེན་ཆགས་པ་མེད་པའི་དངོས་ཀྱིས་གྲུབ་གསུངས་རེད། ཡ་དེ་རེད། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ། གཟུགས་མེད་ཟེར་ན་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས། ཅི་ཡང་ཡོད་མིན་མེད་མིན་ཟེར་བཞི་ལས་དེ་ད་ང་རང་ཚོ་འཇིག་རྟེན་གྱི་ནང་མཐོ་ཤོས་དེ་གཟུགས་མེད་བཞི་ཅིག་ཡིན། དུར་སླེབས་སོང་ན་ཁོ་ར་ལོ་ཁྲི་ཕྲག་མང་པོ་བར་དུ་རྩ་ནས་རང་གི་ང་རང་ཚོ་ཡིན་ན་ཞི་བ་ལ་བསྡད་དེ་དཔེ་སེམས་སྐྱིད་པོ་མཉམ་བཞག་ཅིག་གི་ནང་ལ་དེ་ཁོ་ར་བར་ལོ་ཁྲི་ཕྲག་མང་པོ་མ་རེད། ད་ལྟ་ལོ་ཁྲི་ཕྲག་འབུམ་ཕྲག་མང་པོ་ཡིན་གྱི་རེད། དེ་བར་དུ་དེར་ད་དུར་དེ་ནི་དཔེ་མི་གི་སྐྱིད་པོ་ཡོད། ད་སེམས་པ་དཔེ་སྐྱིད་པོ་ང་རང་ཚོ་ད་ནང་ལ་འདི་ཁྱོག་ཐོང་ཚོ་ཌྲག་སི་འཐུང་མཁན་ནང་བཞིན་དཔེ་མི་གི་སེམས་པ་སྐྱིད་པོ་འདུག་ས། ང་ད་ཌྲག་སི་འཐུང་མ་མྱོང་། ད་རང་ཆང་འཐུང་ན་ཆང་གར་བ་ཞིམ་པོ་ཞིག་ཡོད། ད་དེ་ནི་སེམས་པ་སྐྱིད་དེ་གླུ་ཧུར་ཧུར་བཏང་བསྡད་དེ་འདུག་འོ་དེ་ནང་བཞིན་གྱི་དཔེ་མི་གི་ར་སི་འགྲོ་བ། ད་དེ་ར་སི་གི་དེ་སྐྱིད་པོ་དེ་ཅང་མར་ཡང་སྐྱུག་པ་གྱུར་ཡང་མགོ་ན་ཡང་བཏབ་ཡང་མགོ་ལ་ཁྲག་ཐོན་གཅིག་རུ་ཕྱིན་པ། ད་དངོས་གནས་ཀྱི་དཔེ་སེམས་པ་དེ་ཞི་གནས་ཅིག་གནས་འོང་དུས་དེའི་བསྐལ་པ་ཡི་གི་དུས་ཚོད་ཡང་ཆུ་ཚོད་དང་སྐར་མ་ལ་འགྲོ་བཞག་པ་ནང་བཞིན་དེ་འདྲ་གི་སྐྱིད་པོ་འཇོག་ཞི་གནས། འོ་དེ་འདྲ་གི་ནང་ལ་དེ་ཡང་ལོ་གཅིག་མ་རེད། ལོ་ཁྲི་ཕྲག་བརྒྱ་ཕྲག་མང་པོ་བསྡད་བསྡད་མཁན་གྱི་ཞི་གནས་གཟུགས་མེད་ཀྱི་ཁམས་ནམ་མཁའ་རྣམ་ཤེས་ཅི་ཡང་ཡོད་མིན་མེད་མིན་ལ་སོགས་པའི་སྐྱེ་གནས་བཞི་ལ་ཡང་མངོན་གྱུར་མེད་རེད་ཟེར། དེ་ལ་དེ་ནས་སྐྱེས་ན་ཅང་ཕན་ཆོག་ཆོག་མ་རེད། ཡང་ག་ལེ་ག་ལེ་ལོ་ཁྲི་ཕྲག་འབུམ་ཕྲག་ནས་མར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 ་ཟད་ནས། དཔེར་ན་ང་ལ་སྣོད་ཆེན་པོ་ཅིག་ལ་ཆུ་གང་བཞག་ཡོད་ན། དེ་ལ་ཨི་ཁུང་ཨི་ཁུང་ལ་ཆེ་ཟེར་ང་ཚོ་ལོ་རྡོ་ལུ་ཟེར། རྡོ་ལུ་པི་ལི་ཡོད་ན་དེ་རྡོ་ལུ་པི་ལི་ཅིག་ཚེ་ཁབ་ཀྱི་རྩེ་འདྲ་ཅིག་དེ་རུ་ཡོད་ན་དག་སང་ཆུ་ཐོན་ན་མི་མཐོང་བ་རེད་དེ། འདུག་ཅེས་ཞོག་ཞོག་དང་ཞག་པོ་ད་དེ་ཉི་མ་ཅིག་ཆུ་ཐམས་ཅད་དེར་སྣོད་ཁོ་སྟོང་པ་སྟོང་རྐྱང་བྱེད། དཔེ་དེ་ནང་བཞིན་གྱི་བསྐལ་པ་ཁྲི་ཕྲག་མང་པོ་གི་བར་དུ་དེ་ནས་ཁོ་ར་གཟུགས་མེད་བཞི་གི་གནས་ལ་བསྡད་ན་ཡང་ག་ལེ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 ་ཡང་འཁོར་བ་སྐྱེ། ཡང་ང་རང་ཚོ་ནང་བཞིན་དམྱལ་བ་སྐྱེ། ཡང་སྡུག་བསྔལ་མྱོང་བ། དེ་འདི་ལྟར་ང་རང་ཚོ་དཔེ་མི་གི་དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཁོར་བ་དེ་འདྲ་གི་བདེ་བ་ལ་རེ་སྨོན་བྱེད་རྒྱུ་མེད་རེད་ལ། དེ་ལ་དེ་ནས་ང་ཞེན་ཆགས་བྱེད་རྒྱུ་མེད་རེད་ལ། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་ཟེར། གཟུགས་མེད་བཞི་ལས་ཡང་དག་འདས་པ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་གྱི་དེ་སངས་རྒྱས་ཀྱི་གོ་འཕང་རེད་བ། འོ་དེ་གཅིག་ཐོབ་སོང་པ་ཅིག་དེ་ནི་བདེ་བ་རྩ་ནས་བདེ་བ་མ་གཏོགས་སྡུག་བསྔལ་རྩ་ནས་མེད་རེད། ད་བསྐལ་པ་ཇི་སྲིད་ཀྱི་བར་དུ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བ་རེད། དེ་ཉོན་མོངས་རྩ་ནས་མེད་རེད། དེ་ནི་དུས་གང་གཏན་གྱི་བདེ་བ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཟེར་ཐོབ་དགོས། ད་དེ་ཡིན་དུས་གཏན་གྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་ཞི་གནས་དང་ལྷག་མཐོང་ཟུང་དུ་འཇུག་པའི་ཉམས་ལེན་དགོས་རེད་གསུངས། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་སངས་རྒྱས་རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཡོད། ད་འདི་གང་གསུངས་རེད་ཟེར་ན། ད་བྱུང་འདུག་ངས་ཁ་སང་བཤད་ཚར་འདུག་ཡིན། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ད་འགྲིག་འདུག་ཡ། དེ་རང་གོ་ཆོད་འདུག་ཡ། ད་དེ་ཡིན་དུས་གང་ཡ། ད་དེ་རིང་བསམ་གཏན་ཐོག་བཞག་བཞག་ཡིན། རྩ་གཉིས་ཤེས་རབ་བཤད་ནས་ཤེས་རབ་ཀྱི་རྒྱས་ཤིང་བཤད་རྒྱས་པ་བཤད་དེ་སང་ཉིན་ད་ཧ་ལམ་ཚར་དགོས་ས་རེད། ད་ཡིན་ང་སྡུག་ཡུས་རྒྱག་གིན་རྒྱག་གིན་ག་དུས་ཚར་དགོས། ད་དེ་རིང་དེ་ནི་ཅུང་མ་ཅིག་ང་ཐང་ཆེན་པོ་ཞུ་དྲ། དེ་དེ་རིང་དེ་རུ་བཞག་བཞག་ན་དེ་ནས་སང་ཉིན་དེ་ནས་མ་བཤད་ན་མ་གཏོགས། དེ་ནས་མ་རྩ་ཁོ་རང་བསྡུས་བསྡུས་བཤད་བཞག་ན་ད་འདི་ཆུ་ཚོད་1ནང་རྫོགས་འགྲོ། དེ་ཚིག་ཤོ་ལོ་ཀ་ཙམ་ཞིག་ཤིག་ཟེར། དེ་ལ་འགྲེལ་བ་ཡང་ཁྱད་རྒྱག་ཅིག་མ་གོ་གོ་ཡ་ཡིན་ན་བྱས་ན་དེ་མང་པོ་འགོར་འགྲོ་དྲ། ཡ་ད་དེ་རིང་དུ་ཞི་གནས་དེ་ལ་བཞག་བཞག་ན་འགྲིག་ས་རེད། ཡ་ད་དེ་རིང་ཞི་གནས་དེ་ལ་བཞག་བཞག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ།